ཁོང་ཁྱོད་ང་མ་སྐུ་ངོ་ཡིན་ན་འགྲིག་རེད། རེད་རེད་རེད། ང་གཉིས་ད་གཏམ་བཤད་གནང་ཡ། རེད་རེད་རེད། ང་ཁོ་རང་ཚོ་མཆོད་མེ་འདི་བཤད་ཅིག་རེད། གཉིས་ཁོམ་ཚར་བ། ལགས་སོ། འདི་ད་དེ་རིང་ང་རང་ཚོའི་བདག་ཉིད་ཆེན་པོ་སློབ་དཔོན་ནི་ཟམ་གདོང་རིན་པོ་ཆེ་གི་འཁྲུངས་ཚེས་དང་བསྟུན་ནས། ད་རིན་པོ་ཆེ་ནང་འདྲ་ད་གང་ལྟར་ནི་སྐྱབས་མགོན་རིན་པོ་ཆེ་རྣམ་པ་གཉིས་ཀྱི་ནི་ད་རླབས་ཆེན་གྱི་དགོངས་གཞི་མང་པོ་ཡོད་པའི་ནང་ནས་དེ་རིང་ནི་སྐུའི་གསུང་སྒྱུར་བ་རྣམ་པ་གཉིས་སྤྱན་དྲངས་དེ་ལ། དེ་བྱས་ནས་ནི་ང་ཚོའི་དགོངས་གཞི་ད་ལྷག་པར་དུ་ང་རང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། གསལ་བོ་བཟོ་དགོས་ཡ་དང་། ནི་ངེས་ཤེས་ཡག་པོ་ཐོབ་དགོས་ཡ་གི་དགོངས་གཞི་བཤད་གྲྭ་བ་ཅིག་གི་ཐོག་ལ་དེ་རིང་རྣམ་པ་གཉིས་ལ་སྐུའི་གསུང་སྒྱུར་བ་ནི་རྒྱ་སྐད་ཀྱི་སྐུའི་གསུང་སྒྱུར་བ་སྐུ་ཞབས་འཇམ་དབྱངས་རིན་ཆེན་ལགས་དང་། ནི་ཧིན་དི་གི་སྐུའི་གསུང་སྒྱུར་བ་སྐུ་ཞབས་ཀེ་ལ་ཤི། ནི་ཇེན་ཌར་བུ་དྷ། ད་ངས་དེ་མིང་དེ་ཡག་པོ་མཐོང་མི་འདུག་གང་ལྟར་ཁོང་རྣམ་པ་གཉིས་གདན་འདྲེན་བྱས་ནས་ད་ང་རང་ཚོ་དེ་རིང་དེ་གཏམ་བཤད་ལབ་ན་འདྲ་བགྲོ་གླེང་ལབ་ན་འདྲ་དེ་ལས་རིམ་དེ་ནི་འགོ་འཛུགས་ཞུ་གི་ཡིན། ནི་དེ་འགོ་འཛུགས་མ་ཞུས་པའི་གོང་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་དམ་དེ་རིང་སང་ཉིན་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཁག་ལ་ནི་མང་པོ་འགྲོ་གི་འདུག་མང་པོ་འགྲོ་གི་ཡོད་དེ་ནི་ད་རྣམ་པ་ཚོ་མང་པོ་ཞིག་གིས་མཁྱེན་བསྡད་ཡོད་རེད། དེ་བྱས་དུས་ནི་ངས་རིན་པོ་ཆེ་གི་རྣམ་ཐར་ཉུང་བསྡུས་ཅིག་ནི་ཆུ་ཚོད་མང་པོ་གང་མ་འགོར་བའི་ཐོག་ནས་ངོ་སྤྲོད་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་རིན་པོ་ཆེ་གི་ད་རྣམ་ཐར་ད་ལྟ་བྲིས་བཞག་པ་དེ་ཚོ་མང་པོ་ཅིག་ཡོད་མ་རེད། མང་པོ་ཅིག་མེད་དུས་ཡང་ཞེ་པོ་ཅིག་ཞུ་ཐུབ་ཡ་ཁག་པོ་འདྲ་བོ་ཅིག་འདུག་གཉིས་ནས་ནི་ད་རིན་པོ་ཆེ་ད་ཅིག་མཁས་མཆོག་ཀུན་གྱི་ད་གཙུག་རྒྱན་རྩོད་མེད་དུ་བཞེངས་ཡོད་པ་སོང་ཙང་། གང་བྱུང་མང་བྱུང་ཞིག་གི་ཐོག་ནས་ཅིག་ཞུ་ཆོག་ཆོག་ཞུ་ཐུབ་ཡ་ཅིག་དང་སྤྲོད་ཐུབ་ཡ་གི་གནས་སྟངས་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ནི་ད་འདི་ལ་ནི་ཉུང་བསྡུས་ཅིག་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་བྱེད་དུས་ནི་ད་རིན་པོ་ཆེ་ནི་འཁྲུངས་ས་དེ་ 1939གི་ལོ་ལ་ནི་མདོ་སྟོད་ཀྱི་ད་ལྟ་ང་ཚོ་འཇོལ་ནི་ནག་འབྲུག་ཟེར་ཡ་དེ་ལ་ནི་ཡབ་མགོན་པོ་བསོད་ནམས་དང་ཡུམ་པད་མ་མཁའ་འགྲོ་གཉིས་ཀྱི་སྲས་སུ་ནི་སྐུ་འཁྲུངས། 1939ནས་བཟུང་སྟེ་ནི་ 1959བར་དུ་ད་ལོ་20གི་རིང་ལ་ནི་བོད་ནས་བཞུགས། དེ་ནས་བོད་ནས་བཞུགས་ནས་ད་བོད་ནས་གསན་བསམ་སློབ་གཉེར་བྱེད་སྟངས་དེ་ནི་དགུང་ལོ་3དང་ཕྱེད་ཀ་ཡང་ན་4གི་བར་དུ་དེ་ལ་ད་ཨ་ཞང་དགེ་སློང་གཅིག་དང་འབྲེལ་བའི་ཐོག་ནས་ནི་ད་དགོན་པ་ལ་བཞུགས་ཡ་གི་འགོ་དེ་དུས་ནས་བཙུགས། དེ་དུས་ནས་བཙུགས་ནས་ནི་དགུང་ལོ་5གི་ཐོག་ནས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནི་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གནང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ནི་སྐྱབས་རྗེ་ཕ་བོང་ཁ་རྣམ་པ་གཉིས་ཀྱིས་ངོས་འཛིན་གནང་། དེ་བྱས་ནས་ནི་དགུང་ལོ་5གི་ཐོག་ནས་ནི་ཁྲི་འདོན་དང་ནི་ངོས་འཛིན་མཛད། འོ་འདུག་སེ་རེད་ཤག་དེ་འདྲ་བྱས་ནས་ནི་དེ་ནས་བཟུང་སྟེ་ད་དགུང་ལོ་5ནས་བཟུང་སྟེ་ཕ་ཡུལ་ནས་ད་དགུང་ལོ་12བར་དུ་ཧ་ལམ་ལོ་7འདྲ་བོ་ཅིག་རེད། ད་ཆུང་བྱིས་པའི་གནས་སྐབས་ནས་བརྩིས་པ་ཡིན་ན་དེའི་བར་དུ་ཕ་ཡུལ་ནས་ནི་གསན་བསམ་སློབ་གཉེར་ཟེར་ན་འདྲ་འདུག་ད་གང་ལྟར་སློབ་གཉེར་གྱི་འགོ་བཙུགས་ཡ་དང་ནི་ཕ་ཡུལ་ནས་ལམ་རིམ་ལ་སོགས་པ་ལ་གསན་སྦྱོང་གནང་ཡ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་ད་ལྟ་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་དགུང་ལོ་12ནས་བཟུང་སྟེ་ནི་དབུས་ལ་ཡར་འབྲས་སྤུངས་ཡར་ཕེབས་ནས་དེ་ནས་དགུང་ལོ་12ལ་བརྩིས་པ་ཡིན་ན་ཧ་ལམ་1951ཅིག་མིན་འགྲོ་བསམ་བསམ་འདྲ་བོ་ཅིག་འདུག་དེ་ནས་བཟུང་སྟེ་ནི་ལོ་8ཀྱི་རིང་ལ་ནི་འབྲས་སྤུངས་ནས་ སློབ་གཉེར་གནང་ནས་ད་1959བར་དུ་དབུ་མ་རྙིང་པ་གི་འཛིན་གྲྭ་བར་དུ་ཕེབས། ད་དབུ་མ་རྙིང་པ་གི་འཛིན་གྲྭ་གི་མཚམས་དེ་ལ་ད་1959ལ་ཨ་ནི་ང་རང་ཚོའི་ད་བོད་སྤྱི་ལ་རྒྱ་ནག་གི་ད་ཡོངས་སུ་རྫོགས་པ་ད་བཙན་འཛུལ་བྱས་པའི་གནས་སྐབས་དེ་ཁེལ་ནས། ང་རང་ཚོ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་ཆེན་པོ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཚང་མ་ད་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་པའི་གནས་སྟངས་དེའི་སྐབས་ལ་ཨ་ནི་རིན་པོ་ཆེ་ཡང་ཨ་ནི་བཙན་བྱོལ་དུ་ཕེབས། ཨ་ནི་1959གི་ལོ་མཇུག་ལ་ཨ་ནི་བཙན་བྱོལ་དུ་ཕེབས་གྲུབ་པའི་རྗེས་ལ་ལོ་དེའི་ལོ་མཇུག་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་ད་བསྙེན་རྫོགས་ཀྱི་སྡོམ་པ་བཞེས། འོ་དུ་སུ་གནང་ཤག་དེ་ནས་ད་1960ནས་བཟུང་སྟེ་ད་བོད་སྤྱི་པའི་ལས་ཀ་ཨ་ནི་ཕྱག་ལས་གནང་ཡག་གི་ད་1960ནས་འགོ་བཙུགས་ནས་ད་1960ནས་ཕྱག་ལས་གནང་སྟངས་ཀྱི་བོད་སྤྱི་པའི་ཕྱག་ལས་གནང་སྟངས་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་རྡ་རམ་ས་ལ་ལ་བཀའ་འགུག་གནང་ནས་ཨ་ནི་ལམ་སྟོན་ཕེབས་པ་གཞིར་བཟུང་བྱས་ནས་ཨ་ནི་ད་འགོ་བཙུགས་ཤག་ཨ་ནི་1961ནས་སིམ་ལ་གཏན་སློབ་ནས་ད་བོད་དགེ་དང་ཆོས་དགེ་སློབ་སྤྱི་གི་ལས་ཚབ་བྱས་པ་ད་ལོ་གསུམ་ལ་ཉེ་བ། ཨ་ནི་64གི་ལོ་ལ་རྡོར་གླིང་གཏན་སློབ་ནས་ཆོས་དགེ་དང་བོད་དགེ་ཧ་ལམ་ལོ་གཅིག་འདྲ་བོ་ཅིག་རེད་ཤག་དེ་ནས་1965ནས་ཏྲེ་ཧོར་གཏན་སློབ་ཏུ་ད་སློབ་སྤྱི་ལ་སོགས་པ་ལོ་ལྔ་བྱས་ནས། 1961ནས་65བར་དུ་ཤེས་ཡོན་དང་འབྲེལ་བའི་ཕྱག་ལས་དེ་འདྲ་ཅིག་གནང་ཤག་ད་དེའི་ཞོར་དུ་ཨ་ནི་བོད་ནས་སློབ་གཉེར་གནང་མ་ཐུབ་པའི་འཕྲོ་དེ་མུ་མཐུད་དུ་བསྐྱངས་ནས་ད་68གི་ལོ་ལ་ལྷ་རམས་པ་དང་69གི་ལོ་ལ་སྔགས་རམས་ཀྱི་དམ་བཅའ་བཞག་ནས། ད་ང་ཚོའི་བོད་ཀྱི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ད་68 69གི་ལོ་ལ་རིན་པོ་ཆེ་གི་ད་གསན་བསམ་སློབ་གཉེར་ཧ་ལམ་ད་གྲུབ་པའི་རྣམ་པ་འདྲ་བོ་ཅིག་ད་ལྟ་གི་འདིའི་རྣམ་ཐར་མྱང་འདས་དེ་ཚོའི་ནང་ལ་འོ་དེ་འདྲ་ཅིག་གསལ་གྱི་འདུག་དེ་ནས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ལོ་བཞི་ལྔ་ཟིག་གི་རིང་ལ་ཨ་ནི་གསལ་བསྡད་པའི་ཤེས་ཡོན་དང་འབྲེལ་བའི་ལས་དོན་དེའི་རྗེས་ལ་ད་1971ནས་བཟུང་སྟེ་ད་2020བར་2002བར་དུ་ཁྱོན་ལོ་30གི་རིང་ལ་ཨ་ནི་ད་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེ་ད་ཕྱིའི་བཀོད་པ་དང་ཨ་ནི་ནང་གི་ད་ཅིག་ཤེས་ཡོན་ལ་སོགས་པ་དེ་འདྲའི་གི་ལམ་སྲོལ་བྱས་ནས། ད་གང་ལྟར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཙུགས་ཡ་འགོ་དེ་བཙུགས་ནས། ད་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གཅིག་པོ་གི་ནང་ལོགས་ལ་ཧ་ལམ་ལོ་30འདྲ་བོ་ཅིག་བཞུགས་ཤག་ད་ལོ་30དེའི་རིང་ལ་ནང་ལ་ད་ཨ་ནི་དངོས་གནས་བྱས་པ་ཡིན་ན་ཁོང་རྣམ་པ་བོད་ནས་ཨ་ནི་ཕེབས་ནས་བོད་ལ་སྔོན་མ་ཅིག་ཡུ་ནི་ཝར་སི་ཊི་ཟེར་ན་འདྲ་འདུག་སློབ་གྲྭ་ཆེན་མོ་ཟེར་ན་འདྲ་འདུག་དེ་འདྲའི་གི་ལམ་སྲོལ་དེ་འདྲ་ཨ་ནི་1959གི་སྔོན་ལ་ཅིག་ཁྱོན་ནས་དར་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད། ད་རིན་པོ་ཆེ་ཚུར་ཕེབས་ནས་ཨ་ནི་ཐོག་མར་སིམ་ལ་ནས་ཌལ་ཧོ་སི་བར་དུ་ལོ་བཞི་ལྔ་ཅིག་གི་རིང་ལ་སློབ་གཉེར་གནང་བ་དེའི་ཉམས་མྱོང་གཅིག་པོ་ཅིག་གཞི་ལ་བཞག་ནས། ད་ད་ལྟ་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལབ་པ་ཡིན་ན་ད་འཛམ་བུ་གླིང་གི་ཐོག་ལ་དངོས་གནས་དྲང་གནས་ད་ཅིག་ཆེ་མཐོང་ཡོད་པ་དང་། ཨ་ནི་སློབ་གཉེར་གི་ཤེས་ཡོན་གི་ད་ཅིག་ལམ་སྲོལ་ལ་སོགས་པ་དེ་ཚོ་དངོས་གནས་དྲང་གནས་གི་ད་ཅིག་ཀུན་གྱིས་ཡིད་སྨོན་བྱེད་དགོས་ཡ་ཅིག་ཨ་ནི་རྗེས་སུ་ཡི་རང་བྱེད་དགོས་ཡ་གི་དེ་འདྲའི་གི་ད་སློབ་གཉེར་གི་སྡེ་ཁག་ཅིག་ཨ་ནི་རིན་པོ་ཆེ་རང་གི་ད་རྣམ་དཔྱོད་ཀྱི་རྩལ་གི་ཐོག་ནས་བཙུགས་བཞག་ཡོད། འོ་གནས་སྟངས་དེ་འདྲ་ཅིག་རེད། ད་དེ་ནས་ཨ་ནི་ཝཱ་ར་ཎ་སི་ནས་ལོ་30གི་རིང་ལ་ཕྱག་ལས་གནང་བཞིན་པའི་སྐབས་དེ་ལ་ཨ་ནི་1990གི་ཐམ་པའི་ལོ་ལ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཐད་བསྐོས་གནང་བ་དང་། ཨ་ནི་91གི་ལོ་ལ་ཨ་ནི་ཐད་བསྐོས་སྤྱི་འཐུས་གནང་ནས། ད་ང་ཚོ་བཙན་བྱོལ་བོད་མིའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སྐབས་11པའི་སྤྱི་འཐུས་ཚོགས་གཙོ་སྤྱི་མོས་གནང་ཤག་དེ་ནས་96གི་ལོ་ལ་མདོ་སྟོད་མི་མང་གི་མདོ་སྟོད་སྤྱི་འཐུས་བདམས་ནས། དེ་ནས་ཡང་ལོ་ལྔ་གི་རིང་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་སྤྱི་མོས་གནང་བ། འོ་དེ་བྱེད་དུས་ནི་ད་ཞོར་དུ་ཡང་སྤྱི་འཐུས་ཀྱི་མཛད་ཁུར་བཞེས་པ། སྤྱི་འཐུས་ཀྱི་མཛད་ཁུར་གྱི་ནང་ནས་ཀྱང་ཨ་ནི་སྤྱི་འཐུས་ཚོགས་གཙོ་གི་མཛད་ཁུར་བཞེས་ནས། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་འདུག་བོད་གཞུང་བཙན་བྱོལ་དུ་བསྐྱལ་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་སྔ་མོ་ནས་བཟུང་སྟེ་བོད་ནས་བཞུགས་དུས་ནས་བཟུང་སྟེ་ལེགས་བཅོས་ལས་ཁུངས་ལ་སོགས་པ་བཙུགས་པའི་དེ་འདྲའི་གི་སྐབས་ནས་བཟུང་སྟེ་མང་གཙོ་གི་དགོངས་གཞི། ཁྲིམས་ཀྱི་དབང་སྒྱུར་གྱི་དགོངས་གཞི་དེ་ཨ་ནི་ཡོད་རེད་དེ། ད་དངོས་སུ་མར་ཨ་ནི་ཕྱག་ལེན་གྱི་ཐོག་ལ་བསྟར་ཡ་གི་རིམ་པ་དེ་ད་91ནས། ད་དེའི་སྔོན་ལ་རྩ་ཁྲིམས་ཟིན་བྲིས་དང་དེ་འདྲའི་གི་གནས་སྟངས་དེ་ཡོད་རེད་དེ། ཡིན་ན་ཡང་91ནས་ད་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བྱས་ནས། ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གི་ཡན་ལག་དང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་དངོས་སུ་དབང་སྒྱུར་བྱུང་ཡ་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་རིན་པོ་ཆེ་དེ་ད་བཀའ་དྲིན་ཆེ་ཤོས་འདྲ་བོ་ཅིག་རེད། ང་རང་ཚོ་གྲོས་ཚོགས་ཀྱི་ཨ་ནི་ང་སྔོན་མ་སྤྱི་འཐུས་ཐབས་ཆག་ཅིག་བྱས་རེད། དེའི་སྐབས་ལ་ཡིན་པ་ཡིན་ན་སོ་སོ་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཞུ་རྒྱུ་བྱུང་། ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཡབ་ཆེན་རེད་ཟེར་ནས། ད་ཁྲིམས་དང་སྒྲིག་གཞི་གི་ཁག་ལ་ད་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ཡོད་པ་ནང་བཞིན་བྱས་ནས། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་གི་རིམ་པ་དེ་མར་ར་ཡིག་ཐོག་ནས་ཁྲིམས་ཀྱི་རིམ་པ་ལ་མར་ར་སླེབས་ཡ་གི་བརྒྱུད་རིམ་ཡོངས་སུ་རྫོགས་པ་གི་ནང་ལ་ད་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ད་གསབ་ཐུབ་མེད་པའི་ཨ་ནི་བཀའ་དྲིན་བསྐྱངས་བཞག་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཡང་རྒྱལ་བ་རིན་པོ་ཆེ་རང་གི་ན་ནིང་2014་གི་ལོ་ལ་གསུང་འཕྲིན་ཅིག་ཕེབས་ཡོད་པ་དེའི་ནང་ལོགས་ལ་ཨ་ནི་དམངས་གཙོའི་ལམ་སྲོལ་དེ་ཨ་ནི་དུས་བསྟུན་འཕེལ་རྒྱས་ཀྱི་ཐོག་ལ་སྐབས་ཐོག་ཡིན་པ་ཡིན་ན་ཡང་ངས་ཁོ་རང་ཐད་ཀའི་སྤྱི་འཐུས་ལ་བསྐོ་བཞག་བྱས་པ་ནང་བཞིན་ཨ་ནི་ཁོ་རང་སྐབས་11་དང་ནས་བཟུང་སྟེ་ཚོགས་གཙོའི་ལས་འགན་སྐབས་གཉིས་ཀྱི་རིང་ལ་ཨ་ནི་ཁུར་ནས་ད་ཁྲིམས་སྒྲིག་གི་ཡིག་ཆ་མང་པོ་གཏན་འབེབས་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་ཚད་ལྡན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་ཚད་ལྡན་གྱི་ཐོག་ལ་བསྐྱོད་ཐུབ་ཡ་གི་ཐོག་ལ་ནི་བྱས་རྗེས་བཞག་ཡོད་ཟེར་ནས་ད་རྒྱལ་བ་རིན་པོ་ཆེ་རང་གི་ཐོག་ནས་ཡིན་པ་ཡིན་ན་ཡང་འོ་དེ་གསུངས་ཤག་དེ་ནས་སྤྱི་འཐུས་ཀྱི་ལས་ཁུར་དེ་གྲུབ་པ་དང་མཉམ་དུ་ད་སྐྱབས་མགོན་རིན་པོ་ཆེ་གི་ཡིད་བརྟན་གནས་བབ་མང་པོ་ལ་གཟིགས་ནས་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ་ཐད་ཀར་དུ་མི་མང་གིས་བདམས་ཡ་གི་འགོ་དེ་ཚུགས་དུས་2001་ནས། ད་ང་ཚོ་བཙན་བྱོལ་བོད་མིའི་ད་ལོ་རྒྱུས་ཀྱི་ནང་ལ་མ་བྱུང་བའི་ཐོག་མའི་ད་འོས་བསྡུ་ཆེན་མོ་དེ་འགོ་བཙུགས་ཡོད་རེད། འགོ་བཙུགས་དུས་ཨ་ནི་ལོ་དང་པོ་རང་ལ་ཨ་ནི་འོས་བསྡུ་ཆེན་མོ་ནང་ལ་ཞུགས་མཁན་གྱི་མི་མང་གི་ནང་ནས་ད་བརྒྱ་ཆ་གི་84.48་ཀྱི་ཐོག་ནས་ཨ་ནི་རིན་པོ་ཆེ་བཀའ་བློན་ཁྲི་པ་ལ་འོས་འདེམས་བྱུང་། དེ་ནས་སྐབས་གཉིས་པ་2006་གི་ལོ་ལ་བཀའ་བློན་ཁྲི་པའི་འོས་བསྡུ་གི་ནང་ལོགས་ལ་ཨ་ནི་སྔར་ལས་ཀྱང་རྦད་དེ་གྲངས་ཀ་རྦད་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཡར་འཕར་ནས་བརྒྱ་ཆ་90་དང་ཚེག་27་གི་ཐོག་ནས་བཀའ་བློན་ཁྲི་པའི་ལས་འགན་བསྐྱར་དུ་ཡང་མི་མང་གིས་ཨ་ནི་དབང་བསྐུར་བ་དེ་འདྲ་རེད། ད་དེའི་སྐབས་ཐོག་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱིས་གསུངས་བསྡད་ཡ་གི་ཡང་དག་པའི་མང་གཙོ་ཟེར་ནས་འོས་བསྡུ་གི་སྐབས་ལ་ཡིན་པ་ཡིན་ན་འོས་བསྡུ་དེ་ཐད་ཀར་གྱི་མི་མང་དང་འབྲེལ་བ་ཡོད་པ་ཅིག་དང་མི་མང་གི་འགན་དབང་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་དུས་སྐབས་ཐོག་དེ་འདྲའི་གི་སྐབས་ལ། ནུབ་ཕྱོགས་པ་གི་སྲིད་དོན་ཚོགས་པ་ཡོད་པའི་མང་གཙོ་བཙོག་པ་ཟེར་གི་ཡོད། ད་དེ་ཧ་ཅང་གི་ད་མང་གཙོ་ཚད་དང་ལྡན་པ་ཅིག་མ་རེད། སྲིད་དོན་ཚོགས་པ་ཡོད་པའི་མང་གཙོ་གི་ལམ་སྲོལ་ནང་བཞིན་མི་མང་གི་མདུན་ལ་ཕར་རྒྱུགས་ནས་ཨ་ནི་ཁས་ལེན་འདྲ་མི་འདྲ་ལ་སོགས་པ་བྱས་དངོས་ཤུགས་བརྒྱུད་གསུམ་ནས་གཡོ་སྒྱུ་ཁྲམ་གསུམ་ད་ཅིག་དཔལ་འབྱོར་ལ་སོགས་པ་དེ་འདྲའི་བཏང་ནས་འོས་ཤོག་ཐོབ་རྒྱུ་དེ་འདྲའི་གི་མ་རེད། ང་རང་ཚོ་དེའི་སྐབས་ལ་དངོས་གནས་དྲང་གནས་ཡང་དག་པའི་མང་གཙོ་གི་འོས་བསྡུ་གི་ད་སྒྲིག་གཞི་དང་དེ་ཚོ་ཚད་དང་ལྡན་པ་སྔོན་འགྲོ་དང་དངོས་གཞི་གཉིས་ཆ་གི་སྐབས་ལ་ཧ་ལམ་མི་མང་གི་མདུན་ལ་ཕར་བཅར་ནས་ཁས་ལེན་དམ་བཅའ་བྱེད་ཡ་གི་དེ་འདྲའི་གི་ལམ་སྲོལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་རིན་པོ་ཆེ་གཉིས་ཆ་ལ་དེའི་དགོངས་གཞི་ཡོད་མ་རེད། དེ་འདྲའི་གི་སྐབས་ལ་མི་མང་གི་གསེར་ས་ན་ཡོད་པ་དེ་འོད་ནམ་མཁའ་ལ་ཁྱབ་ཡོད་པ་དེ་ངོས་འཛིན་གསལ་བོ་གནང་བའི་ཐོག་ནས་ཨ་ནི་སྐབས་དེ་དུས། བཀའ་བློན་ཁྲི་པ་ལ་འོས་འདེམས་བྱས། བཀའ་བློན་ཁྲི་པ་ལ་རིམ་བསྟུད་དུ་འོས་འདེམས་བྱས་ནས་སྐབས་གཉིས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། གྲངས་ཀ་གི་ད་ཤུགས་འདྲ་བོ་དེ་ཡར་འཕར་ཡོད་པ་དེ་ད་ལོ་རྒྱུས་ཀྱི་ནང་ལ་ཧ་ཅང་གསལ་བོ་འདྲ་བོ་ཅིག་རེད། ད་དེ་རིང་སང་ཉིན་འདྲ་བོ་ཅིག་ལྷག་པར་དུ་2015་16་ནས་བཟུང་སྟེ་ང་རང་ཚོ་ད་མང་གཙོ་ཟེར་ན་ཡང་མི་འགྲོ། ང་རང་ཚོ་འོས་བསྡུ་གི་ཐ་ན་ས་གནས་འགོ་འཛིན་ཡན་ཆད་ཅིག་འདེམས་དགོས་ཀྱི་ཡོད་ན་ད། ཨ་ནི་རྒྱ་གར་དང་ཨ་མི་རི་ཀ་ལ་སོགས་པ་འདི་འདྲའི་གི་མང་གཙོ་བཙོག་པ་འོས་བསྡུ་གི་ལམ་སྲོལ་བཙོག་པ་ལ་ད་ང་རང་ཚོ་མིག་དཔེ་འདྲ་བལྟས་ནས་ངོ་འཕྲོད་དགོས་ཡ་གི་མང་གཙོ་གི་ཡང་དག་པའི་ད་ཅིག་ལས་འགན་འཁྱེར་ཕྱོགས་དེ་ཚོ་ངོ་མ་འཕྲོད་པ་ཅིག་ངོ་འཕྲོད་མ་དགོས་ཡ་ལས་དུས་ཆེ་མི་རིགས་པ་དངོས་གནས་དྲང་ནས་འཕྲལ་ཕུགས་རྒྱང་གསུམ་གང་ལ་ཡང་མི་ཕན་པའི་ད་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་ད་ལྟ་ང་ཚོ་ཡིན་པ་ཡིན་ན་ད་ཤོག་ཁག་འདྲ་བོ་ཅིག་ཆགས་ནས་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ཧ་ཅང་སྐྱོ་བོ་ཅིག་ཆགས་ཡོད་པས་མ་ཟད་འོས་ཐོབ་མཁན་དེ་ཚོ་གིས་ད་འོས་བསྡུ་གི་འགན་དབང་གི་ཐོག་ནས། དཔེར་ན་ཆ་བཞག་ན་སོ་སོ་འོས་ཐོབ་པ་ཡིན་ན་འོས་བསྡུ་གི་བརྒྱུད་རིམ་གྱི་ནང་ནས་བསམ་ཚུལ་བཤད་ཡོང་ན་མི་ཉུང་ཉུང་ཞིག་རེད་བ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཡང་ཚིག་དེ་འདྲ་བེད་སྤྱོད་བཏང་ནས་མི་མང་གི་བསམ་ཚུལ་དེ་མར་མནན་པའི་བཟོ་འདྲ་བོ། ཡང་ཁ་ཤས་ཀྱི་ཐོག་ནས་ཡང་སོ་སོ་འོས་ཐོབ་ཡོང་བའི་སྐབས་ལ་ཡང་དེ་འདྲས་ཀྱི་ད་འོས་བསྡུ་གི་སྐབས་ལ་གནས་ཚུལ་འདྲ་མི་འདྲ་ཡོང་གི་རེད་བ་ཟེར་ཡ་འདྲ་བོ། གང་ལྟར་ནི་རྒྱལ་བ་རིན་པོ་ཆེ་དང་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གྱི་མང་གཙོ་གི་ལམ་ལ་ང་ཚོའི་མི་མང་དེ་ཁྲིད་ཐུབ་ཀྱི་མེད་པ། འོས་བསྡུ་དེ་ཡང་ཏག་ཏག་ཅིག་འགྲོ་གི་མེད་པ་དེ་གསལ་པོ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ཐབས་ཤེས་ཟིག་དེ་ཡོད་མ་རེད་བ། ད་ཡིན་ན་ཡང་ད་ཅིག་བཤད་པ་ཙམ་ཟིག་གི་ཐོག་ནས་མ་གཏོགས་ང་རང་ཚོ་ངོས་ཟིན་དགོས་ཡ་དེ་གལ་ཆེན་པོ་རེད། གང་ལྟར་ད་དེ་འདི་སྐབས་དེ་དུས་ཀྱི་ཡང་དག་པའི་མང་གཙོ་གི་ལམ་སྲོལ་གྱི་ནང་ལ་ནི་རིན་པོ་ཆེ་མི་མང་གི་ཐོག་ནས་ད་དངོས་གནས་དྲང་ནས་ད་ཧ་ལམ་སྤྱི་མོས་ཀྱི་ཐོག་ནས་བཀའ་བློན་ཁྲི་པ་ལ་བདམས་ཐོན་བྱུང་ཡོད་པ། འོ་ནི་གནས་སྟངས་དེ་འདྲ་ཅིག་རེད། ད་2011་ནས་བཟུང་སྟེ་བཀའ་བློན་ཁྲི་པའི་ལས་ཁུར་ཨ་ནི་མཚམས་བཞག་པ་དང་མཉམ་དུ་སྤྱིར་བཏང་བཀའ་བློན་ཁྲི་པའི་ལས་ཁུར་གྱི་ནང་ལ་རིན་པོ་ཆེ་གིས་ད་བློན་ཆེན་ལས་ཁུངས་བདུན་གྱིས་མཚོན་པའི་སྲིད་ཇུས་དང་གནས་ཚུལ་མང་པོ་ཅིག་གི་ཐོག་ལ་ད་ལྟ་ང་རང་ཚོ་འདི་ལ་བགྲོ་གླེང་བྱེད་ཡ་དང་ཞུ་ཡ་གི་ཆུ་ཚོད་ཡོད་མ་རེད། ཡིན་ན་ཡང་ཨ་ནི་འདི་ལ་རྒྱལ་བ་རིན་པོ་ཆེ་གིས་སྡོམ་བརྒྱབ་བཞག་རྒྱུ་འདིའི་ནང་ལོགས་ལ་བཀའ་ཤག་སྐབས་12་པའི་བཀའ་བློན་ཁྲི་པ་བཙན་བྱོལ་མི་མང་མང་ཚོགས་ནས་ཐད་ཀར་འོས་འདེམས་ཀྱི་ཐོག་ནས་མང་མོས་ཀྱི་ཐོག་ནས་ཐོབ་ནས་སྐབས་གཉིས་ཀྱི་རིང་ལ་ཆབ་སྲིད་ཀྱི་འགན་དབང་གང་ཅིར་འཐུས་ཤོར་མེད་པར་མདུན་སྐྱོད་བྱེད་ཐུབ་པ་བྱུང་ཡོད་ཟེར་ནས་འོ་དེ་སྡོམ་དེ་བརྒྱབ་བཞག་ ད་ངས་གོང་དུ་ཞུས་པ་ནང་བཞིན་ཚོགས་གཙོ་གནང་བའི་སྐབས་ལ་ཨ་ནི་མཛད་རྗེས་དེ་ཚོ་ལ་ཨ་ནི་དོན་གྱིས་དག་པའི་ཚིགས་སུ་བཅད་ནས་སྡོམ་སྐྱོན་བཞག་ཨ་ནི་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡིན་ན་ཡང་རིན་པོ་ཆེ་གི་དངོས་གནས་དྲང་གནས་གཟེངས་སུ་ཐོན་པ་དེ་འདྲ་གནང་བཞག་ཡང་དེ་འདྲ་བྱས་དུས་ད་བཀའ་བློན་ཁྲི་པའི་རྗེས་ལ་2011་ནས་བཟུང་སྟེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་བཀའ་འབྲེལ་ནང་བཞིན་དགའ་ལྡན་ཕོ་བྲང་གི་དགེ་རྩའི་འགན་འཛིན་ལྷན་ཚོགས་འོག་ནས་ཚོགས་གཙོ་གཉིས་པ། ཨ་ནི་གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ཐད་ཀའི་གི་ཚོགས་མི་གཅིག་གི་ཨ་ནི་འགན་དབང་བཞེས་བཞིན་པ་མ་ཟད། ད་ལྷག་པར་དུ་ང་རང་ཚོ་ཨ་ནི་རྣམ་པ་ཚོ་མཁྱེན་གསལ་ཅིག་ལ་ཨ་ནི་རིན་པོ་ཆེ་རྒྱ་གར་གཞུང་གི་ཨ་ནི་ཤེས་ཡོན་གྱི་སྡེ་ཁག་མང་པོ་ཅིག་དང་ཨ་ནི་ཕྱི་རྒྱལ་ཁག་ནས་ཡིན་པ་ཡིན་ན་འདྲ་འདུག་སྡེ་ཁག་མང་པོ་ཅིག་གི་ཐོག་ནས་ད་ཨ་ནི་རིན་པོ་ཆེ་ལ་ད་སློབ་སྟོན་པ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ལ་སོགས་པ་མང་པོ་ཅིག་གི་ཐོག་ལ་ཨ་ནི་འགན་བཞེས་བཞིན་པ་འདྲ་བོ་ཅིག་རེད། ད་དེ་དང་མཉམ་དུ་ཨ་ནི་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ། དེ་དང་དངོས་གནས་དྲང་གནས་རྣམ་པ་ཚོས་ཐུགས་སྣང་ཅིག་གནང་པ་ཡིན་ན། ཨ་ནི་གསུང་ཆོས་འདྲ་བོ་རྩིས་གཞི་འདྲ་བོ་ཅིག་ལ་མཚོན་པ་ཡིན་ན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་མཚོན་པའི་ད་གདན་ས་གསུམ་ཡིན་ན་འདྲ་ཧི་མ་ལ་ཡའི་རི་རྒྱུད་ཁག་ནས་ཨ་ནི་ཇི་ལྟར་གསོལ་བ་བཏབ་པ་བཞིན་ད་གསུང་ཆོས་ལོ་བསྟར་ཆགས་སུ་གསུང་ཆོས་གནང་གི་ཡོད་རེད། ད་གསུང་ཆོས་དེ་ད་རྣམ་པ་ཚོས་མཁྱེན་གསལ་འདྲ་བོ་ཅིག་རེད། ད་ཅིག་གང་བྱུང་མང་བྱུང་དེ་འདྲའི་གི་གནང་མ་ཐུབ་ཡ། དངོས་གནས་དྲང་གནས་བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཅིག་ཡིན་ན་མ་གཏོགས་གནང་མ་ཐུབ་ཡ་དེ་འདྲ་རིན་པོ་ཆེ་གི་ད་ཨ་ནི་ད་ལོ་བསྟར་ཆགས་སུ་ད་ལྟ་གནང་དང་གནང་བཞིན་པ། འོ་དེ་འདྲའི་གི་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་ད་འདི་སྐྱོང་དང་སྐྱོང་བཞིན་པ་དེ་འདྲ་ཅིག་རེད། དེ་འདྲ་བྱེད་དུས་ནི་ད་རིན་པོ་ཆེ་གི་རྣམ་ཐར་ཉུང་བསྡུས་དེ་དེ་འདྲ་འདྲ་བོ་ཅིག་བྱས། ད་རིན་པོ་ཆེ་གི་མཛད་རྗེས་ཀྱི་ཕྱོགས་དེ་ཚོ་ཚང་མ་ལོ་ང་རང་ཚོས་ཨ་ནི་ད་སྡོམ་བརྒྱབ་ནས་དེ་རིང་རྒྱག་ཤེས་ཀྱི་མ་རེད་ལ་ཚར་བ་ཡོད་མ་རེད། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ཀྱི་ནང་ལོགས་ལ། བློ་གྲོས་བཟང་པོས་ལུགས་གཉིས་ཕ་མཐར་སོན་ཟེར་ནས། ཆོས་སྲིད་གཉིས་ཆ་ལ་ད་མཁྱེན་པའི་ཟླ་དང་བྲལ་བ་ཡིན་པ་ཞིག་དེ་ནང་ལོགས་ལ་གསལ་བསྡད་ཡ། བློ་གྲོས་བཟང་པོས་ལུགས་གཉིས་ཕ་མཐར་སོན། ཆོས་བཞིན་སྤྱོད་པས་བསྟན་འཛིན་དཔལ་དུ་གྱུར་ཟེར། ད་དངོས་གནས་དྲང་གནས་ཆོས་ཕྱོགས་ཆོས་བཞིན་འདུལ་བ་བཞིན་ཨ་ནི་མི་ཚེ་སྐྱེལ་མཁན་ཅིག་ཡིན་པའི་ཆ་ནས་གནས་བརྟན་ད་འདུལ་བ་འཛིན་པ་ཡོངས་སུ་རྫོགས་པ་ཟེར་ན་དང་འདྲ་འདུག་མཁས་གྲུབ་ཀུན་གྱི་ད་རྦད་དེ་གཙུག་རྒྱན་དང་མིག་དཔེ་གྱུར་ཡོད་པ། ཆོས་བཞིན་སྤྱོད་པས་བསྟན་འཛིན་དཔལ་དུ་གྱུར། ཨ་ནི་བཤེས་གཉེན་ཞབས་སོར་རྟག་ངུས་བདེ་གཤེགས་བཞིན། ད་ཆུང་ཆུང་སྐུ་ན་ཆུང་ཆུང་སྐབས་ནས་བཟུང་སྟེ་བཤེས་གཉེན་བསྟེན་ཚུལ་གྱི་ཐོག་ལ་ད་དངོས་གནས་དྲང་གནས་ད་གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ནས། ད་བོད་ནས་བཟུང་སྟེ་ཨ་ནི་ལྷག་པར་དུ་ད་འབྲས་སྤུངས་ལ་སོགས་པ་ནས་གནས་བརྟན་སྐུ་བགྲེས་དེ་ཚོ་ལ་དེ་འདྲའི་གི་གསུང་སྲོལ་ཡོད་པ་ནང་བཞིན། ད་བཤེས་གཉེན་ཞབས་སོར་ཨ་ནི་དངོས་གནས་རྟག་ཏུ་ངུས་སོ་སོ་གི་བླ་མ་བསྟེན་པ་ནང་བཞིན་ཅིག་ཡོད་རེད་ཟེར་ནས། ཨ་ནི་སོ་སོ་གི་བླ་མ་གི་ཚུལ་ལ་དེ་འདྲའི་གསུང་ཡ། ལྷག་པར་དུ་ད་གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས་ཟེར་ནས། ད་བོད་ཀྱི་གནས་སྟངས་ཧ་ཅང་ཉག་ཕྲ་བོ་ཡོད་པ་འདི་འདྲའི་གི་སྐབས་ལ། ཨ་ནི་སྔོན་གྱི་སྨོན་ལམ་དུས་སུ་སྨིན་ནས། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ད་ཅིག་ཆོས་སྲིད་གཉིས་ཆ་རུ་གོང་དུ་སྤེལ་བ་གི་ཐོག་ལ་ཨ་ནི་མདུན་ན་འདོན་ཐམས་ཅད་ཀྱི་གཙོ་བོ་ཟེར་ནས། རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་དྲང་གནས་ཞབས་འདེགས་ཞུ་མཁན་ད་ཉེ་བར་གནས་པ་ཟེར་ན་འདྲ་འདུག་དེ་ཚོ་ཡོངས་སུ་རྫོགས་པ་གི་གཙོ་བོར་གྱུར་པ་ཟེར་ཏེ་རྒྱལ་བ་རིན་པོ་ཆེ་རང་གི་ཚིགས་སུ་བཅད་པ་ཞིག་རེད་འདུག་བ། དེ་འདྲའི་གི་ཆ་ནས་ད་རིན་པོ་ཆེ་གི་ད་ལྟ་ད་མཛད་རྗེས་དེ་ཚོ་ནང་ལ་མ་འདུས་པ་དེ་འདྲ་གང་ཡང་ཡོད་མ་རེད་བསམ་གི་འདུག་ད་དེ་བྱས་དུས་ད་རིན་པོ་ཆེ་གི་མཛད་རྗེས་གཙོ་བོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་འཁྲུངས་སྐར་གི་ཉིན་མོ་ད་ག་རང་གི་ལག་ལ་ཤོག་གཅིག་ཅིག་བྲིས་ནས་ངོ་དེབ་སྒང་ལ་འཇོག་ཁ་བྱས་ཡོད། ད་ཞུ་ཞུ་ཅིག་ད་ཨ་ནི་བཤད་ཤེས་གི་མ་རེད་དེ། རིན་པོ་ཆེ་གི་ཨ་ནི་དངོས་གནས་དྲང་གནས་བཤད་ཀྱི་དབུགས་གཏོང་བ་ཚུན་ཆད་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་འཕྲིན་ལས་རྒྱས་པ་གི་མཐུན་རྐྱེན་དུ་འགྱུར་གི་ཡོད་པ་དེ་ཐེ་ཚོམ་གང་ཡང་མེད་པ། མི་ཕལ་པ་ཅིག་ཡིན་ན་ཡང་མཐོང་ཐུབ་པའི་ཙམ་དུ་མ་ཟད་པའི་ཐོག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་དུ་སྒྲུབ་པ་དེ་ལ་དངོས་གནས་དྲང་གནས་ད་འགྲན་པའི་ད་ཆ་ཐམས་ཅད་ནས་བྲལ་བ་ཅིག་ཡིན་པ་དེ་གསལ་བོ་རེད་ཤག་ད་ང་རང་ཚོ་སྤྱི་ཚོགས་ནང་ལ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ནས་ལས་ཐུགས་འགན་བཞེས་མྱོང་མཁན་གྱི་ད་ལས་ཐོག་ལས་ཟུར་མང་པོ་ཅིག་གི་བོད་ཀྱི་རྩ་དོན་གྱི་ཐོག་ལ་དགོངས་ཚུལ་ག་རེ་ག་རེ་ཡོད་མེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་སྟངས་ཀྱི་ཐོག་ལ་ཆོད་སེམས་བརྟན་པོ་དེ་ག་ཚོད་ཅིག་ཡིན་མིན་གྱི་གནས་སྟངས་དེ་གང་ལ་གང་འཚམ་ཅིག་ལྟ་ཡ་བྱུང་སོང་། དེ་དག་ཟིག་ཅིག་ཞེན་ཁོག་དང་ཚོད་དཔག་གི་ཐོག་ནས་མ་ཡིན་པའི་ཐོག་ནས་དངོས་གནས་དྲང་གནས་རྒྱུ་མཚན་རང་གི་ཐོག་ལ་ཅིག་ལྟ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་གི་ཐོག་ལ་ཨ་ནི་ད་རིན་པོ་ཆེ་ནང་བཞིན་ཇི་མ་ཇི་བཞིན་དེའི་ཐོག་ལ་ཐེ་ཚོམ་ནེམ་ནུར་གང་ཡང་མེད་པ། རྒྱལ་བ་རིན་པོ་ཆེ་གི་བཀའ་གནང་ཚར་བའི་རྗེས་ལ་གསར་དུ་བ་ཅིག་ལ་དེའི་སྒང་ལ་ཚོགས་འདུ་ལ་སོགས་པ་དེ་འདྲའི་ཚོགས་ནས་ཅིག་གྲོས་བསྡུར་ལ་སོགས་པ་དེ་འདྲ་ཡང་བྱེད་དགོས་ཀྱི་མེད་པ། དངོས་གནས་དྲང་གནས་ཀྱི་ད་དཔེ་རྒྱག་གཅིག་མཆོང་གཅིག་རང་གི་ཨ་ནི་གནང་མཁན་ཅིག་ཨ་ནི་རིན་པོ་ཆེ་ལྟ་བུ་ཅིག་ད་བྱུང་མི་འདུག་ལོ་རྒྱུས་ནང་ལ། དེ་བྱེད་དུས་ད་རིན་པོ་ཆེ་འདྲ་བོ་ཅིག་ཉུང་མཐའ་ལ་གཉིས་ནས་གསུམ་འདྲ་བོ་ཅིག་བྱུང་ཡོད་ན། ང་རང་ཚོ་བཙན་བྱོལ་བོད་མིའི་གནས་སྟངས། ང་རང་ཚོ་བོད་སྤྱིའི་གནས་སྟངས་དེ་དེ་རིང་གི་འདི་ལས་དྲག་ཡོད་པ་དེ་100%ཐམ་པ་རེད་དེ། ད་ཡིན་ན་ཡང་མེད་པ་རེད་བ། མ་བྱུང་བ་རེད་བ། མ་བྱུང་དུས་ད་གི་ཐབས་ཤེས་འདྲ་བོ་ཟིག་གང་ཡང་མི་འདུག་དེ་ཆ་ནས་ནི་ད་ང་རང་ཚོ་ཚང་མས་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ང་རང་ཚོས་ཨ་ནི་མཛད་པ་ཀུན་ལས་གསུང་གི་རྗེས་སུ་འབྲང་དགོས་ཡ་དེ། ཨ་ནི་ནམ་རྒྱུན་གསུང་གི་ཡོད་པ་ནང་བཞིན་ནི་རིན་པོ་ཆེ་གི་བཀའ་སློབ་དང་དགོངས་གཞི་དང་ལམ་སྟོན་དང་དེ་ཚོ་གི་རྗེས་སུ་འབྲང་དགོས་ཡ་དེ། ཨ་ནི་ག་རེ་ཤེས་པའི་ཐོག་ནས་ཨ་ནི་རྗེས་སུ་འབྲང་བ་དང་། ཤེས་པའི་ཐོག་ནས་ ཨ་ནི་དད་པ་དང་བརྩི་བཀུར་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ད་དེ་རིང་ངས་འདི་ལ་ས་ཆ་མ་སྟོང་ཙམ་དུ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཆུ་ཚོད་མང་པོ་གང་ཡང་མེད། དེ་བྱས་དུས་ད་ཨ་ནི་ང་རང་ཚོ་ད་གཏམ་བཤད་དངོས་གཞི་གི་དེ་འགོ་དེ་མ་ཚུགས་གོང་ལ་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་སྒྲོལ་མ་འབྲས་སིལ་དང་གསོལ་ཇ་མཆོད་ན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་གི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། ལགས་སོ། ནི་ད་ང་ཚོ་ད་ལྟ་གཏམ་བཤད་ཀྱི་དངོས་གཞི་ནི་འགོ་བཙུགས་ཡ་གི་ཐོག་ལ་ངས་ནི་ད་དང་པོ་དེ་ནི་ང་རང་ཚོ་འབུམ་རམས་པ་ནི་ང་ཚོ་རིགས་ལམ་སློབ་གཉེར་ཁང་གི་སློབ་ཟུར་ནི་སྐུ་ཞབས་འཇམ་དབྱངས་རིན་ཆེན་གྱི་ཐོག་ནས་གསུང་བཤད་གནང་གི་རེད། གསུང་བཤད་ཀྱི་བརྗོད་གཞི་དེ་ནི་ད་ག་རེ་ཟེར་དགོས་རེད། རྒྱ་རིགས་མི་མང་དང་ལྷག་པར་དུ་ད་ན་གཞོན་དེ་ཚོའི་ཐོག་ནས། རྒྱ་རིགས་ན་གཞོན་དེ་ཚོའི་ཐོག་ནས་བོད་ཀྱི་རིག་གནས་ཀྱི་རིན་ཐང་གི་ཐོག་ལ་ལྟ་སྟངས་དང་། ཨ་ནི་ང་རང་ཚོ་ད་ཁྱིམ་པ་ཕོ་མོ་དེ་ཚོའི་ཐོག་ནས། ང་རང་ཚོ་བོད་པ་ཁྱིམ་པ་ཕོ་མོ་དེ་ཚོའི་ཐོག་ནས་སོ་སོ་གི་རིག་གནས་དང་ལྷག་པར་དུ་ནང་ཆོས་ཀྱི་ཐོག་ལ་ཨ་ནི་གཏིང་ཟབ་པོ་དང་སྒྲིག་འཛུགས་ལྡན་པའི་སློབ་སྦྱོང་བྱེད་དགོས་ཡ་གི་དེ་གལ་ཆེན་རང་བཞིན་གྱི་སྐོར་ལ་ཨ་ནི་གསུང་བཤད་གནང་གི་རེད། ད་དེ་སྔོན་ལ་ཨ་ནི་སྐུ་ཞབས་འཇམ་དབྱངས་རིན་ཆེན་ལགས་ངོ་སྤྲོད་ཕྲན་བུ་ཞིག་བྱས་པ་ཡིན་ན། སྐུ་ཞབས་འཇམ་དབྱངས་རིན་ཆེན་ལགས་དགུང་ལོ་12 1989ནས་བཟུང་སྟེ་ཨ་ནི་རྡ་ས་རིགས་ལམ་སློབ་གཉེར་ཁང་ནས་ད་བོད་ཀྱི་སྐད་ཡིག་དང་ཨ་ནི་དེ་ནས་བསྡུས་གྲྭ་ནས་བཟུང་སྟེ་ད་ཨ་ནི་ནང་དོན་རིག་པའི་ད་གཞུང་ཆེན་དེ་ཆ་ཚང་ལ་སྦྱངས་ནས་ཨ་ནི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་ད་སློབ་དཔོན་གྱི་སློབ་དཔོན་ཆེན་མོ་ང་ཚོ་འདི་ག་རེ་ཟེར་མཚན་ཉིད་སློབ་གྲྭ་གི་འདི་ནས་ཕྱག་འཁྱེར་ཆ་ཚང་2004གི་ལོ་ལ་ཐོབ། དེ་ནས་རིགས་ལམ་སློབ་གཉེར་ཁང་དུ་ཨ་ནི་སློབ་གཉེར་གནང་བཞིན་པའི་སྐབས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རྒྱ་སྐད་གསུང་སྒྱུར་བ་དེ་དགུང་ལོ་19ནས་ཞུ་ཡ་འགོ་བཙུགས་ཤག་ཨ་ནི་2008གི་ལོ་ལ་ཨ་ནི་ད་སྐད་གྲགས་ཡོད་པའི་ད་ཧ་ཝར་ད་ལྟ་མཐོ་སློབ་ནས་འབུམ་རམས་པ་གི་སློབ་གཉེར་གནང་། ཨ་ནི་ཕྱི་ལོ་2014གི་ལོ་ལ་དགུང་ལོ་37གི་ཐོག་ལ་ཧ་ཝར་ནས་ཨ་ནི་ཧ་ཝར་མཐོ་རིམ་སློབ་གཉེར་ཁང་ནས་འབུམ་རམས་པའི་ཕྱག་འཁྱེར་ཐོབ། འོ་དེ་འདྲ་ཅིག་རེད། ཨ་ནི་2014ནས་བཟུང་སྟེ་ད་ད་ལྟ་བར་དུ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱ་སྐད་གསུང་སྒྱུར་བ་དེ་ཐོག་ལ་ནི་དང་བླངས་དང་གླ་མེད་ཀྱི་ཐོག་ནས་གནང་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་སྒྱུར་འདི་ད་ཨ་ནི་བཀའ་དྲིན་ག་རེ་ཟེར་དགོས་རེད། དང་བླངས་བྱས་ནས་ཕྱག་ལས་ལོ་མང་པོ་གནང་བཞག་རྒྱུ་དེ་དངོས་གནས་དྲང་གནས་ད་བོད་མི་རིགས་བོད་མིའི་རྟོགས་པ་ཡོངས་སུ་རྫོགས་པ་དངོས་གནས་དྲང་གནས་ཁོང་གིས་དོན་དམ་པའི་ང་ཚོ་ད་ཤི་མ་ཐུབ་པའི་བོད་ཀྱི་རྩ་དོན་དང་བཅས་པ་ལ་ཕན་རླབས་རྒྱ་ཆེན་པོ་བསྐྲུན་ཡོད་པ་དང་། ཨ་ནི་དེ་བཀའ་དྲིན་དེ་དངོས་གནས་དྲང་གནས་དྲན་དགོས་ཡ་དང་། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཡང་འདི་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། འོ་དེ་འདྲ་ཅིག་ཡིན། ད་ད་ལྟ་ཡིན་ན་ཡང་ཕྱག་ལས་དེ་གནང་དང་གནང་བཞིན་པ་འོ་དེ་འདྲ་ཅིག་རེད། ནི་ཁོང་གིས་ད་ལྟ་གསུང་བཤད་འགོ་ཚུགས་ཀྱི་རེད། ལགས་སོ། ད་གིན་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་ཡ་ཞིག་དང་། ཨ་ནི་ད་རིང་ང་རང་གིས་འདི་ལ་སྐད་ཆ་བཤད་ཡ་དེ་ཅིག་ད་ཕྱི་རྒྱལ་བ་ཟེར་ནས་འདྲ་ཤ་ཁྲག་རུས་གསུམ་དེ་ད་རྒྱ་རིགས་གཙང་མ་གཙང་རྐྱང་རེད། ད་མ་གཞི་ཐའེ་ཝན་མི་ལ་ཡ་ད་རང་རྙོག་དྲ་ཅིག་བཤད་ཀྱི་འདུག་ང་中国人 ང་རྒྱ་མི་མེད། ང་ཐའེ་ཝན་མི་ཡིན་ཟེར་བྱས་ཡོད་རེད། ད་ག་འདྲ་ཡིན་དེ་འདྲས་ཀྱི་ཡང་ཆབ་སྲིད་རྙོག་དྲ་གང་མེད་པ་བྱས། ད་གང་ལྟར་ཕྱི་རྒྱལ་མི་གཙང་མ་གཙང་རྐྱང་ཤ་ཁྲག་རུས་གསུམ་གྱི་ཐོག་ནས་ག་རེ་ཡིན་ནས་འོང་དེ་འདྲ་ཅིག་གིས་ད་ཅིག་བོད་ཀྱི་ནང་ཆོས་ཟེར་ནས་འདྲ་བོད་ཀྱི་རིག་གཞུང་དེ་གི་སྙིང་པོ་གི་རིན་ཐང་སྐོར་སྐད་ཆ་བཤད་རོགས་ཞེས་བྱས་བྱས། འདུག་སེ་རེ་སྐུལ་ཞུ་བ་ནང་བཞིན་ད་ལྟ་འདུག་སེ་བཅར་བ་ཡིན། དེ་འདྲའི་གོ་སྐབས་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཞིག་ཡིན། དང་པོ་བོད་ཀྱི་རིག་གཞུང་དེའི་སྐོར་བཤད་དུས་ཙམ་པ་ནམ་རྒྱུན་ངས་ངོ་ཤེས་པ་མང་པོ་ཞིག་ལྷག་པར་དུ་རྒྱ་ནག་སྐམ་ས་ཆེན་མོ་ནས་དེ་འདྲ་མི་མང་པོ་ཞིག་ཐུག་འདུག་ཨ་ནི་ཁོ་རང་ཚོའི་བསམ་ཚུལ་ལ་ཡང་ཅིག་ང་ཚོ་བོད་ལ་ཡང་ཨ་ནི་འཛུགས་སྐྲུན་ཞེ་དྲག་བཏང་ཡོད་རེད། འགྲོ་སོང་ཞེ་དྲག་བཏང་ཡོད་རེད། ཨ་ནི་བོད་པའི་འདོད་པ་མ་ཚིམ་མེད་དེ་ག་རེ་བྱེད་ཀྱི་འདུག་ཟེར་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན་རྒྱ་རིགས་དང་བོད་རིགས་ཀྱི་རིག་གཞུང་གི་ཁྱད་པར་མ་ཤེས་པའི་རྟགས་མཚན་ད་གསལ་པོ་ཞེ་དྲག་རེད་ཤག་ད་རྒྱ་གི་རིག་གཞུང་ད་ཅིག་ལོ་རྒྱུས་ཆ་བཞག་ན་རྒྱ་མིའི་རིག་གཞུང་གི་ལོ་5000ཐམ་པ་སྐད་ཆ་ཅིག་བཤད་དགོས་རེད། དེའི་ནང་ལོགས་ལ་ཡང་ཚིག་གཅིག་དཔེ་གལ་ཆེན་པོ། ནམ་རྒྱུན་ན་མི་མང་དེ་ཚོས་ཀྱིས་ཅིག་ལབ་བསྡད་ཞུ་ཡོད། 民以食为天。ག་རེ་ཟེར་བ་རེད་ཟེར་ན་ད་དོན་སྒྱུར་དང་ཐད་སྒྱུར་མེད་པ་བྱས། དོན་སྒྱུར་གཙོ་བོ་བྱས་པ་ཡིན་ན། བང་མི་ཟེར་དེ་ཟས་གོས་དེ་འདྲས་ཀྱིས་ཚིམ་པར་བྱེད་ཀྱི་རེད། བྱས་ན་བང་མི་ཟས་གོས་ཀྱིས་ཚིམ་འགྲོ་གི་རེད། ཚིམ་པར་འགྱུར་འགྲོ་གི་རེད། འདི་འདོད་པ་ཁེངས་གི་རེད་ཟེར་བ། ག་རེ་ཟེར་དགོས་རེད་ཟེར་ན། ཅིག་ཟ་ཡ་རག་པ་ཡིན་ན། ཅིག་དུག་ལོག་གོན་ཡ་རེ་ཞིག་རག་པ་ཡིན་ན། བསྡད་ས་རེ་ཞིག་རག་པ་ཡིན་ན། ད་ཡག་པོ་ཞེ་དྲག་མ་བྱུང་ན་ཡང་ཐེབས་ཆག་བྱུང་ན། དེ་གི་མཐུན་རྐྱེན་ཚང་གི་ཡོད་ན་དེ་གི་འདོད་པ་ཁེངས་གི་རེད་ཟེར་ཞོར། འདི་རྒྱ་ཡི་རིག་གཞུང་རེད། འདི་རྒྱ་རིགས་ཀྱི་རིག་གཞུང་ཆགས་བསྡད་ཡོད་རེད། ཡིན་ནའི་བོད་པའི་གི་རིག་གཞུང་གི་ཁྱད་པར་གཅིག་འདི་ག་རེ་རེད་ཟེར་ན། འདི་གི་འདོད་པ་ཚིམ་མ་ཚིམ་སྐད་ཆ་གང་མིན་པ་བྱས། བང་མི་ཆོས་ཀྱི་བདེ་སྐྱིད་འཚོལ་ཟེར་རོགས་ཞིག་རེད་དོ་དེ། དཔེར་ན་ང་རང་ལ་ལོ་གཞོན་པ་དེ་ང་ཞེ་དྲག་འགྲིག་ཡ་མེད་ཙང་ང་ཞེ་དྲག་ཧ་གོ་མེད་དེ། ང་རང་ལ་ལོ་ཚད་མཉམ་པ། ང་ལས་ལོ་རྒན་པ་དེ་འདྲས་ཀྱི་བོད་རིགས་གྲོགས་པོ་མང་པོ་ཞིག་ཡོད། དེ་ཚོས་ལ་ཅིག་ཡིན་གཅིག་མིན་གཅིག་སོ་སོ་ལ་གང་རག་པ་དེ་100་ཡིན་ནའི་རེད། 15་ཡིན་ནའི་20་ཡིན་ནའི་25་ཡིན་ནའི་དེ་འདྲ་ཞིག་སོ་སོའི་རང་གི་ཉེ་འཁོར་བསྡད་ས་ཀྱི་དགོན་པ་ལ་ཡང་ཕུལ་ཡ། མཆོད་འབུལ་བྱས་སོ་སོ་བླ་མ་ལ་ཕུལ་ཡ། ཨ་ནི་ཞབས་སྐོར་ད་ཅིག་སྐོར་ར་ཕེབས་བསྡད་ཡ། དེ་འདྲ་ཅིག་བྱས་པ་ཡིན་ན་གཞི་ནས་འདོད་པ་ཁེངས་ཡ་ཅིག་ཡོང་གི་འདུག་ད་ལྟ་ཨ་རི་དང་ཁེ་ན་ཌ། ཡུ་རོབ་ལ་གཏན་འཇགས་བཞུགས་བསྡད་མཁན་བོད་རིགས་མང་པོ་ཅིག་ང་ཚོའི་བསྡད་ས་གཡས་གཡོན་དེ་ལ་ཡང་ཆོས་ཚོགས་དེ་འདྲ་མི་འདུག་སྐོར་ར་རྒྱབ་ས་མི་འདུག་མཆོད་འབུལ་བྱེད་ས་མི་འདུག་བྱེད་སའི་བློ་ཕམ་ཡོང་གི་འདུག་འདོད་པ་ཁེངས་ཀྱི་ཡོད་མ་རེད། སྤྱིར་བོད་རིགས་ཀྱི་རིག་གཞུང་འདི་དང་རྒྱ་མི་གི་རིག་གཞུང་གཉིས་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་རྒྱ་མི་གི་རིག་གཞུང་གི་ལྟ་སྟངས་ཀྱི་ཐོག་ནས་བོད་པ་ལ་ཡང་ཁྱོད་ཚོ་འདོད་པ་ཁེངས་དགོས་རེད་ཟེར་ལབ་པ་ཡིན་ན་ཡོང་ཡ་ཡོད་མ་རེད། གང་ཟེར་ན་རིག་གཞུང་ཁག་ཡོད་ཙང་འདི་གི་རིག་གཞུང་གི་ངོ་བོ་དང་རྣམ་པ་འདི་ཐ་དད་ཡོད་པ་ཡིན་ཙང་། གཅིག་བོད་པའི་གི་རིག་གཞུང་གང་ཡིན་པ་དེ་ངོས་འཛིན་བྱས་པའི་ཐོག་ནས་གཅིག་བོད་རིགས་ལ་རོགས་པ་བྱས་ཏེ་ཞེ་དྲག་གལ་ཆེན་པོ། གཅིག་རྒྱ་མིའི་ཁོ་རང་ཚོ་གི་རིག་གཞུང་རྒྱབ་ལྗོངས་དེ་འདྲས་ཅིག་ཐོག་ནས་བོད་རིགས་རོགས་པ་བྱས་ཟེར་དེ་གཉིས་ཕར་འདོད་པ་ཁེངས་ཀྱི་ཡོད་མ་རེད། བྱས་ཙང་དེ་ཡང་གཅིག་ཡིན་གཅིག་མིན་གཅིག་བཤད་དགོས་འདུག་ཟེར་བྱས་ངས་རྒྱ་རིགས་ལ་ཡང་འབོད་སྐུལ་ཞུ་བ་ནང་བཞིན། ཨ་ནི་ད་རེས་དེ་ལ་ཡང་ནི་གོ་སྐབས་དེ་དང་བསྟུན་ནས་གསལ་བཤད་བྱས་ཏེ་གལ་ཆེན་པོ་མེད་འགྲོ་བསམ་དྲན་སོང་། ད་ང་རང་གི་ད་ལྟ་བརྗོད་གཞི་དངོས་སུ་ལ་མར་བབས་ཡ་དེ། ད་ལྟ་བོད་པའི་རིག་གཞུང་གི་ཐོག་ནས་ང་རང་སྒེར་ལ་ཕན་ཐོགས་ག་རེ་བྱུང་ཡོད་མེད་དེ་སྐོར་ཞུས་པ་ཡིན་ན། ད་ལྟ་བོད་པའི་རིག་གཞུང་ཟེར་དེ་ང་ཚོས་ཅིག་ལྷ་མོའི་ཟློས་གར་འཁྲབ་ཡ་བཟོ་འདྲ་དང་། ཅིག་ང་ཚོའི་རིའི་སྒང་ལ་ཡང་རླུང་རྟ་དར་ལྕོག་བཏགས་ཡ་བཟོ་འདྲ་དང་། ཨ་ནི་ཅིག་ཞབས་བརྟན། ལྷ་དང་ཀླུ་དང་གསོ་ཡ་གི་ཞབས་བརྟན་བྱེད་ཡ་བཟོ་འདྲ་དང་། ཅིག་བོད་ཟས་ཀྱི་ཐོག་ནས་རྩམ་པ་ཟ་ཡ་བཟོ་འདྲ་དང་། ཨ་ནི་ཅིག་གྱོན་ཆས་ཀྱི་ཐོག་ནས་ཅིག་ཕྱུ་པ་གོན་ཡ་དེ་ཟེར་གྱི་མེད་ད་ཡ། ད་ལྟ་ང་བོད་པའི་རིག་གཞུང་ཟེར་ཡ་དེ་དངོས་གནས་གཏིང་ཟབ་པོ་བསམ་བློ་བཏང་ཡ་ཡོད་དེ་ངས། མི་ཚེ་གི་འཚོ་བ་ལ་ཡང་ཕན་ཐོགས་ཡོད་དེ་ངས། ལྷག་པར་དུ་སེམས་པ་གི་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཞེ་པོ་ཅིག་ཕན་ཐོགས་ཡོད་དེ་ངས་འདི་ག་རེ་རེད་ཟེར་ན། ད་རྒྱ་གར་གྱི་ཅིག་འཕགས་པའི་ཡུལ་ཆེས་གནའ་སྔ་ཡི་མཐོ་རིམ་སློབ་གྲྭ་ཟེར་ནའི་འདྲ། ཡུ་ནི་ཝར་སི་ཊི་ཟེར་ནའི་འདྲ། དཔེ་རྙིང་ཤོས་འདི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཟེར་གྱི་འདུག་ནཱ་ལེནྡྲ། ད་ནཱ་ལེནྡྲ་ནས་ཆོས་བརྒྱུད། ནཱ་ལེནྡྲ་ནས་འོངས་པའི་ཆོས་བརྒྱུད་ཟེར་ནའི་འདྲ། བོད་པའི་རིག་གཞུང་སྙིང་པོ་གཙོ་བོ་འདི། ཨ་ནི་གོང་ས་མཆོག་གིས་ཡང་ཡང་གསུངས་པ་ནང་བཞིན་འདི་ད་དེ་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་གཉིས་རེད་ཤག་དེ་གཉིས་མ་གཏོགས་འགྲོ་ས་ཁོ་རང་མི་འདུག་ད་ང་རང་ཅིག་བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་རྒྱུན་རིང་པོ་བྱས་ནས། ཨ་ནི་ཅིག་གཞུང་ཆེན་བཀའ་པོད་ལྟ་ཡ་དེ་ཚོ་རེད། ཅིག་སོ་སོའི་གི་ཉམས་མྱོང་དང་དེ་འདྲ་གི་བྱས་ནས་སྐུ་མདུན་གྱིས་ཡང་ཡང་གསུངས་བསྡད་དེ་རེད་ཤག་བྱང་ཆུབ་སེམས་ཡང་དག་པའི་ལྟ་བ་དེ་གཉིས་རེད་འདུག་འདི་སྐོར་ལ་རོབ་ཞིག་ང་རང་གི་ཉམས་མྱོང་ཐོག་ནས་ཞུ་བ་ཡིན་ན། བྱང་ཆུབ་སེམས་ཟེར་འདི་ག་རེ་ཟེར་བ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་ནས། ད་འདི་གི་ཅིག་སེམས་ཅན་འདི་གི་དཀའ་ངལ་འཕྲད་བསྡད་གོ། དཀའ་ངལ་གྱི་མ་འཕྲད་དོན་དག་ལ་གཞན་གྱི་དོན་དུ་སོ་སོ་ཚགས་ཚུད་པོ་བཟོས། ཚགས་ཚུད་པོ་བཟོས་སྟངས་འདི་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན་ཟེར་བ་རེད། ད་འདི་ལ་བླ་མེད་བྱང་ཆུབ། བྱས་ཙང་བྱང་ཆུབ་དོན་དུ་གཉེར་བའི་སེམས་འདི་ལ་བྱང་ཆུབ་སེམས། ད་འདི་འདི་རེད། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། གཞན་པ་དཀའ་ངལ་ད་ལྟ་མྱོང་བཞིན་པ་འདི་ལ་མ་བཟོད་པར་རང་ཉིད་ཚགས་ཚུད་པོ་བཟོས། ཚགས་ཚུད་པོ་བཟོས་སྟངས་དེ་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན། བྱས་ཙང་བླ་མེད་བྱང་ཆུབ་གོ་འཕང་དོན་དུ་གཉེར་འདི་གི་སེམས་འདི་བྱང་ཆུབ་སེམས་ཟེར། འདི་དངོས་གནས་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡོང་ཡ་ལ་ག་རེ་བྱེད་དགོས་རེད། སེམས་ཅན་ཐམས་ཅད་རང་ཉིད་ལས་རྩ་ཆེ་བ་བརྩི་དགོས་པ་རེད་ད། གཞན་སོ་སོའི་རང་ཉིད་ཀྱིས་སེམས་ཅན་ཐམས་ཅད་ལས་རྩ་ཆེ་བ་བརྩི་བ་ཡིན་ན། སེམས་ཅན་དོན་དག་ལ་དཀའ་ལས་རྒྱབ་ཡ་གལ་ཡོད་ཡ་མ་རེད་ད། སོ་སོ་རང་གིས་བསམ་བློ་བཏང་བསྡད་ཡ་རེད་མ་གཏོགས། ད་འདི་ཡོང་ཡ་ལ་རང་ཉིད་ལས་སེམས་ཅན་ཐམས་ཅད་རྩ་ཆེན་པོ་ཡོང་ཡ་དོན་དག་ལ། བདག་གཅེས་འཛིན་གྱི་སྐྱོན། ད་བདག་གཅེས་འཛིན་ཟེར་ནའི་འདྲ། རང་གཅེས་འཛིན་ཟེར་ནའི་འདྲ། འདི་ལ་སྐྱོན་ཅིག་བཏགས་དགོས་པ་རེད། གཞན་གཅེས་འཛིན་ལ་ཡོན་ཏན་མཐོང་དགོས་པ། ཡོན་ཏན་མཐོང་བ་མ་ཟད་གཞན་གཅེས་འཛིན་དེ་སོ་སོའི་གི་མི་རིགས་ནང་བཞིན། སོ་སོའི་གི་སྲོག་ནང་བཞིན་གཅེས་པོ་བྱེད་དགོས་པ། ད་བསླབ་བྱ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ད་དེ་དངོས་གནས་བོད་པའི་རིག་གཞུང་ནང་གི་དཔེ་སྙིང་པོ། སྙིང་པོ་ནང་གི་ཡང་སྙིང་། ཟབ་པོ་ཟབ་པོ་རྣམས་ཀྱི་དཔེ་ཤིན་ཏུ་ཟབ་པ་དེ་ད་གོང་མ་ནང་གི་གསེར་རི་ལྟ་བུ་དེ་རང་རེད། ད་དེ་དངོས་གནས་རེད་ཤག་དེ། དཔེ་ཆ་བཞག་ན་འཛམ་གླིང་འདི་ནང་ལ་མི་དུང་ཕྱུར་70་ཡོད་ཟེར་བ་རེད། དུང་ཕྱུར་70་ཐམ་པ་100%་ཀྱི་བདེ་སྐྱིད་འདོད་གོ། 100%་ཐམ་པ་རེད་ད། ཡིན་ནའི་དེའི་ནང་ལོགས་ལ་ད་ང་དེ་འདྲ་ཅིག་རྩིས་རྒྱབ་ཡ་ད་བྱུང་ཡོད་མ་རེད། ཡིན་ནའི་ང་རང་གི་ཐུགས་ངལ་ནང་ལོགས་ལ་འདུག་ལྟ་ཡོང་དུས་ཙམ་པ་95%སོ་སོ་བདེ་སྐྱིད་ལ་དབང་སྒྱུར་བྱེད་ཐུབ་མི་འདུག་བདེ་སྐྱིད་ལ་དབང་སྒྱུར་བྱེད་མ་ཐུབ་ཡའི་རྒྱུ་མཚན་གཙོ་བོ་འདི་རེད་དོ། གཞན་པ་ལས་བདག་དེ་གཙོ་བོ་བརྩི་གི་ཡོད་ཙང་འདི་གི་བྱས་ནས་རེད་དོ། གཙོ་བོ་དེ་རང་རེད་དོ། བསམ་བློ་ག་ཚོད་བཏང་ནས་ད་ང་ད་ལྟ་ལོ་45རེད། ད་ལོ་45འདུག་འཚོ་བའི་རིང་འདི་འདུག་མ་སྐད་ཆ་ཉན་དང་ཧ་གོ་གི་འདུག་ཨ་སྙིང་རྗེ། ད་ཁོ་རང་ཚོས་སོ་སོ་བདེ་སྐྱིད་འདོད་ཀྱི་ཡོད་རེད་དེ་བདེ་སྐྱིད་དབང་སྒྱུར་བྱེད་མ་ཐུབ་ཡ་དེ་ཨ་ལས་ད་དཔེ་སོ་སོ་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ་དེ་དེ་རང་གི་ཕོངས་ཤག་ཟེར་སོ་སོའི་ཉམས་མྱོང་གི་ཐོག་ད་དཔེ་གཏན་འབེབས་བྱེད་ཐུབ་ཀྱི་འདུག་ད་ཡིན་ནའི། སོ་སོ་ལ་ཉམས་མྱོང་གི་འདི་འདྲ་ཅིག་ཐོག་ནས་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད་དེ་ཡིན་ནའི། རྒྱ་གི་རིག་གཞུང་ལབ་ནའི་འདྲ། ནུབ་ཕྱོགས་ཀྱི་རིག་གཞུང་ལབ་ནའི་འདྲ། དེང་དུས་ཀྱི་རིག་གཞུང་དེང་དུས་ཀྱི་ཤེས་ཡོན་གང་ཅི་གི་ཐོག་ནས་བསླབ་བྱ་ག་རེ་རྒྱག་གི་འདུག་སོ་སོ་ལ་གདེང་ཚོད་དགོས་ཀྱི་འདུག་སོ་སོ་ལ་བློ་ཁོག་དགོས་ཀྱི་འདུག་སོ་སོ་གི་ཡོན་ཏན་སོ་སོས་ཤེས་དགོས་ཀྱི་འདུག་སོ་སོའི་སྐྱོན་དེ་སོ་སོས་ཧ་གོ་བ་བྱེད་དགོས་ཀྱི་འདུག་ཚང་མ་སོ་སོས་སོ་སོས་ཞེ་པོ་ཅིག་ཡག་རྩ་ཆེན་པོ་བཟོས་ནས། You have to have confidence. རང་ཁྱོད་རང་དུ་གདེང་ཚོད་སྤོབས་པ་ལྡན་པ་ཞིག་དགོས་ཀྱི་འདུག་ཟེར་ཞིག་དེ་འདྲའི་ནང་ལ་དཔེ་ང་ང་ང་ཟེར་དེ་ཞེ་པོ་ཅིག་སླེབས་ཡོང་གི་འདུག་ད་ང་ལས་གཞན་རྩ་ཆེ་བ་བརྩི་མཁན་དེ་དཔེ་ཁོ་རང་བོད་པའི་གི་རིག་གཞུང་བོད་པའི་གི་སྤྱི་ཚོགས་ནང་ལ་དེ་ནང་བཞིན་གྱི་ནན་ཏན་བཤད་བསྡད་མཁན་དེ་ནང་བཞིན་གྱི་གསལ་བཤད་བྱེད་མཁན་དེ་ཞེ་དྲག་དཀོན་པོ་རེད། ད་རིག་གཞུང་མི་རིགས་གཞན་པ་ཁག་གི་རིག་གཞུང་དང་འདི་འདྲ་ལ་ལྟ་ཡོང་དུས་ཙམ་པ་ཞེ་དྲག་དཀོན་པོ་རེད། ད་དཔེར་ན་ང་རང་གི་རྒྱབ་ལྗོངས་ཐོག་ནས་ཞུ་བ་ཡིན་ན་རྒྱ་ཡི་མི་རིགས་གཅིག་ཆགས་བསྡད་ཡོད་རེད། རྒྱ་དང་རྒྱ་ཡི་རིག་གཞུང་དང་ཁོར་ཡུག་དང་དེ་འདྲ་ཞིག་སྒང་ལ་བསྡད་བསྡད་པ། དེའི་སྒང་ལ་Harvard University་ལ་ཡང་སློབ་སྦྱོང་བྱས་པ་ཡིན་ཙང་ང་ལོ་2005ནས་བྱས་ནས་ཨ་རི་ལ་ཕར་ཕེབས་པ་རེད། ལོ་2008ཨ་རི་ལ་ཨ་རི་གི་དེ་Harvard University་ནང་འཛུལ་བ་རེད། ལོ་2014ཐོན་པ་རེད། བྱས་ན་ལོ་2005ནས་2014བར་དུ་ད་ཧ་ལམ་ད་ལོ་9 དང་10བར་དུ་ཅིག་བསྡད་ཡོད་རེད། ད་ནུབ་ཕྱོགས་ཀྱི་འགྲོ་སྟངས་ཅིག་ག་རེ་གང་འཚམ་ཅིག་ག་ཚོད་མེད་ཟེར་ན་ཅིག་ཏེ་རྒྱུས་ཡོད་ཆགས་བསྡད་ཡོད་རེད། ད་ཁོང་ཚོས་འདུག་སེ་མར་སྐད་ཆ་ཉན་ཡོང་དུས་ཙམ་པ་ད་ཨ་རི་དང་ཡུ་རོབ་དང་གཅིག་པ་གཅིག་པ་རེད་ཅིག་རོགས་དང་རིག་གཞུང་ཚང་མ་ང་ཟེར་དེ་གང་དཔེ་རྩ་ཆེན་པོ་བརྩི་དགོས་ཡ། བདེ་སྐྱིད་ཀྱི་འཚོལ་ཐབས་ལ་ཡིན་གཅིག་མིན་གཅིག་ང་ཟེར་དེ་དཔེ་ཁོ་རང་གཞི་རྩ་བརྟན་པོ་བཟུང་དགོས་ཡ། དེ་ཞེ་པོ་བཤད་ཀྱི་འདུག་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་ཆོས་ཅིག་ཁྱེད་རང་ཚོས་བཅར་དང་། སྐུ་མདུན་ཡང་ཡང་གསུངས་འདུག་ང་ཟེར་དེ་རྩ་ཆེན་པོ་མ་རེད། གཞན་རྩ་ཆེན་པོ་རེད། གཞན་ལ་ཕན་ཐོགས་ཆེ་བ་རེད། ཡང་ཡང་བཀའ་གནང་བསྡད་དེ་དེ་ཞེ་པོ་ཅིག་ཁྱད་པར་འདུག་ད་དེ་དཔེ་ཆ་བཞག་ན་རོགས་ད་ངས་དཔེ་མཚོན་ཆུང་ཆུང་ཞུ་བ་ཡིན་ན། བདེ་སྐྱིད་ཀྱི་མ་མཐའ་གི་ས་མཚམས་དེ་ང་ཟེར་དེ་སྒང་ལ་ཟིན་ཡོང་དུས་ཙམ་པ་སོ་སོའི་ལ་ཡང་ཅིག་མཐུན་རྐྱེན་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཕུན་སུམ་ཚོགས་པ་ག་ཚོད་ཡག་པོ་ཡོད་པ་ཡིན་ནའི། བདེ་སྐྱིད་ལ་དབང་སྒྱུར་བྱེད་ཐུབ་མ་རེད། རྒྱུ་མཚན་ག་རེ་ཟེར་ན། མི་སྤྱི་ཚོགས་འདི་ནང་ལ་བསྡད་ཚར་ཡོད་ཅིག་ལ་སོ་སོ་དགའ་མཁན་ཅིག་ཡོང་གི་རེད། མ་དགའ་མཁན་ཅིག་ཡོང་ཡ་ཡིན་པ་རེད། མ་དགའ་མཁན་ཅིག་ཐུག་དུས་ཙམ་པ་ཁོའི་ལྟ་བ་དང་ཁྱོད་རང་གི་ལྟ་བ་དེ་འདྲ་གི་མ་རེད། ཁྱེད་རང་གཉིས་རྩོད་པ་ཡོང་བསྡད་ཀྱི་རེད། རྩོད་ཤོར་གི་རེད། ཁྱེད་རང་གཉིས་ལྟ་བ་མ་མཐུན་པ་ཡོང་དུས་ཙམ་པ་ཅིག་རྩོད་རྒྱབ་ཡོང་དུས་ཙམ་པ་ལམ་སང་མི་འདི་ང་ལྟ་བ་མ་མཐུན་པ་ཅིག་བཤད་ཀྱི་འདུག་མི་འདི་ང་རྩོད་རྒྱབ་སོང་ཟེར་ལ་ལམ་སང་རླུང་ལངས་ཡོང་འདུག་ཨ་དེ་རོ། རེད་མི་རེད་དེ། དེ་འདྲ་དོ་སྣང་བྱུང་མ་ཟད། ཨ་མིས་སྐྱོན་བརྗོད་བྱེད་ཡོང་དུས་ཙམ་པ་ལམ་སང་རླུང་ལངས་ཀྱི་འདུག་སོ་སོའི་མཐུན་རྐྱེན་དངོས་པོ་ག་ཚོད་ཡག་པོ་ཡོད་པ་ཡིན་ནའི། ཨ་རི་གི་སྲིད་འཛིན་ཡིན་པ་ཡིན་ནའི་ཁ་བཏང་མཁན་རྒྱག་ཚད་འདུག་ཨ་ད། ད་བྱས་ཙང་མིའི་སྤྱི་ཚོགས་ནང་ལ་བསྡད་ཚར་ཡོད་ཅེས་ལ་ཁོ་ལ་ཁ་བཏང་མཁན་ཅིག་ད་ཡོད་པ་རེད། ཡིན་ནའི་སོ་སོའི་བདེ་སྐྱིད་འཚོལ་ཡ་གི་གཞི་མ་དེ་སོ་སོའི་སེམས་ནང་ལ་མ་འཚོལ་བ། གཅིག་དངོས་པོའི་མཐུན་རྐྱེན་དང་ང་ཟེར་དེ་གང་རྐྱང་རྐྱང་དེ་གཞི་རྩ་བཟོ་རོགས་ཅིག་བརྩིས་ནས་དེའི་སྒང་ལ་བདེ་སྐྱིད་འཚོལ་བ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་མིའི་ཁ་བཏང་དུས་ཙམ་པ་ལམ་སང་རླུང་ལངས་ཚར་རེད། མི་རླུང་ལངས་ཚར་བའི་རྗེས་ལ་བདེ་སྐྱིད་ཅིག་ད་ག་པར་ཡོད་རེད། ཁོ་རང་མ་ཁ་གཏད་བཅག་ཡ་དང་ཁོ་རང་མ་ཅིག་ཁ་བཙུམ་བསྡད་ཡ་དང་། ག་རེ་ནས་ཅིག་བྱེད་ཡ་གི་ཐབས་ཤེས་ཅིག་བཏང་གི་རེད་མ་གཏོགས། བདེ་སྐྱིད་ག་པར་ཡོད་རེད་དེ། བདེ་སྐྱིད་ལམ་སང་ཤོར་འགྲོ་གི་འདུག་མི་ཁ་བཏང་བ་དང་སོ་སོའི་བདེ་སྐྱིད་ཡོད་པ་དེ་དཔེ་མེད་པ་དང་དེ་མ་ཐག་དང་ལམ་སང་མེད་པ་ཆགས་འགྲོ་གི་འདུག་ཤེལ་སྒོ་ལ་མ་སོང་ཤེལ་སྒོ་ཀྲབ་ཀྲབ་ཞུ་ཆེད་ཆག་ཆོག་ཆོག་བཟོ་རུ་འདི་འདྲ་རེད་མི་འདུག་ཡ་དེ། འདུག་སྟེ་ཡོང་དུས་ཙམ་པ་འདི་ག་རེ་ཟེར་ན་བདེ་སྐྱིད་འཚོལ་ཐབས་འདི་ང་ཟེར་འདི་མ་མཐའ་ས་མཚམས་ལ་སོང་པའི་རྒྱུ་མཚན་ད་ག་རང་རེད་དོ། འདི་མ་གཏོགས་གཞན་གང་ཡང་མ་རེད་ད། གཅིག་དེ་བྱས་གཉིས་འདི། གཞན་པ་ལས་ང་ཟེར་འདི་རྩ་ཆེ་བ་བརྩི་ཡ་འདི་རྒྱུ་མཚན་ཡོད་མ་རེད་ལ། དེ་འདྲའི་རྩ་ཆེན་པོ་བརྩིས་པ་འདི་གིས་ད་ངས་ནམ་རྒྱུན་ནས་ཅིག་ཐའེ་ཝན་ལ་ཡ་མཐོ་རིམ་སློབ་གྲྭ་དེ་འདྲ་སྐད་ཆ་བཤད་པ་འགྲོ་གི་ངས་ནམ་རྒྱུན་དཔེ་འདི་བཞག་བཞག་གི་ཡོད། བདག་གཅེས་འཛིན་ཟེར་ནའི་འདྲ་རང་གཅེས་འཛིན་ཟེར་ནའི་འདྲ་འདི་རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་ནང་བཞིན་རེད་ད། རྒྱལ་པོ་གདུག་རྩུབ་ཅན་ཟེར་ཏེ། རྒྱལ་པོ་གདུག་རྩུབ་ཅན་ཟེར་ཏེ་ག་རེ་ཟེར་བ་རེད་ཟེར་ན། ཁོ་ལ་བསྟོད་པ་ཡིན་ན་ཁོ་ཞེ་པོ་དགའ་འགྲོ་གི་རེད། ཁོ་ལ་བསྟོད་པ་ཡིན་ན་ཁྱེད་རང་མཉམ་པོ་རྒྱལ་འགྲོ་གི་རེད། བསྟོད་ན་རྒྱལ་ཞིང་སྨད་ན་འཆི་ཟེར་འདི་འདྲ་བོ་ཅིག་རེད་མི་འདུག་རྒྱལ་པོ་གདུག་རྩུབ་ཅན་དེ་ལ་ཁྱེད་རང་སྡུག་ཅག་ཅིག་ལབ་པ་བྱས་ད་དེ་ཁོས་ལམ་སང་མགོ་བཅད་བྱས་རེད་ཁྱེད་རང་གི། གལ་སྲིད་ཁོ་ལ་དཔེ་ལེགས་བཤད་གཡོ་སྒྱུ་རེ་བཤད་ཆེ་བ་ཡིན་ན་ཁོས་ཁྱེད་རང་ལ་ཅིག་བློན་པོ་གི་གོ་གནས་སྤྲད་ཡ་སོགས་འདི་འདྲ་བྱེད་ཀྱི་རེད་བ། ད་འདི་རྒྱལ་པོ་གདུག་རྩུབ་ཅན་ཟེར་གྱི་འདུག་ད། ད་རང་གཅེས་འཛིན་ལ་ནུས་པ་དེ་ཡོད་ཐག་ཆོད་འདུག་ད་འདི་ཁོའི་བྱེད་ལས་ད་ག་རང་རེད་དོ། ང་ལ་བསྟོད་ར་བཏང་ན་དགའ་གི་མི་འདུག་དེ། མི་སུ་དང་སུ་ཡིན་པ་ཡིན་ན་ང་ལ་ཅིག་བསྟོད་ར་བཏང་ན་དགའ་གི་འདུག་དེ། ཨ་ནི་ཁོ་ལ་ཡག་པོ་ཅིག་ཡོང་ན་བསམ་དྲན་གི་འདུག་ང་ལ་སྨད་ར་ཞིག་ཕབ་ན་ཁོ་ཤི་བསམ་དྲན་གི་འདུག་དེ། འདུག་ད། ད་ཁོ་ལ་ཤི་མ་བྱུང་བ་ཡིན་ནའི་ད་ཁོ། གང་ལྟར་ཁོ་ལ་ཅིག་བཀྲ་མི་ཤིས་པ་ཅིག་བྱུང་བ་ཤོག་ཟེར་ཞིག་ཏུ་སྨོན་ལམ་རྒྱབ་བསྡད་ཀྱི་འདུག་ད། བྱས་ཙང་ང་ཚོའི་གི་བདེ་སྐྱིད་དེ་ཨིན་ཇི་ནང་ལ་སོང་fragile ཞེ་པོ་ཅིག་ཆག་ཆོག་ཆོག་བཟོ་འདྲ་ཞིག་རེད་མི་འདུག་དེ། གལ་སྲིད་བདེ་སྐྱིད་ཀྱི་འཚོལ་ཐབས་དེ་ང་ཟེར་དེ་གཞི་མ་སྒང་ལ་བཟུང་བ་ཡིན་ན། ད་རང་གཅེས་འཛིན་གྱི་སྐྱག་ལང་སྒང་ནས་མུ་མཐུད་ནས་བཏང་སྟེ་ད་རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་དེ་འདུག་སོ་སོའི་འདུག་སོ་སོའི་སྙིང་སྦུག་དེ་ལ་ཡོད་པའི་བཟོ་འདྲ་ཞིག་ཡོད་རེད་ད་དེ། བྱས་ཙང་འདི་ཡིན་གཅིག་མིན་གཅིག་འདི་འགྱུར་བ་གཏང་དགོས་ཀྱི་འདུག་འདི་འགྱུར་བ་མ་བཏང་ན་ཁྱོན་ནས་འགྲིག་གི་མ་རེད། བྱས་ཙང་ང་ནམ་རྒྱུན་ནས་ད་མ་གཞི་སྔོན་མ་ཧར་ཝརཌ་སྡོད་དུས་ཙམ་པ་ད་ཁ་འདོན་སྙིང་རྗེ་ད་ཆེ་འགྲོ་འདུག་ད་གང་ལྟར་ཕ་གི་གི་assignments་ལབ་ན་ནང་སྦྱོང་འདི་མང་པོ་ཞེ་པོ་ཅིག་སྤྲད་དུས་ཙམ་པ་དེབ་ཀློག་ཡ་ད་འདི་འདྲ་མང་པོ་ཅིག་སྤྲད་ཡོད་འདི་ཆེ་འགྲོ་འདུག་ཡིན་ནའི་ད་ཕལ་ཆེར་ལོ་2012་ཡིན་པ་ཡོད་འགྲོ། ལྷག་པར་དུ་ལོ་2014་ནས་ད་ལྟ་བར་དུ་ང་ཁ་འདོན་བཅད་བྱས་ནས། མ་ཆད་པ་དེ་ཐབས་ཤེས་བཏང་རྒྱུ་ད་ལྟ་ཉི་མ་གཅིག་གི་ཆད་མེད། དེ་ལྟར་ཁ་འདོན་བྱས་པའི་སྐབས་དེ་ལ་ད་ང་སྒོམ་རྒྱག་ཡ་དང་འདི་འདྲ་བྱས་བསྡད་ཡོད། ད་ངས་ནམ་རྒྱུན་བདག་གཅེས་འཛིན་གྱི་ཡོན་ཏན་དང་། མ་གཞན་གཅེས་འཛིན་གྱི་ཡོན་ཏན་དང་བདག་གཅེས་འཛིན་གྱི་སྐྱོན་དེ་འདྲ་སྒོམ་རྒྱག་ཡོང་དུས་ཙམ་པ་ངས་འདུག་བསམ་བློ་གནང་རྒྱུ་ཡོད་ད། བདག་གཅེས་འཛིན་གྱི་གཞན་དབང་དུ་ཤོར་བ་ཡིན་ན། རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་དེ་ག་རེ་ཟེར་ན། རང་ལ་བསྟོད་ན་རྒྱལ་བར་ཤོག་རང་ལ་སྨད་ན་ཤི་བར་ཤོག་དེ་འདྲ་ཞིག་གི་གཤིས་ཀ་ཅིག་ཡོད་རེད། འདི་ཡོད་དུས་ཙམ་པ་ག་རེ་བྱེད་ཀྱི་རེད། མི་ཚོས་ཚུར་ཡག་པོ་བྱེད་རྒྱུ་བྱོས་རོགས། དཔེ་དེ་ཡིན་ཤག་ཤག་བྱེད་དགོས་ཤག་ཤག་དེ་འདྲ་ཞིག་སྒང་ལ་ཁོས་དཔེ་སྐྱག་ལང་བཏང་ནས་བདག་གཅེས་འཛིན་གྱི་འདི་བྱེད་ཀྱི་རེད་ད། བྱས་ཙང་མི་ཡིས་ཚུར་ཡག་པོ་བྱེད་རྒྱུ་དེ་ལ་ཕར་དྲིན་དྲན་དེ་ཁྱོན་ནས་ཡོང་ཡ་ཡོང་མ་རེད། གང་ཡིན་ཟེར་ན། ཚུར་ཡག་པོ་བྱེད་རྒྱུ་དེ་དཔེ་བྱེད་དགོས་ཤག་ཤག་རང་རྩིས་བསྡད་དགོས་རེད་ད། གལ་སྲིད་མི་དེ་མི་ཚེ་འདིའི་ནང་ལོགས་ལ་དྲིན་དྲན་ཡ་མེད་པ་ཡིན་ན་མི་དེ་ལ་སྐྱིད་པོ་ཅི་ཡང་ཡོང་ཡ་ཁོ་རང་ཡོང་མ་རེད། བདེ་སྐྱིད་ཚོར་སྣང་མེད་པ་དང་གཅིག་པ་རེད་ད་དེ། གང་ཡིན་ཟེར་ན་སྙིང་རྗེ་ཁོ་བདེ་སྐྱིད་ཀྱི་རྩི་ས་གཞི་དེ་ཚང་མ་དངོས་པོའི་ཡར་རྒྱས་དེ་སྒང་ལ་རྩིས་བསྡད་དགོས་རེད། ད་དངོས་པོའི་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཨ་ནི་ཅིག་འབྱོར་ལྡན་ཡིན་པ་ཡིན་ན་བདེ་སྐྱིད་ཡོད་བསྡད་མཁན། མ་གཞི་འབྱོར་ལྡན་ཡོད་པ་ཡིན་ནའི་བདེ་སྐྱིད་ཡོད་པའི་ཁྱབ་པ་མི་འདུག་ཨ། འབྱོར་ལྡན་གྱི་རང་བཞིན་རྒྱབ་མཁན་ག་ཚོད་ག་ཚོད་དགོས་ཀྱི་འདུག་ཨ་དེ། འབྱོར་ལྡན་ཡིན་པ་ཡིན་ནའི་དཔེ་ཁོ་རང་དགོང་དག་གཉིད་མ་ཤོར་ནས། ཉོན་མོངས་ཀྱི་གཞན་དབང་དུ་སོང་ནས་གཉིད་མ་ཤོར་ནས་དཔེ་ཁོ་རང་གཉིད་སྨན་བཏགས་དགོས་ཡ་དེ་འདྲ་མང་པོ་ཆགས་འགྲོ་གི་འདུག་ད། བྱས་ཙང་འབྱོར་ལྡན་ཡིན་ནའི་བདེ་སྐྱིད་ཡོད་པའི་ཁྱབ་པ་མི་འདུག་ལ། བདེ་སྐྱིད་རྩི་ས་དེ་དཔེ་ཁོ་རང་འབྱོར་ལྡན་དེ་སྒང་ལ་རྩི་དགོས་བྱུང་ན་སྙིང་རྗེ་ཡ་རང་མི་འདི་ད་དཔེ་སྙིང་རྗེ་ཡ་རང་། གཅིག་དེ་བྱས་གཉིས་དེ་བདག་གཅེས་འཛིན་གྱི་གཞན་དབང་དུ་སོང་བ་ཡིན་ན་ད་ང་ལ་སྨད་ན་འཆི་བར་ཤོག་ཟེར་བ་ནང་བཞིན་གྱི། ད་སྙིང་རྗེ་ངས་མཚམས་མཚམས་སྒོམ་རྒྱག་གི་ཡོད་འདྲ་རང་བསམ་བློ་བཏང་གི་ཡོད་ད། ཞོགས་ཀས་སྔ་པོ་ཡར་ལངས་ཚར་སོང་ཅིག་ཨིན་ཇི་ལ་མ་སོང་ན་fresh ལབ་ཞོར་བ་དང་སོ་སོ་གསོལ་བ་རོགས་བྱས། ཨ་ནི་དཔེ་དགའ་ཞིང་སྤྲོ་བཞིན་པའི་ངང་ནས་སོ་སོའི་སོ་འཁྲུ་དགོས་ཡ་འཁྲུ་གདོང་འཁྲུ་དགོས་ཡ་འཁྲུ་དུག་ལོག་སྙིང་རྗེ་པོ་གཟབ་སྤྲོས་བྱས། ཨ་ནི་ལམ་སང་ད་ཅིག་ལས་ཁུངས་འགྲོ་བའི་ཞོར་ལ་Starbucks་ཅིག་ནང་ཕྱིན་ལ་ཐེ་ཅིག་ཡས་ཉོ། ཨ་འདུག་སེ་མ། ད་ཅིག་སོ་སོའི་དུག་ལོག་དེ་སྙིང་རྗེ་པོ་བྱས་ཧ་ཧི་ཧུ་བྱས་ཅིག་འདུག་སེ་མ་ལས་ཁུངས་ལ་འགྲོ་གི་འགྲོ་གི་ལ་ཡ། ད་ལས་ཁུངས་སྒོ་འདུག་སེ་ཕྱེ་བ་དང་། ད་སོ་སོའི་ནམ་རྒྱུན་ལས་ཁུངས་ཀྱི་ལས་རོགས་ཅིག་ཐུག་རོ། ད་ལས་རོགས་དེ་སྙིང་རྗེ་ཁ་སང་ད་ཅིག་དྲན་པ་འདི་འདྲ་གས་ཡོད་མ་རེད། རྐང་སྟེང་ནས་བྱེད་རྒྱུ་ཡོད་མ་རེད། ད་ཁ་ནས་ཅིག་ཤོར་ན་སོ་སོའི་གི་ཅིག་མཚང་འདྲ་བོ་ཅིག་བཏོན་ཡོད་པ་ད། སོ་སོའི་སྐྱོན་མཚང་དེ་བཏོན་ཡོད། བཏོན་ནས་དེ་དཔེ་དེ་སྙིང་ལ་ན་ཚ་འདྲ་བོ་བཟོས་ནས་ད་ཁོས་མཐོང་བ་དང་ལམ་སང་ཁ་སང་ཁོས་ང་ལ་སྐྱོན་མཚང་བཏོན་པ་དེ་དྲན། ཉི་མ་ཉིན་གང་ཁོ་རང་མེད་པ་སྐྱིད་པོ་མེད་པ་ཆགས་འགྲོ་བ་ད། དེ་ད་ང་ཚོ་ཡག་པོ་བསམ་བློ་བཏང་དུས་ཙམ་པ་དེ་རིང་ཞོགས་ཀས་ཁོ་སྐྱིད་པོ་ཡོད་རེད་ད། ཁོ་ཧྥི་ཅིག་ཡས་ཁྱེར་ལས་ཁུངས་ལ་ཡང་འགྲོ། ད་མི་འདི་ཐུག་པའི་རྒྱུ་མཚན་ཙམ་གྱིས་རེད་ད། ཐུག་ནས་ག་ཚད་རླུང་ལངས་དགོས་རེད། ཁ་སང་ཁོ་ང་ལ་ཅིག་ལབ་སོང་། མི་མང་པོ་ཡོད་ས་ང་ལ་སྐྱོན་མཚང་བཏོན་སོང་། སྙིང་རྗེ་ད་མི་འདི་སྐྱོན་རྐང་སྟེང་ནས་མ་ལབ་པ་དེ། མ་ལབ་པ་རེད་དེ་ཡིན་ནའི་ད་སོ་སོས་ང་ལ་གནོད་སོང་ཟེར་ཅིག་བསམ་བློ་དེ་དཔེ་ཁོ་རང་སེམས་པ་གཏིང་ནས་ཉར་ནས་ཉི་མ་ཉིན་གང་སྐྱིད་པོ་མེད་པ་ཆགས་འདུག་ད། སོ་སོའི་བདེ་སྐྱིད་དེ་མི་ལ་རྩིས་སྤྲད་བཟོ་འདྲ་ཞིག་རེད་མི་འདོད་དེ། ཁོ་ཐུག་པའི་རྒྱུ་མཚན་གྱིས་སོ་སོའི་བདེ་སྐྱིད་ཡོད་པ་དེ་དེ་མ་ཐག་བརླག་པའི་བཟོ་འདྲ་ཞིག་རེད་བ་ད། བྱས་ཙང་བོད་པའི་རིག་གཞུང་གི་ད་སྙིང་པོ་ནང་གི་ཡང་སྙིང་དེ། བདག་གཅེས་འཛིན་གྱི་སྐྱོན་རང་གཅེས་འཛིན་གྱི་སྐྱོན་གསུང་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ད། དངོས་གནས་སོ་སོའི་གི་བདེ་སྐྱིད་ཀྱི་ཡོང་ས་གི་གཞི་མ་དེ་དཔེ་ཁོ་རང་མི་ཚང་མ་གི་མ་མཐའ། བདེ་སྐྱིད་ཀྱི་མ་མཐའ་བརྩི་ས་གི་ང་དེ། བོད་པའི་རིག་གཞུང་ནང་ག་རེ་ལབ་ཀྱི་འདུག་ང་ལས་གཞན་རྩ་ཆེ་བ་བརྩི་དགོས་རེད། གཞན་ལས་ང་དེ་སྣང་མེད་རོགས་ཞིག་བཞག་དགོས་རེད་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨ་ནི་སོ་སོ་ལ་ཡག་པོ་བྱེད་ཀྱི་ཡིན་པ་གཞན་ལ་ཡག་པོ་བྱེད་ཤོག་དང་། སོ་སོ་ལ་ཡག་པོ་བྱེད་དགོས་ཀྱི་ཡོད་ན་སོ་སོའི་བདེ་སྐྱིད་འཚོལ་གྱི་ཡིན་ན་གཞན་རྩ་ཆེན་པོ་བརྩི་དང་ཟེར་དེ། ཞེ་པོ་ཅིག་བསླབ་བྱ་ཟབ་པོ་རེད་ད། དངོས་གནས་ཟབ་པོ་རེད་ཤག་ད་ལྟ་ང་དཔེ་མཚོན་མང་པོ་ཅིག་འདུག་སེ་བཏང་དུས་ཙམ་པ་ད་ཅིག་ ལོ་45་ག་ཚོད་མེད་ཟེར་ན་ད་དེ་མི་མང་པོ་ཞིག་འཕྲད་རོགས། ད་ལས་ཁུངས་གྲོགས་དེ་གི་དེ་ཚོ་ཐུག་སྐད་ཆ་བཤད་དེ་ཡོང་འདུག་བྱས་ཡོང་དུས་ཙམ་པ་སྙིང་རྗེ་མི་ཚོས་ཀྱི་བདེ་སྐྱིད་འདོད་དགོས་རེད་དེ། བདེ་སྐྱིད་ཀྱི་དབང་བསྒྱུར་ཤོར། སོ་སོ་བདེ་སྐྱིད་ལ་བདག་དབང་མེད་པ་དེ་ཚང་མ་སྐྱོན་འདི་གིས་བྱས་ཤག་ད་རྒྱལ་པོའི་གདུག་རྩུབ་ཅན་གྱི་གཤིས་ཀ་ནང་བཞིན་ཡོད་དེ་ངས་འདི་གི་རང་གཅེས་འཛིན་འདི་གི་འདི་བྱས་ཤག་ཚང་མ་འདི་གི་རེད་ཤག་རང་གཅེས་འཛིན་ཟེར་དུས་གཡོ་སྒྱུ་ཚ་བོ་ཞེ་པོ་དང་མ་ཤེས་ནས་རང་གཅེས་འཛིན་ཟེར། ང་ག་དུས་ཡིན་ནའི་རང་གཅེས་འཛིན་སྒང་ལ་ཅིག་སྐྱོན་འདི་འདྲ་བཤད་ཡོང་དུས་ཙམ་པ་ངའི་བསམ་བློ་ཟུར་འདི་ལ་འདི་འདྲ་ཅིག་ཐོན་གྱི་འདུག་ག་དུས་ཡིན་ནའི་ཅིག་ཡོང་གི་འདུག་དེ་ད་ལྟ་ཡང་བརླག་གི་མི་འདུག་ད་ལྟ་འཇམ་དབྱངས་རིན་ཆེན་ཁྱེད་རང་གིས་མི་འདས་རང་གཅེས་འཛིན་གྱི་སྐྱོན་བཤད་རྒྱུ་ཞིག་འདུག་ཨོ་དེ་ཐབས་མཁས་པོ་བྱས་བྱས་ཡས་ཡས་བཤད་དང་། དེ་ཡིན་པ་ཡིན་ན་མི་ཁྱེད་རང་དགའ་འགྲོ་གི་རེད། བྱས་ན་ཡག་པོ་བཤད་ཤོག་ད་བདག་གཅེས་འཛིན་ང་ལ་འདི་འདྲ་ཞིག་ལབ་བསྡད་ཀྱི་འདུག་ཁྱེད་ཚང་ག་དུས་རེད་ད། ང་བདག་གཅེས་འཛིན་དང་རང་གཅེས་འཛིན་གྱི་རང་གཞན་གཅེས་འཛིན་དང་རང་གཅེས་འཛིན་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་ག་དུས་ནས་བསམ་བློ་ཟུར་དེ་ལ་ར། གལ་སྲིད་སྐད་ཆ་ཡག་པོ་བྱུང་བ་ཡིན་ན་ཁོས་ཕར་ཕུ་ཤུ་རེད། ཁོ་དེ་སྣེ་མེད་རེད་རྒྱག་རེད་ད། མེ་སྒང་ལ་སྣུམ་བླུགས་པ་ནང་བཞིན་གྱི་ཁོས་ཡག་པོ་བཤད་ད་ནི་མི་ཁྱེད་རང་དགའ་འགྲོ་རེད། དེ་འདྲ་ཞིག་གི་རང་གཅེས་འཛིན་སྐད་ཆ་འདི་དུ་བ་ཅིག་གོ་བསྡད་ཡོད་པའི་བཟོ་འདྲ་ཞིག་འདུག་ག་དུས་ནས་ཅིག་ཡོང་བསྡད་མཁན་རེད་ཞིག་འདི། བྱས་ཙང་དཔེ་འདི་འདུག་ཁོ་སྤྱང་སྤྱང་པོ་གོ་བདེ་པོ་གཡོ་སྒྱུ་ཚ་བོ་ཞེ་པོ་ཅིག་རེད་ཤག་ཨ་ནི་མི་མང་པོ་ཅིག་ད་ལྟ་ཕྱི་རྒྱལ་ལ་ཡ། ད་འདི་རྒྱ་རིགས་ལྟད་མོ་ནང་ལ་མང་པོ་མཐོང་། རྒྱ་མི་གི་ལྟད་མོ་ནང་ལ་མང་པོ་མཐོང་གི། སོ་སོའི་བསམ་བློ་བུ་སུ་དོག་པོ་ཡོད་དུས་ཙམ་པ་ཡིན་གཅིག་མིན་གཅིག་རི་སྒང་དཔེ་རི་མཐོ་པོ་སྒང་ལ་ཁྲིད་ཀྱི་འདུག་མ་ཁོ་རེ་ལྟད་མོ་དེ་དེ་འདྲ་ཅིག་མཐོང་སོང་བསམ་དྲན་ས། རི་མཐོ་པོ་སྒང་ལ་ཕར་ཁྲིད་ཁྲིད། ཨ་ནི་ཤིང་ནགས་ལ་མར་ཁ་གཏད། མར་སྐད་རྒྱག་ཝ་ལ་སྐད་ཆེན་པོ་ཞིག་རྒྱག་ཧ་གོ་ཅིག་ཧ་ལམ་མ་སོང་ན་སོ་སོའི་སྙིང་ལ་འདུག་སེ་མར་བསགས་བསྡད་རྒྱུ་གི་རླུང་ཚ་པོ་དེ་འདུག་སེ་མར་ཁ་ནས་མར་ཐོན་གྱི་ཡོད་ཟེར། དེ་བུ་སུ་དོག་བཟོས་དེ་ཚོ་བདག་གཅེས་འཛིན་འདི་རེད་བ་ད། བཟོ་གྲྭ་ཟེར་ནས་མ་བཟོ་ནས་ཁོ་དངོས་གནས་བཟོ་གྲྭ་སྡུག་ཤོས་དེ་འདི་ལ་ཡོད་རེད། དེ་མུ་མཐུད་ནས་བཟོས་བསྡད་ཡོད་རེད། དེ་ནི་མ་སྐད་ག་ཚོད་རྒྱག་ནས་ག་རེ་ཕན་གྱི་རེད་ད། ཁ་ཐུག་ཁ་ཐུག་མར་འཇགས་ཀྱི་ཡོད་རེད་ཏེས་ཏེས། ཨ་ནི་ཁོ་དེ་འདི་ཡོད་རེད་བ། བདག་གཅེས་འཛིན་དེ་དེ་ནང་ལ་བསྡད་བསྡད་ཡོད་རེད། བྱས་ཙང་ཐོག་མ་མེད་པའི་ད་ལྟ་བར་དུ་སོ་སོའི་ལུས་དང་གྲིབ་མ། འདུག་མཉམ་པོ་བསྡད་པ་ནང་བཞིན་གྱི་བདག་གཅེས་འཛིན་འདི་སོ་སོའི་བསམ་བློ་ནང་གི་སེམས་པ་ཕུགས་ཀྱི་གཏིང་འདི་ལ་ཡང་དགྲ་བོ་སྡུག་ཤོས་ཤིག་ཡིན་པ་འདི་ངོས་འཛིན་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་འདི་རིག་གཞུང་གཞན་པ་ལ་ཡོད་མ་རེད། ད་འདི་བོད་པའི་རིག་གཞུང་ནང་གསལ་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་བླ་མ་གོང་མ་རྣམས་ཀྱིས་གསལ་པོ་ནན་པོ་ཞེ་པོ་ཅིག་གསུངས་ཡོད་རེད། འདི་ཞེ་པོ་རྩ་ཆེན་པོ་རེད་ད། མ་གཞི་ད་རྩ་ཆེན་པོ་ལབ་དུས་ཙམ་པ་ང་ལོ་འགའ་ཤས་སྔོན་ལ་ཡང་སེམས་ཅན་གཞན། ལྷག་པར་དུ་ང་དང་ལྟ་བ་མ་མཐུན་པ། ང་དང་ཁ་རྩོད་ཤོར་བསྡད་མཁན། ང་ལ་སྐྱོན་བརྗོད་བྱས་བསྡད་མཁན་དེ་ཚོ་དམིགས་བསལ་གྲལ་རིམ་ལ་མ་སོང་ན་གྲལ་རིམ་དང་པོ་ལ་བཞག་ནས་ཁོང་ཚོ་བཀའ་དྲིན་ཆེ། ཁོང་ཚོ་ཡོད་པའི་རྒྱུ་མཚན་གྱིས་ང་བདག་གཅེས་འཛིན་མར་སྤང་ཐུབ་ཀྱི་རེད། དཔེ་ཆ་བཞག་ན་དབུལ་པོ་མེད་པ་བཟོ་ཡ་ལ་རྒྱུ་ནོར་དགོས་ཀྱི་རེད་ད། རྒྱུ་ནོར་ཁྱོད་ལ་དགའ་གི་ཡོད་ནའི་རེད། མ་དགའ་གི་མེད་ནའི་རེད། རྒྱུ་ནོར་ལ་ཚོར་བ་གང་ཡང་ཡོད་མ་རེད། ཡིན་ནའི་རྒྱུ་ནོར་ཡོད་པའི་རྐྱེན་གྱིས་སོ་སོའི་དབུལ་པོ་འདི་མེད་པ་བཟོས་འགྲོ་གི་རེད། དབུལ་པོ་སེལ་འགྲོ་གི་རེད་ད། དབུལ་པོའི་གནས་སྟངས་འདི་སེལ་འགྲོ། དེ་ནང་བཞིན་གྱི་གཞན་ལ་ང་ལ་དགའ་གི་ཡོད་ནའི་རེད། མ་དགའ་ནའི་རེད། གཞན་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བདག་གཅེས་འཛིན་སེལ་གྱི་ཆ་རྐྱེན་འདི་ཚང་གི་འདུག་ཟེར། དེ་འདྲའི་གི་ཐོག་ནས་ངས་གཞན་གཅེས་པོ་བྱས་ཏེ་སྒོམ་བསྡད་ཡོད། ཡིན་ནའི་ཉེ་བའི་ལོ་གཉིས་གསུམ་རིང་ལ་ཡང་འདི་ཏོག་ཙམ་ཅིག་ཁ་ཕྱོགས་ཕར་འགྱུར་བ་ཕྱིན་ནས། གཅེས་འཛིན་ཟེར་འདི་ཅིག་དྲིན་དྲན་བཟོ་ཅིག་གང་ཕར་བསྒྱུར་བ་ཡིན་ན་ཁ་རེ་ཁ་ཐུག་གི་ཕན་ཐོགས་ཞེ་དྲག་ཆེ་བ། ང་རང་ལ་ཚོར་སྣང་འདི་བྱུང་སོང་། འོ་འདི་ཁྱེད་རང་ཚོ་ལ་ཡང་ཅིག་ཞུ་འདོད་བྱུང་སོང་། ཅིག་ཁྱེད་རང་ཡོད་པ་ཙམ་གྱིས་གཅེས་པོ་བྱས་མེད་པ་བྱས། ཁྱེད་རང་ཡོད་པ་འདི་བཀའ་དྲིན་ཆེ། ཁྱེད་རང་ཡོད་པའི་རྒྱུ་མཚན་གྱིས་ང་རང་ལ་ཡང་ཨ་ལས་ང་རང་གི་བདག་གཅེས་འཛིན་གྱིས་ང་ལ་རླུང་ལངས་ཆོག་ཆོག་ང་རང་གི་བདག་གཅེས་འཛིན་གྱིས་ངས་པད། ད་དགྲ་ཤ་ཡིན་གཅིག་མིན་གཅིག་ལེན་བསྡད་དགོས་མཁན་དེ་འདྲའི་ཞིག་གཤིས་ཀ་ལ་འགྱུར་འགྲོ་གི་འདུག་ཁྱེད་རང་གིས་འདུག་ང་ལ་མཛད་པ་བསྟན་པ་འདི་བཀའ་དྲིན་ཆེ་བྱས་བྱས་ངས་དྲིན་དྲན་སྒོམ་ཡས་ཞེ་པོ་ཅིག་བདེ་སྐྱིད་ཀྱི་ཚོར་སྣང་བསྐྲུན་ཡས་ལ་ཁོ་ཞེ་པོ་ཅིག་ཕན་གྱི་འདུག་དེ་བྱས་ནས་ང་ད་ལྟ་ནད་ཡམས་རིང་ལ་ཕན་ཌེ་མིག་སྐབས་ལ་ཉི་མ་གཅིག་ཐའེ་ཝན་ཝེ་ཏི་ནམ་གྱི་ཟ་ཁང་གཅིག་ནང་ཁ་ལག་ཟ་ཕྱིན་པས། ཨ་ནི་ཁ་ལག་ཟ་དུས་ཙམ་པ་ཁོ་རང་ཚོས། ད་དེ་ཝེ་ཏི་ནམ་གྱི་ཁ་ལག་རེད། ད་ཁོང་ཚོ་ཆོ་མེད་འདྲ་བོ་རེད། ཡིན་ནའི་ཁྱེད་ཚོ་ཕ་ཐའི་ལབ་བྲིས་ཤག་ཕ་ཐའི་ཏི་ཝུན་ཆེན་ཐའེ་ཐན་ཁ་ལག་རེད་བ། ད་གང་ལྟར་ཡང་ནི་ཕ་ཐའི་ཆོ་མེད་འདྲ་བོ་དེ་ནང་ལ་དེ་ཨིན་ཇི་སྒང་ལ་མ་སོང་ཁོག་རོ་ཆི་ལབ་ཞིག་འདུག་ད་བོད་སྐད་སྒང་ལ་ཞུ་ལུ་མ་ཟེར་དེ་ཅིག་འདུག་འབུ་ཅིག་འདུག་ཞུ་ལུ་མ་ཟེར། ཨོ་དེ་འདྲ་ཞིག་ཐོན་སོང་། ཐོན་དུས་ཙམ་པ་ཨ་ནི་ངས་ད་སྙིང་རྗེ་ཞུ་ལུ་མ་དེ། ཁོང་ཚོ་རྐང་སྟེང་ནས་འདི་ན་འཛུལ་རུང་མ་ར། ཁོ་ཧ་མི་གོ་ཞིག་འདི་ནང་འཛུལ་ར། ཨ་ནི་ཁོ་མེ་ཧྥ་རའི་བཏང་དུས་ཙམ་པ་ཁོ་འདི་ནང་ཤི་ཡོད་དོ། ད་སྙིང་རྗེ་བསམ་དུས་ད་ངས་ཞུ་ལུ་མ་དེ་སོ་སོའི་ལག་པ་སྒང་ལ་བཞག་ཨ་ནི་ག་ལེ་ག་ལེ་ཕར་ཕྱིན། གད་སྙིགས་བླུགས་ས་དེ་བས་ཅིག་བལྟས། ཨ་ནི་ངས་དེ་ཟ་ཁང་བདག་པོ་ཞིག་ཡོད་རོ། ཁོ་ག་རེ་བྱེད་ཀྱི་འདུག་བསམ་ངས་རྒྱབ་ལོགས་ཡོང་བསྡད་ཡོད། ཨ་ནི་ངས་འདུག་སེ་མ་ལག་པ་འདུག་སེ་ཁ་ཕྱེ་རོ། ཁ་ཕྱེ་ཞུ་ལུ་མ་ཕར་བླུགས་པ་ད་ཨ་སྙིང་རྗེ་བདག་པོ་དེ་མཐོང་འདུག་ཨ་བདག་པོ་དེ་གིས་ཨ་ཁ་དགོངས་དག་ཟེར། ད་ཁྱེད་རང་ལ་ཞུ་ལུ་མ་དེ་འདྲ་ཅིག་འཛུལ་སོང་། ད་དེ་དགོངས་དག་དགོངས་དག་ཟེར་ཅིག་ཅིག་ཟེར་གྱི་འདུག་གལ་ཡོད་མ་རེད། གལ་ཡོད་མ་རེད་ཟེར་བ་ཡིན། དང་པོ་གལ་ཡོད་མ་རེད་ལབ་འདུག་དྲིན་དྲན་དེ་འདྲ་གི་བསམ་བློ་གང་འཁོར་མ་སོང་། ཨ་ནི་ཧོབ་དེ་ང་ལ་ད་ནམ་རྒྱུན་ཏེས་སྒོམ་དེ་རྒྱབ་ཀྱི་ཡོད་ཙང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་དེ་སྒོམ་རྒྱབ་དེ་གོ་བ་རོ། ད་ བྱེད་སྟངས་ལམ་སང་ད་སྙིང་རྗེ་ད་དེ་ཁོ་རང་ཚོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ང་རང་ལ་ཡང་ཅིག་བསླབ་བྱ་ག་རེ་རག་པ་རེད་ཟེར་ན། བདག་གཅེས་འཛིན་གྱིས་ཨ་ནི་ལས་ངན་པ་མང་པོ་བསགས་ཡ། ལས་ངན་པ་བསགས་པ་འདི་གིས་སོ་སོའི་བདེ་སྐྱིད་འདོད་བཞིན་དུ་བདེ་སྐྱིད་ག་པར་ཡོད་མེད་རྨོངས་ནས་ཧ་མི་གོ་བ་བྱས་ན་ལས་དང་རྒྱུ་འབྲས་ད་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་ཨ་ནི་འདུག་སེ་ཕར་གཞུག་ལུགས་པ་ནང་བཞིན་དཔེ་ཆོ་མེད་ནང་འཛུལ་འགྲོ་ཡ། འདི་བཀའ་དྲིན་ཆེ། གཞུག་ལུགས་པ་ལ་བཀའ་དྲིན་ཆེ། ཐ་ན་ཟ་ཁང་བདག་པོ་དེ་ལ་བཀའ་དྲིན་ཆེ། ཁྱེད་རང་སྙིང་རྗེ་དེ་འདྲའི་འདོད་པ་ད་ཡོད་མ་རེད། ང་ལ་དཀའ་ལས་གཞུག་ལུགས་པ་སྤྲད་ཡ་འདོད་པ་དེ་ད་གང་ཡོད་མ་རེད། ཡིན་ནའི་ད་ཁྱེད་རང་ཅིག་འཚོ་བ་དང་དེ་འདྲ་ཅིག་གི་གནས་སྟངས་དཀའ་ངལ་མང་པོ་ཅིག་གི་འོག་ནས་ཨ་ནི་ཁྱེད་རང་ང་ལ་འདུག་སེ་མཛད་པ་བསྟན་པ་རེད། ད་ཁྱེད་རང་མཛད་པ་བསྟན་པ་འདི་གིས་ངེད་ཀྱི་བདག་གཅེས་འཛིན་གྱིས་ད་ནི་མུ་མཐུད་ནས་སྐྱག་ལང་བཏང་པ་ཡིན་ན་ཨ་ནི་ཉོན་མོངས་དང་ལས་ཀྱི་གཞན་དབང་ལ་སོང་ནས་ཨ་ནི་ང་ཡང་དཔེ་དེ་འདྲ་བྱེད་དགོས་ཡ་ཆགས་པ་དང་། ཨ་ནི་ཐ་ན་ཨ་ནི་སོ་སོས་ཅིག་ཆོ་མེད་གང་རྒྱག་རྒྱག་ཅིག་བཟོས་ནས་བསྐྱལ་བ་ཡིན་འདི་ནང་ལ་གཞུག་ལུགས་མ་ཐོན་ཡ། དེ་འདྲ་ཅིག་ད་དཔེ་བདག་གཅེས་འཛིན་གྱིས་ཨ་ནི་འབྲས་བུ་ངན་པ་འདི་ལ་ཕར་མུ་མཐུད་ནས་ད་རྫོགས་རྒྱུ་མེད་པ་ཉམས་པོ་ཆགས་ཀྱི་རེད་ཟེར་བྱས་འདུག་སེ་བཀའ་དྲིན་ཆེ། ཨ་ནི་བསམ་བློ་བཏང་གིན་བཏང་གིན་ལ་ཡ་ཁོ་སྙིང་རྗེ། ང་ལ་འདི་ཝེ་ནམ་གྱི་ཁོ་ཧྥི་གཉིས་འདི་ཞིམ་པོ་ཞེ་པོ་འདུག་གཉིས་སྤྲད། ང་དང་ངེད་ཀྱི་སྐྱེ་དམན་གཉིས་ཀ་ཡོད་པ་གཉིས་སྤྲད། སྙིང་རྗེ་ད། ཡག་པོ་རེད་བསམ་དྲན་སོང་། བོད་པའི་རིག་གཞུང་འདི་གི་ཆེད་ལ། མི་མང་པོ་གཅིག་གིས་ཟ་ཁང་ནང་ལ་འགྲོ་དུས་ཙམ་པ་ཆོ་མེད་ཟ་དུས་གཞུག་ལུགས་མ་མཐོང་བ་ཡིན་ན་རླུང་ལངས་པའི་ཁར་སྐད་རྒྱབ་ཞེ་པོ་བྱེད་ཚར་རོགས་ད། ད་དུང་དཔེ་རིན་མེད་བྱེད་དགོས་ཀྱི་ཡོད་ཟེར། ད་ངས་འདི་བོད་པའི་རིག་གཞུང་དེ་འདྲའི་གཅིག་གི་གོམས་གཤིས་དང་གཅིག་སློབ་སྦྱོང་བྱས་པའི་རྒྱུ་མཚན་གྱིས་ད་སོ་སོའི་མ་ཤེས་སྒོམ་གྱི་རྒྱབ་ཀྱི་ཡོད་ཉི་མ་བཏང་བ་ཞིག་དེ་འདྲའི་བྱས་པའི་རྒྱུ་མཚན་འདུག་སེ་མ་ཆོ་མེད་ནང་ལ་གཞུག་ལུགས་མ་འཛུལ་བ་རེད། ཡིན་ནའི་སེམས་པ་སྐྱིད་པོ། སེམས་པ་སྐྱིད་པོ་ཡོང་འདི་རེད། ད་དྲིན་དྲན་འདི་ཡོད་དོ། དྲིན་དྲན་དེ་དེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་སེམས་པ་གཏིང་ནས་ཚ་ཧུར་སླེབས་བསྡད་ཅིག་འདུག་དེ། ཨོ་དེ་ཚ་ཧུར་སླེབས་དེ་བདེ་སྐྱིད་ཚོར་སྣང་འདི་རང་རེད་དོ། འདོད་པ་ཚིམ་མེད་དེ་བདེ་སྐྱིད་ཡོང་གི་འདུག་ད་བདེ་སྐྱིད་འབྱུང་ཁུངས་ཟེར་ནའི་འདྲ་ཁོ་འབྱུང་གཞི་ཟེར་ནའི་འདྲ་འདི་དེ་རང་རེད་དོ་ད། དེ་སྐྱིད་པོ་ཡོད་དེ་དེ་ག་ཁོ་ཕི་ཐོད་པ་གཉིས་རག་དེ་ཡག་པོ་ཞེ་དྲག་རེད་ཤག་ད་གང་ལྟར་ཡང་ནི། སེམས་ཅན་ཐམས་ཅད་ཟེར་འདི་དཔེ་སྤྲིན་པས་འདུག་ལྟ་བ་ནང་བཞིན་འདྲ་སྐད་ཆ་མ་རེད། ད་ཡིན་གཅིག་མིན་གཅིག་སོ་སོའི་དགྲ་བོ་སོ་སོ་མ་དགའ་ས་སོ་སོ་དང་ཁ་གཏད་བཅག་ས་སོ་སོའི་གི་ཅིག་ལྟ་བ་མ་མཐུན་ས་སོ་སོ་ལ་སྐྱོན་བརྗོད་བྱེད་ས་མི་དེ་ཡིན་གཅིག་མིན་གཅིག་གྲལ་རིམ་དང་པོ་ལ་བཞག་དགོས་ཀྱི་འདུག་དེ་གྱད་ལ་ཕན་ཐོགས་བྱས་པ་དང་དེ་གྱད་ལ་ཅིག་དྲིན་དྲན་བྱེད་ཐུབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་རྙོག་དྲ་ཆེ་ཡོད། དེ་གྱད་ལ་དཔེ་ཁ་གཏད་བཅག་དགོས་ཡ་བཅག་ག་རེ་བྱེད་དགོས་ཡ་བྱེད། སེམས་ཅན་ཐམས་ཅད་ཟེར་དེ་ཁ་ཙམ་རང་ལ་དང་དེ་ཚིག་ཙམ་རང་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། བྱས་ཙང་ང་ཟེར་དེ་བདེ་སྐྱིད་འཚོལ་གྱི་ཡིན་པ་ཡིན་ན་གཞན་རྩ་ཆེན་པོ་བརྩི་ཟེར་དེ་དངོས་གནས་རྩ་ཆེན་པོ་རེད། ད་རྩ་ཆེན་པོ་ཡིན་སྟངས་དེ་འདི་རང་རེད། ད་དུས་རྒྱུན་རིང་པོ་བྱེད་ཡོང་དུས་ཙམ་པ་ཨ་ནི་ག་དུས་ཡིན་ན་ཅིག་དྲིན་དྲན་བསྡད་མཁན་ཅིག་དྲིན་དྲན་པ་དེ་གིས་སོ་སོའི་མི་ཚེ་འདི་ལ་དོན་དང་སྙིང་པོ། ད་སོ་སོའི་མི་ཚེ་འདི་གི་ཅིག་སྙིང་པོ་ཡོད་པ། སོ་སོའི་གི་ཅིག་འཚོ་བ་དང་ཉམས་མྱོང་གི་ཐོག་ནས་བཤད་ཐུབ་མཁན། མི་ལ་དངོས་གནས་སེམས་པ་གཏིང་ནས་ལྷག་བསམ་རྣམ་དག་གི་ཕན་ཐོགས་བྱེད་ཡོང་དུས་ཙམ་པ་སོ་སོའི་ཚུར་དགའ་བསྡད་མཁན། ཨ་ནི་འདི་འདྲའི་གི་ཐོག་ནས་སེམས་ཤུགས་སླེབས་བསྡད་མཁན། ག་ཚོད་མི་ལ་ཕན་ཐོགས་བྱས་པ་ཡིན་ན་ག་ཚོད་མི་ལ་ལྷག་བསམ་རྣམ་དག་བྱས་པ་ཡིན་ན་སོ་སོའི་སེམས་པ་གཏིང་ནས་སྐྱིད་པོ་ཡོད་བསྡད་མཁན། དེ་འདྲའི་ཅིག་གི་ཐོག་ནས་སེམས་ཤུགས་སླེབས་བསྡད་མཁན། སྤོབས་པ་སླེབས་བསྡད་མཁན། མི་ཚེ་སྙིང་པོ་ལྡན་བསྡད་མཁན། འཇིགས་སྣང་དང་བྲལ་བ་ཆ་ཚང་ཡོང་གི་འདུག་ད་དངོས་གནས་བདེན་པ་རེད། བྱས་ཙང་ངས་ངོ་ཤེས་པ་ད་ལྟ་ཐའེ་ཝན་ནང་གི་དེ་ཁོ་ཚོའི་Side Media Holding Group ལབ་ཚོགས་པ་ཆེན་པོ་ཞིག་རང་རེད། ཁོ་ཚོ་འོག་ལ་སྡེ་ཁག་མི་འདྲ་བ་11་ཡིན་ན་ཕྱིར། དེ་འདྲའི་གི་ད་ཅིག་CEO དེ་གི་ད་ག་ན་CEO་གཞོན་པ་ཆེ་བ་ད་ག་འདྲ་ད་གོ་གནས་མ་སོང་ན་གོ་གནས་གཉིས་པ་དེ་འདྲའི་གི་General Manager་ཐུག་ཡོད། ཨ་ནི་ང་ཚོས་ནམ་རྒྱུན་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་སྐོར་སྐད་བཤད་བསྡད་ཡོད། ཨ་ནི་མོ་རང་གིས་འདི་བཤད་ཀྱི་འདུག་མོ་རང་ད་ལོ་50་55་ཟེར་བ་ཡིན་ཟེར། དེབ་མང་པོ་ཞིག་བཏོན་ཡོད། མོས་ལབ་ཀྱི་འདུག་ད་ལྟ་བར་དུ་ང་ཚོས་ཆུང་དུས་ནས་ད་ལྟ་བར་དུ་ང་ཚོ་ལ་བསླབ་བྱ་ག་རེ་བརྒྱབ་རེད། སོ་སོ་ལ་ཡང་ཅིག་གྲུབ་འབྲས་ག་རེ་བཏོན་པ་ཡིན་ན་ང་ཟེར་དེ་གཞི་མ་ཅིག་ཡོད་པའི་ཐོག་ནས་གྲུབ་འབྲས་འདོན་དགོས་ཀྱི་འདུག་སོ་སོའི་achievements་ལབ་དུས་སོ་སོའི་དེ་ཅིག་གྲུབ་འབྲས་ཟེར་ནའི་འདྲ། ལས་པའི་འབྲས་བུ་ཟེར་ནའི་འདྲ། ག་རེ་འཛུགས་སྐྲུན་བྱེད་ཀྱི་ཡིན་པ་ཡིན་ན་ང་ཟེར་དེ་གཞི་མ་ཡོད་པའི་ཐོག་ནས་འཛུགས་སྐྲུན་བྱེད་དགོས་ཀྱི་འདུག་དེ་འདྲ་ཞིག་བསླབ་བྱ་རྒྱག་གི་འདུག་ཟེར་ང་ཚོ་ལ། ཡིན་ནའི་བོད་པའི་རིག་གཞུང་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱིས་ཁོ་རང་མགོ་རྟིང་སློག་ནས་ང་ཟེར་དེ་སྣང་ཆུང་བརྩིས། གཞན་ཟེར་དེ་རྩ་ཆེན་པོ་བརྩིས། སོ་སོ་ང་བློས་བཏང་པས་ཟེར། ད་ང་ཚོས་དཔེ་ཆ་ཚང་འཛུགས་སྐྲུན་བྱེད་ས་ཀྱི་གཞི་མ་དེ་ཧ་ལམ་མར་བློས་བཏང་གཞི་ནས་འཛུགས་སྐྲུན་བྱེད་ཀྱི་འདུག་དེ་ཞེ་པོ་ཅིག་ཁྱད་མཚར་པོ་རེད་ཤག་ཡིན་ནའི། དེ་ཞེ་དྲག་ཕན་ཐོགས་ཆེ་བ་འདུག་ཨོ་དེ་དངོས་གནས་བདེན་པ་རེད་འདུག་ད། ང་ཟེར་དེ་གཞི་མ་ཡོད་པའི་ཐོག་ད་ག་འདྲ། གཞི་མ་དེ་བཟུང་བའི་ཐོག་ནས། ཅིག་བདེ་སྐྱིད་ག་ཚོད་འཛུགས་སྐྲུན་བྱས་པ་ཡིན་ན་མིའི་སྐྱོན་བརྗོད་བྱས་པ་དང་ལམ་སང་བདེ་སྐྱིད་མེད་པ་ཆགས་འགྲོ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨོ་དེ་རང་གཅེས་འཛིན་དང་། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། དེ་འདྲ་ཞིག་གི་ཐོག་ནས་ཨ་ནི་འདུག་སེ་མ་སོ་སོའི་ནམ་རྒྱུན་ཉམས་ཞིབ་བྱས་ཨ་ནི་སྒོམ་རྒྱབ་ཡ། ཨ་ནི་དེ་འདྲའི་སྒོམ་ཡོང་དུས་སེམས་པ་གཏིང་ནས་ག་དུས་ནས་དྲིན་དྲན་ཡོད་དེ་ངས་བདེ་སྐྱིད་ཚོར་བ་ཡོད་དེ་ངས་དེ་དངོས་གནས་བོད་པའི་རིག་གཞུང་གི་ད་སྙིང་པོ། སྙིང་པོ་ནང་གི་ཡང་སྙིང་ཟབ་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་འདྲ་ཅིག་ནམ་རྒྱུན་ནས་ཉམས་ལེན་ཅིག་སྒང་ལ་འཁྱེར་ཐུབ་པ་ཡིན་ན། ཨ་ནི་བདེ་སྐྱིད་ཀྱི་ཅིག་འབྲས་བུ་ཅིག་སོ་སོའི་ལག་པ་སྒང་ལ་ཡོད་པ་ནང་བཞིན། ཟ་ཆོག་ཆོག་ཡོད་པ་ནང་བཞིན་ཆགས་འགྲོ་གི་རེད། ད་དངོས་གནས་ཆགས་ཀྱི་རེད། ད་མིས་སྐྱོན་བརྗོད་ག་ཚོད་བྱས་པ་ཡིན། མིས་སྐྱོན་བརྗོད་ལ་རླུང་མ་ལངས་པ་ཞིག་ད་དུང་ཐུགས་རྗེ་ཆེ་ལབ་འདུག་ད་བཀའ་དྲིན་ཆེ། ཁྱེད་རང་ང་ལ་སྐྱོན་བརྗོད་བྱས་པ་འདི་གིས་ཁྱེད་རང་གི་མཛད་པ་རྣམ་ཐར་བསྟན་པ་འདི་གིས་ང་ལ་བསླབ་བྱ་ག་རེ་རྒྱག་རེད། ངེད་ཀྱི་བདག་གཅེས་འཛིན་འདི་ཡོད་པ་ཡིན་ན། ང་མུ་མཐུད་ནས་ཨ་ནི་དེ་འདྲ་ཅིག་གི་གཤིས་ཀ་ངན་པ། ཁྱོད་རང་ནང་བཞིན་གཤིས་ཀ་ངན་པ་དེ་འདྲ་ཆགས་ཀྱི་རེད། བྱས་ན་ང་མ་ཆགས་པ་ཤོག་ཁྱེད་རང་གིས་མཛད་པ་དེ་འདྲ་བསྟན་པ་ནང་བཞིན་གྱི། མཛད་པ་བསྟན་པ་ཡིན་ཙང་ང་ལ་བདག་གཅེས་འཛིན་སྐྱོན་གསར་པ་དེ་འདྲ་ཐོས་པ་རག་སོང་། དེ་འདྲ་བློ་སྐྱེད་རག་སོང་། བཀའ་དྲིན་ཆེ་ཆེ་ཆེ། ད་འདི་བྱས་ཡོད་རེད་ད། བྱས་ཙང་སོ་སོའི་གི་ཅིག་མི་ག་རེ་འཕྲད་པ་ཡིན་ནའི། སོ་སོའི་བསམ་བློ་དེ་དྲིན་དྲན་གྱི་བསམ་བློ་ག་དུས་ནས་ཡོད་དེ་ངས། དེ་དངོས་གནས་བསླབ་བྱ་ཞེ་པོ་ཅིག་རྩ་ཆེན་པོ་རེད་ད། དེ་དངོས་གནས་མི་རིགས་གཞན་པ་ལ་ཡོད་མ་རེད། དེ་དངོས་གནས་ཡོད་མ་རེད། ད་དེ་བོད་པའི་སྤྱི་ཚོགས། བོད་པའི་གི་རིག་གཞུང་ཤེས་པ་འདི་གིས་ཨ་ནི་བསླབ་བྱ་དེ་རག་གོ་རེད། ད་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བ་འདི་བྱང་ཆུབ་སེམས་ཀྱི་ད་ཐེམ་སྐས་ལ་མ་སོང་ན་ཐེམ་སྐས་དང་པོ་འདི་ཆགས་བསྡད་ཡོད། ཨ་ནི་དེ་ནི་མ་བྱས་ན་སེམས་ཅན་ཐམས་ཅད་ལ་བརྩེ་བ། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ག་རེ་མྱང་གི་ཡོད་མེད། ཨ་ནི་འདི་གི་དོན་དག་ལ་ང་ཚ་ཚུགས་པོ་བཟོས་དགོས་པ། ཨ་ནི་ང་སྐྱོན་དངོས་ཟེར་ཡོན་དངོས་ཟེར། ཨ་ནི་འདི་བྱང་ཆུབ་སེམས་ཟེར་དངོས་གནས་འདི་གཞི་ནས་སླེབས་ཀྱི་འདུག་ད་འདི་དང་ཡང་དག་པའི་ལྟ་བ་འབྲེལ་བ་ག་རེ་འདུག་སྟོང་ཉིད་ཀྱི་ལྟ་བ་གཉིས་འབྲེལ་བ་ག་རེ་འདུག་ཟེར་ན། དངོས་གནས་ཡང་འདི་འབྲེལ་བ་ཡོད་དང་། འདི་འབྲེལ་བ་མེད་པ་རྩ་བ་ཉིད་ནས་མ་རེད། དཔེར་ན། ང་གཞན་པ་ལས་རྩ་ཆེ་བ་ཡིན་བསམ་བློ་བཏང་བསྡད་མཁན་ཅིག་ཡོད་རེད། རང་གཅེས་འཛིན་གྱི། དེ་དངོས་གནས་ཚུལ་མིན་ཡིད་བྱེད་རང་རེད་ད། ཚུལ་མིན་ཡིད་བྱེད་ཟེར། ཚུལ་མིན་ཡིད་བྱེད་ཟེར་དུས་ཚུལ་དང་མ་མཐུན་པའི་ཡིད་ལ་བྱེད་པ་ཟེར། ཚུལ་དང་མ་མཐུན་པ་ཟེར་དངོས་ཡོད་གནས་ཚུལ་དང་ཁྱོན་ནས་རྒྱབ་འགལ་འགྲོ་བསྡད་མཁན། དངོས་ཡོད་གནས་ཚུལ་དང་འབྲེལ་བ་མེད་བསྡད་མཁན་དེ་འདྲ་ཅིག་གི་ཡིད་བྱེད། ཡིད་བྱེད་ཟེར་བའི་བསམ་བློ་ད་དེ་འདྲ་ཅིག་གི་བསམ་ཤེས་རེད་བ། དེ་རེད་བ་ད། འོ་དེ་འདྲ་ཅིག་གི་ཡིད་ལ་བྱེད་པ་དེ་ཚུལ་མིན་ཡིད་བྱེད་ཟེར། བྱས་ཙང་བོད་པའི་རིག་གཞུང་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོའི་གི་སྡུག་བསྔལ་ཐམས་ཅད་ཚུལ་མིན་ཡིད་བྱེད་ལས་ཡོང་བ་རེད། དངོས་པོའི་གནས་སྟངས་འདི་མ་མཐོང་པའི་རྒྱུ་མཚན་གྱིས་ཡོང་གི་ཡོད་རེད། ད་དཔེར་ན་ད་ལྟ་བདག་གཅེས་འཛིན་ཟེར་ནའི་འདྲ། རང་གཅེས་འཛིན་ཟེར་ནའི་འདྲ། སྡུག་བསྔལ་ཡོང་ས་གི་གཞི་འདི་ཚུལ་མིན་ཡིད་བྱེད་ལས་རེད། ག་རེ་རེད་ཟེར་ན། ང་གཞན་པ་ལས་རྩ་ཆེ་ཟེར་ང་འདི་ཧ་ལམ་མ་སོང་ན་ཅིག་ལུས་དང་སེམས་ཀྱི་རྒྱབ་ལོགས་ལ་དབང་བསྒྱུར་མཁན་གྱི་ང་ཟེར་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་ང་དེ་གཞན་ལས་རྩ་ཆེ་བའི་བསམ་བློ་འཁོར་གྱི་འདུག་དེ་དངོས་གནས་བདེན་པ་བདེན་རྐྱང་རེད་ཤག་དེ་བསམ་བློ་ག་ཚོད་བཏང་ནའི་དངོས་གནས་བདེན་པ་རེད་ཤག་ང་ཚོའི་སྤྱིར་བཏང་མོ་ཊ་ལ་ཡ། མོ་ཊ་འཁོར་ལོ་ཡོད་རེད། མོ་ཊ་གི་ཁ་ལོ་ཡོད་རེད། མོ་ཊ་གི་ཨིན་ཇིན་ཡོད་རེད། ཨ་ནི་མོ་ཊ་གི་རྐུབ་བཀྱག་ཡོད་རེད། དེ་འདྲའི་ཅིག་གི་རྐྱེན་མང་པོ་ཡོད་པའི་ཐོག་ནས་ང་ཚོས་མོ་ཊ་རེས་ཕར་བཏགས་བཞག་རེད་མ་གཏོགས། མོ་ཊ་གི་འཁོར་ལོ། མོ་ཊ་གི་ཨིན་ཇིན། མོ་ཊ་གི་ཁ་ལོ། མོ་ཊ་གི་རྐུབ་བཀྱག་དེ་འདྲའི་གི་རྒྱབ་ལོགས་ལ་ཡ། ཀོན་ཊོལ་བྱེད་མཁན་གྱི་མོ་ཊ་གང་ཡང་མེད་པ། ཀོན་ཊོལ་ཟེར་ན་ད་ཅིག་དབང་སྒྱུར་བྱེད་མཁན་གྱི་མོ་ཊ་ཅིག་གང་ཡང་མེད་པ། དབང་སྒྱུར་པ་པོའི་མོ་ཊ་ལོགས་ཀ་གང་ཡང་ཡོད་མ་རེད། ཁོ་རང་འདི་གའི་ཅིག་ཆ་ཤས་དང་འདི་འདྲ་ཅིག་གི་ཚོགས་པའི་རྐྱེན་གྱིས་ང་ཚོས་མོ་ཊ་རེས་ལ་ཕར་བཏགས་བཞག་རྒྱུ་རང་རེད་པ་ད། ཡིན་ནའི་འདུག་སེ་བཏང་དུས་ཙམ་པ་བདག་ཟེར་དེ་རང་རེད་ད། ལུས་སེམས་ཀྱི་རྒྱབ་ལོགས་ཧ་ལམ་མ་སོང་ན་དབང་སྒྱུར་མཁན་བདག་ཡོད་པའི་བཟོ་འདྲ། ངེད་ཀྱི་ལུས་འདི་ངས་དབང་སྒྱུར་ཐུབ་ཀྱི་ཡོད། ངེད་ཀྱི་བསམ་བློ་བཏང་སྟངས་འདི་ངེད་ཀྱིས་དབང་སྒྱུར་བྱེད་ཐུབ་ཀྱི་ཡོད་ཟེར། ཧ་ལམ་མ་སོང་ན་དབང་སྒྱུར་པ་པོའི་བདག་ཡོད་པའི་བཟོ་འདྲ་བསམ་བློ་བཏང་གི་འདུག་ད། བསམ་བློ་བཏང་ཡོད་པའི་རྟགས་གསལ་གསལ་པོ་རེད། རང་གཅེས་འཛིན་ཡོད་དུས་ཙམ་པ་ང་གཞན་ལས་རྩ་ཆེ་བ་ཡིན་ཟེར་གྱི་ང་འདི། ལུས་དང་སེམས་ཀྱིས་བཏགས་པའི་ང་རྩ་བ་ཉིད་ནས་མ་རེད། དབང་སྒྱུར་པ་པོའི་བདག་ད་རང་རེད། གང་ཟེར་ན་ངེད་ཀྱི་གཟུགས་པོ་འདི་མི་ལས་དབང་ཆེ་བ་ཡིན། ངེད་ཀྱི་གཟུགས་པོ་འདི་མི་ལས་རྩ་ཆེ་བ་ཡིན་བསམ་གྱི་མི་འདུག་ངེད་ཀྱི་སེམས་འདི་མི་ལས་རྩ་ཆེ་བ་ཡིན་བསམ་གྱི་མི་འདུག་ཧ་ལམ་མ་སོང་ན་ལུས་སེམས་ཀྱི་རྒྱབ་ལོགས་ལ་དབང་སྒྱུར་མཁན་གྱི་བདག་འདི་མི་ལས་རྩ་ཆེ་བ། མི་གཞན་པ་ལས་རྩ་ཆེ་བ་ཡིན་བསམ་དྲན་གྱི་འདུག་འདི་དངོས་གནས་ཚུལ་མིན་ཡིད་བྱེད་རང་རེད་ད། དངོས་གནས་ཚུལ་དང་མཐུན་པོ་མ། དེ་འདྲའི་དབང་སྒྱུར་པ་པོའི་བདག་ཅིག་ལ་ཡོད་ཁོ་རང་མ་རེད། ཡོད་མྱོང་ཁོ་རང་ཡོད་མ་རེད། ད་འདི་གང་ཟག་བདག་འཛིན་རགས་པ་འདི་རེད། ཨ་ནི་ཕྲ་མོ་འདི་ཞུ་མི་དགོས་པ་བྱས། ད་ལྟ་མ་གཞི་སྐར་མ་30་ལས་ད་ཕྱིན་ཡོད་ས་རེད། ད་ཐ་མ་ང་མཇུག་སྡོམ་ཞུ་ཡས་འདི་འདི་ཡིན། བྱས་ཙང་འཛམ་གླིང་ནང་ལོགས་ལ་ཡང་མི་ཚང་མ་གིས་བདེ་སྐྱིད་འདོད་ཀྱི་ཡོད་རེད། 100%་རེད་ད་འདི། ཡིན་ནའི་དངོས་གནས་བདེ་སྐྱིད་འདོད་པ་ནང་བཞིན་གྱི་བདེ་སྐྱིད་སྒྲུབ་ཐུབ་མཁན་སུ་ཡོད་རེད། ངས་འདུག་ངོ་ཤེས་པ་ནང་ལོགས་འདུག་རྩིས་རྒྱབ་ནས་95%་འདི་ལས་ལྷག་ད་རྩ་བ་ཉིད་ནས་ཡོད་མ་རེད། ཡང་མིན་ན་མི་ཚང་མ་བདེ་སྐྱིད་ཀྱི་འཚོལ་ཐབས་དེ་ཚང་མ་དངོས་པོའི་ཕྱིའི་དངོས་པོ་སྒང་ལ་འདུག་འཚོལ་ཐབས་བྱེད་དགོས་རེད། འདི་ནོར་རེད། གང་ཡིན་ཟེར་ན་མཐུན་རྐྱེན་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་སེམས་པ་སྐྱིད་པོ་མེད་ན་མ་སྐྱིད་པ་རེད། མི་འདི་མ་སྐྱིད་པ་རང་བརྩི་རྒྱུ་རེད། ཕྱི་ལོགས་མཐུན་རྐྱེན་ག་ཚོད་སྐྱོ་པོ་ཡོད་ན་མི་འདི་སེམས་པ་སྐྱིད་པོ་ཡོད་ན་མི་འདི་སྐྱིད་པོ་འདུག་ང་ཚོས་བརྩི་གི་རེད། བྱས་ཙང་སྐྱིད་པོ་བརྩི་ས་ཀྱི་གཞི་འདི་བསམ་བློ་བཏང་སྟངས་འདི་ལ་རག་ལས་ཀྱི་འདུག་ད་འདི་གསལ་པོ་རེད། ད་ཡིན་ནའི་བསམ་བློ་བཏང་སྟངས་ནང་ལ་ཡ་ང་ཚོས་བདེ་སྐྱིད་འདོད་ཀྱི་ཡོད་རེད། བསམ་བློ་ནང་ད་བདེ་སྐྱིད་མ་ཡོང་། སྐྱོན་ཆ་གཙོ་བོ་གཅིག་ག་པར་ལྷག་གི་འདུག་ཟེར་ན། གཞན་ལས་བདག་དེ་གཞན་ལས་ང་ཟེར་དེ་དཔེ་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། རྩ་ཆེན་པོ་བརྩིས་པ་འདི་གིས་ག་རེ་བྱས་པ་རེད། ཁོས་ལས་བྱེད་ག་རེ་བྱས། ཁོས་ཀྱི་བྱེད་ལས་འདྲ་བོ་འདི་ག་རེ་བྱས་པ་རེད། ཨ་ནི་རྒྱལ་པོ་གདུག་རྩུབ་ཅན་གྱི་གཤིས་ཀ་ཟེར་དེ་ཡོང་བསྡད་པ་རེད། ང་ལ་བསྟོད་ན་རྒྱལ་བར་འགྱུར་ཞེས། ད་དུང་རྒྱལ་བར་གྱུར་ཅིག་ད་འོ་ཟེར། ད་ཁོ་མཉམ་པོ་རྒྱལ་པོ་བ་དེ་མ་ད་ང་ལ་བསྟོད་ན་ཡིན་ཤག་ཤག་བཟོ་ར་བྱེད། བསྟོད་དགོས་ཤག་ཤག་བྱེད་དགོས་ཤག་ཤག་དེ་ཡིན་ན་དྲིན་དྲན་མེད་པ་ཆགས་འགྲོ་རེད། ཨ་ནི་ང་ལ་སྨད་ན་ཁོ་ཤི་བ་ཤོག་ཁོ་ལ་བཀྲ་མི་ཤིས་པ་ཡོང་བ་ཤོག་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོའི་སེམས་པ་གི་བདེ་སྐྱིད་དེ་དབང་བསྒྱུར་ཤོར་ཡ། དེ་ལ་ཅིག་ཀོན་ཊོལ་བྱེད་མ་ཐུབ་ཡ་དེ་འདྲ་ཆགས་འགྲོ་གི་རེད་ད། བྱས་ཙང་འདི་བོད་པའི་གི་རིག་གཞུང་། ད་ལྟ་གོང་དུ་ཞུ་བ་ནང་བཞིན་ཟློས་གར་འཁྲབ་ཡ་དེ་འདྲའི་སྐད་ཆ་གང་མེད་པ་བྱས། ང་ད་ལྟ་ཞུ་ཟེར། ད་ལྟ་བོད་པའི་རིག་གཞུང་ཟབ་པོ་ཞེ་པོ་ཡོད། ཕྱི་རྒྱལ་མི་གི་ལྟ་སྟངས་ཐོག་ནས་ཞུ་ཡ་དེ་དེ་ཡིན་ད། གཙོ་བོ་དེ་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་གཉིས་ལ་ཡིན། ལོ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ཞུ་བྱ་ངན་ཆེན་ལགས། དངོས་གནས་དྲང་གནས་ད་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་ད་དེའི་རྗེས་ལ་ང་རང་ཚོ་དེ་ཧིན་དི་གི་གསུང་སྒྱུར་བ་ཨ་ནི་སྐུ་ཞབས་ཀེ་ལ་ཤི་ཇན་ཏར་བུ་དྷ། ཨ་ནི་ཁོང་གི་ད་ལྟ་ལོ་རྒྱུས་དེ་དགོངས་དག་ངས་དེ་ངའི་ཁ་པར་ནང་ལ་ཡོད་ཙང་ད་ལྟ་དེ་ལ་ཁ་པར་ནང་ལ་ད་ལྟ་ཐད་གཏོང་བྱས་ཡོད་པ། དེ་བྱས་དུས་ནས་ཨ་ནི་རོབ་ཙམ་ཟིག་སྐུ་ཉིད་ནས་རང་ནས་ངོ་སྤྲོད་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། ད་ཨ་ནི་ཁོང་གི་ད་ལྟ་བརྗོད་གཞི་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་མཛད་ཆེན་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱས་པ་དང་། དེ་དང་ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་མི་སྐྱ་དེ་ཚོ་གི་ཐོག་ནས་སོ་སོའི་རིག་གནས་ད་ལྟ་གོང་དུ་འཇམ་དབྱངས་རིན་ཆེན་ལགས་གསུངས་པ་ནང་བཞིན་འདི་སོ་སོ་གི་རིག་གནས་དེ་ཚོ་ལ་དེ་ཁྱིམ་པ་ང་རང་ཚོ་བོད་པ་གི་ནང་ནས་ཁྱིམ་པ་ཕོ་མོ་གི་ཐོག་ནས་ཨ་ནི་ངེས་སེམས་དང་ཨ་ནི་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཨ་ནི་ཅིག་གྲ་སྒྲིག་གསར་པ་ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་གསུང་བཤད་གནང་ཡོད་དུ་ཡིན། ཐུགས་རྗེ་ཆེ། མང་ཆེ་བ་ཌོག་ཊར་འཇམ་དབྱངས་རིན་ཆེན་ལགས་ཀྱིས་གསུངས་བཞག་རེད། ད་དུང་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས། ད་འདིའི་རིག་གཞུང་ད་ཡང་ཐར་པ་ཐོབ་ཡག་གི་ལམ་གཙོ་བོ་དེ་དེ་རིང་ད་ལྟ་རང་བསྟན་བྱ་རེད། ད་འདིའི་ལམ་ལ་ང་ཚོ་འགྲོ་གི་རེད་དྲང་པོ་བྱས་ན། ད་སྤྱིར་བཏང་གི་བློ་བཟང་ཆོས་འབྱོར་ལགས་ཀྱིས་སྔོན་མ་ནས་འདི་གསུངས་བསྡད་འདུག་ཁྱེད་རང་འདི་སླེབས་ཐུབ་ན་ད་སྐད་ཆ་ཟེར་ཡ་འདྲ་བོ། ད་ཁྱེད་རང་ཉམས་མྱོང་འདྲ་བོ་ག་འདྲས་ཡོད་མེད། ཨ་ནི་ཁྱེད་རང་ག་རེ་ག་རེ་བྱས་ཡོད་མེད། ད་སྤྱིར་བཏང་གི་ལོ་རྒྱུས་ཟེར་འདྲ་ཟེར་ཡོད་མ་རེད། ད་ལོ་2005་ནང་ལ་དང་པོ་དང་པོ་ང་ས་རཱ་སླེབས་རེད། ས་རཱ་ལ་སྐད་ཡིག་སྦྱངས། ནང་དོན་རིག་པ་བརྗོད་ནས་ད་ལྟ་བར་དུ། ཕ་གིའི་ཚན་རིག་སློབ་གྲྭ་ནས་འདུལ་བ་འཛིན་གྲྭ་ནང་རེད། ད་འདུལ་བ་འཛིན་གྲྭ་ལ་ང་མི་སྒེར་གཅིག་གཅིག་པོ་ཆགས་བསྡད་ཡོད། འདི་དཔེ་བཞག་ནས་འདུལ་བ་ད་ཡ་ཟེར་མ་རེད། འདི་ཚབ་ལ་ཚད་མ་དེ་ཁོ་ན་ཉིད། སློབ་དཔོན་ཞི་བ་འཚོ་གི་ལྟ་གྲུབ་སྐོར་ཡོད་རེད་བ། འདི་དང་དེ་དགོས་རེད། ནི་ལོ་གཉིས་གསུམ་ད་ལྟ་ཆ་ཚང་མཐོང་ཡ་ལ་ད་ང་ཚོ་དགེ་བཤེས་རིས་མེད་དགེ་བཤེས་ལབ་པ་ལ་འོ་དེ་ཡི་མཐོང་འདྲ་པོ་རེད། དེ་ཡང་དུ་ཨ་ནི་ཨག་ར་ཡུ་ནི་ཝར་སི་ཊི་དང་ལྡི་ལི་ཡུ་ནི་ཝར་སི་ཊི་ནང་ད་ཐེངས་གཉིས་MA་བྱས་བཞག་རེད་བ། MA་བྱས་ད་ད་ལྟ་གནས་སྐབས་རིང་ལྡི་ལི་ཡུ་ནི་ཝར་སི་ཊི་རང་ལ་PhD་བྱས་བསྡད་ཀྱི་ཡོད། ད་ལོ་རྒྱུས་ཡིན་འདྲ་བོ་རེད། ང་དང་པོ་དང་པོ་ད་ད་ལྟ་དེ་སྐད་ཆ་ཟེར་ཡ་དེ་གཙོ་བོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་སྐབས་དང་བསྟུན་ནས་རེད་ཤག་ད་རིན་པོ་ཆེ་སྤྱིར་བཏང་གི་ག་འདྲས་ཡོད་མེད། ཨ་ནི་ང་རང་ལ་ང་རང་ཁོ་རང་རིན་པོ་ཆེ་གི་སྐོར་ག་འདྲ་བསམ་བློ་བཏང་གི་ཡོད་མེད་འདི་སྐོར་ཏོག་ཙམ་ཞུས་བཞག་ན་སྐྱོན་མི་འདུག་བསམ་གྱི་འདུག་དང་པོ་དང་པོ་ང་རིན་པོ་ཆེ་ལ་མཇལ་ཡ་དེ་ལོ་2003་རེད། འདི་སྐབས་སུ་ང་ཀོ་ལེཇ་དང་BSc་བྱས་བསྡད་ཀྱི་རེད་བ་ལ་ལག་ནོ་ཡུ་ནི་ཝར་སི་ཊི་ནས། རིན་པོ་ཆེ་ལ་མཇལ་ཡ་དེ་དང་པོ་དེ་ཕ་གི་རེད། ལྡེ་ར་ལྡུན་ལ། ད་རིན་པོ་ཆེ་ད་དང་པོ་མཇལ་དུས་སྐབས་སུ་འདི་སྐབས་སུ་རེད། ད་ང་ལོ་18་17་རེད་བ། ཨ་ནི་རྒྱ་གར་གྱི་མང་ཆེ་བ་ཡུཐ་ཆེད་དུ་བཀའ་སློབ་གནང་རེད། བདུན་ཕྲག་གཅིག་ཟེར་ཕལ་ཆེར་གཅིག་གི་ནང་ཉི་མ་དྲུག་ཟེར། ད་རིན་པོ་ཆེ་གིས་འདི་སྐབས་སུ་ག་རེ་གསུངས་རེད་ཟེར་ན། ད་ང་རང་གི་སྤྱིར་བཏང་གི་བོད་པ་དངོས་སུ་མཐོང་ཡ་ཐེངས་དང་པོ་རེད། དངོས་སུ་མཐོང་ཡ། འདི་སྔོན་ལ་མཐོང་ཡོད་མ་རེད། བ་ཡི་ག་ན་ང་ཚོ་འདི་སང་གི་སང་ར་ལྷ་བབས་ནས་ད་གྲོང་ཁྱེར་ཆུང་ཆུང་རེད་བ། གྲོང་གསེབ་ཆུང་ཆུང་རེད། གྲོང་གསེབ་ནས་སླེབས་རྒྱུ་མི་འདི་སྤྱིར་བཏང་གི་ང་ཧ་གོ་ཁོ་རང་མེད། ཊི་ཝི་ནང་ལ་མང་པོ་མཐོང་ཡ་འདུག་མི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡར་མ་ཕེབས་དུས་སྐབས་སུ་འདི་མང་པོ་མཐོང་སོང་། ད་དངོས་སུ་བོད་པ་མཐོང་ཡ་དང་པོ་རེད། ད་ང་རང་གི་ཡིད་འཕྲོག་ཡ་ག་རེ་རིན་པོ་ཆེ་འདི་སྐབས་སུ་ མི་མང་གི་ཕ་གི་མི་དེ་ཨོར་ག་ནའི་ཛར་གྱི་ངོ་སྤྲོད་བྱས། རིན་པོ་ཆེ་རེད་ད། ད་རིན་པོ་ཆེ་ཟེར་ནི་གང་ཞིག་ག་རེ་ཡིན་ན་རིན་པོ་ཆེ། པ་རའིམ་མི་ནི་སི་ཊར་རེད་ཤག་ཨ་ལས་ད་པ་རའིམ་མི་ནི་སི་ཊར་ཡིན་ན་གྲྭ་པ་དེ་ནས་ང་པ་རའིམ་མི་ནི་སི་ཊར་བྱེད་ཆོག་གི་རེད་པས་ཟེར་ནས་ཡོད་རེད་པ། བྱས་ཡིན་ན། ས་དུ་བ་བ་ར་ཅིག་ག་རེ་ཡོད་རེད་ཅེས་ད་ཡོད་ར་ག་རེ། ཨ་ལས་རེད། ད་ཨ་ནི་ཧིན་དི་གི་ཐོག་ནས་ཡང་གསུང་ཚིག་གནང་འདུག་བ་ལགས། རྒྱ་གར་གྱི་རིག་གཞུང་འདི་ག་ཚོད་སོང་རེད། ང་ཚོ་ནང་པ་ཡིན་པའི་སྐད་དང་ནང་པ་ཆེ། ནང་པ་ཡིན་པའི་ཆ་ནས་ནང་པ་གི་སྐོར་དེ་འདི་ག་ཚོད་ནཱ་ལནྡཱ་ཊྲེ་ཌི་ཤན། སི་ཝ་ཚོ་སྐོར། ཨཱརྱ་དེ་བ། མགོན་པོ་ཀླུ་སྒྲུབ། མང་པོ་འདི་ནས་གསུངས་རོགས། འདི་ག་རེ་ག་རེ་ཡོད་མེད་འདི་སྐབས་སུ་དངོས་གནས་ང་ཧ་གོ་ར་མེད། ནི་རིན་པོ་ཆེ་གིས་འདི་སྐབས་སུ་གསུངས་རེད། ང་ཕྲན་བུ་འདི་ཕྲན་བུ་ག་རེ་ལབ་དགོས་རེད། གསལ་པོ་དྲན་གྱི་ཡོད། ལབ་ཀྱི་ཡོད་ག་དུས་ན་ཡང་། ད་སྤྱིར་བཏང་གི་རྒྱ་གར་བ་དེ་ཚོ་འདི་དངོས་གནས་དྲང་གནས་ནང་ཆོས་ལ་དོ་སྣང་ཡོད་ན། སྦྱང་ཡག་གི་འདོད་པ་ཡོད་ན། སྐད་རིགས་གསུམ་གང་རུང་སྦྱང་དགོས་རེད་གསུངས་སོང་། ད་སྐད་རིགས་གསུམ་གང་རུང་གསུམ་པོ་འདི་གང་རུང་ག་རེ་སྦྱང་ན། ད་སཾ་སྐྲྀཏ་འདི་ནང་ལ་བྱས། ཨ་ནི་པཱ་ལི་བྱས། ཨ་ནི་འདི་མཐའ་མ་འདི་བོད་སྐད་རེད་ཤག་འདི་ནི་གསུངས་སོང་། ཡིན་ན་ནང་ཆོས་སྦྱང་ཡག་ལ་སཾ་སྐྲྀཏ་དང་པཱ་ལི་ད་ལྟ་རྒྱ་གར་ནང་ལ་བརྩིས་པ་ཡིན་ན་dead language ལབ་འདུག་ཨ་ལ་བེད་སྤྱོད་ཡོད་མ་རེད། ད་དེ་ཡིན་པའི་ཆ་ནས་སྤྱིར་བཏང་གི་ཕྲན་བུ་ཕྲན་བུ་དེ་སྦྱང་ཡག་རག་གི་རེད་ན་གཏིང་ཟབ་པོ་དེ་རག་ཡིན་མ་རེད། ལྷག་པར་དུ་ནཱ་ལནྡཱ་ཊྲེ་ཌི་ཤན་ལ་ཡང་དེ་བེད་སྤྱོད་སྦྱང་ས་རག་ཡིན་མ་རེད་འདི་གསུངས་སོང་། སྤྱིར་བཏང་པཱ་ལི་ཊྲེ་ཌི་ཤན་ནི་ཐའི་ལེན་དང་འབར་མ་ཤྲི་ལང་ཀ་ནས་ད་ང་ཚོ་འདི་པཱ་ལི་ཊྲེ་ཌི་ཤན་རེད་བ་ལ། འོ་དེ་ཅིག་གང་ལ་གང་འཚམ་འདུག་ཡིན་ན་ཡང་དམིགས་བསལ་གྱི་འདི་ང་ཚོ་ཚད་མ་རྣམ་འགྲེལ། འོ་འདི་གི་སྐོར་ཕ་གི་གསལ་བསྒྲགས་བྱས་ཡོད་མ་རེད། སྤྱིར་བཏང་གི་འདི་ལུགས་སྲོལ་ཡོད་ས་མ་རེད། གཏིང་ཟབ་པོ་གང་ཡོད་མ་རེད། ད་འདི་གལ་ཆེན་པོ་རེད། ཚད་མ་གི་སྐོར་འདི་ཚད་མ་རྣམ་འགྲེལ་ཟེར་ན་ཚད་མ་སྐོར་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་སྦྱང་དགོས་རེད། འདི་ནས་འདི་རིག་གཞུང་འདི་རི་ཝའིབ་བྱེད་ཐུབ་ཀྱི་རེད། དེ་འདྲ་གསུངས་སོང་། ད་རིག་གཞུང་འདི་སྤྱིར་བཏང་གི་བོད་པའི་རིག་གཞུང་སྤྱིར་བཏང་གི་ད་ལྟ་ང་ཚོ་ལོ་1500ལྷག་དེ་འདྲས་བདག་པོ་རྒྱབ་བྱས། སཾ་སྐྲྀཏ་དང་པཱ་ལི་ནས་བོད་སྐད་ཐོག་ནས་བསྒྱུར་བྱས། དཔེ་ཡག་པོ་བྱས་ནས་ད་གནས་བསྡད་ཡོད་རེད་གསུངས་སོང་། ད་འདི་ཁྱེད་རང་ཚོ་སྦྱང་ཐུབ་ན་འདི་ཁྱེད་རང་ཚོ་རྒྱ་གར་རང་གི་རིག་གཞུང་དང་འདྲ་བོ་རེད་ཤག་རིག་གཞུང་རེད་ཤག་ནང་ཆོས་འདི་རྒྱ་གར་ནས་ཕར་བྱས་ཨ་ནི་ནཱ་ལནྡཱ་ཞེ་པོ་དར་རེད་བ་ལ། ད་དུས་རབས་11བར་དུ་ད་ནཱ་ལནྡཱ་ནང་ལ་བསླབ་པ་སློབ་གཉེར་ཡག་པོ་འདུག་འདི་རྗེས་ལ་བྷག་ཏི་ཡར་ཁིལ་ཇི་གི་མི་དྲག་དང་ད་འདྲ་མི་འདྲ་རྙོག་དྲ་བྱུང་འདུག་འདི་སྐབས་སུ་འདི་རྗེས་ལ་མང་ཆེ་བ་མེད་པ་འདྲ་ཆགས་རེད་གསུངས་སོང་། ད་རིན་པོ་ཆེ་གི་འདི་སྐབས་སུ་ད་རིན་པོ་ཆེ་ལ་ང་དེ་ལོགས་སུ་འདི་ཆོ་སྟོན་བྱས། ད་རིན་པོ་ཆེ་ང་རང་སྦྱང་གི་ཡིན་ཕར་ལབ་པ་སྐད་ཡིན་པ། ད་འགྲིག་གི་རེད། ཡིན་ན་ཡང་འདི་སྦྱང་ཡ་ལ་དེ་འདི་ཆོ་དགོས་ཀྱི་རེད་གསུངས་སོང་། ད་ག་ཚོད་འགོར་གྱི་ཡོད་ན་ལོ་ངེས་པར་དུ་ཉུང་མཐར་ལོ་10འགོར་གྱི་རེད། གལ་སྲིད་ཁྱེད་རང་སྦྱང་ཡ་འདོད་པ་ཡིན་ན་ནི་དྷ་རམ་ཤ་ལ་དང་གདན་ས་ལ་དེ་ལ་ཡོང་ན་ཡག་པོ་འདུག་ད་རེས་འདིར་སྐབས་སུ་རིན་པོ་ཆེ་ག་རེ་ཟེར་བཀའ་བློན་ཁྲི་པ་རེད་བ་ལ། དྷ་རམ་ཤ་ལ་སླེབས་བྱས་ནང་མི་སྤྱིར་བཏང་གི་རྒྱབ་སྐྱོར་དུ་བྱས་མ་སོང་། དྲང་པོ་བཤད་ན་ད་བོད་སྐད་སྦྱངས་ནས་ག་རེ་ཕན་གྱི་རེད་ཟེར་ལབ་ཡག་དེ་རེད། བོད་པ་མང་ཆེ་བ་གིས་ཧིན་དི་ཟེར་གྱི་རེད། ཧིན་དི་ཟེར་དུས་སྐབས་སུ་ཁྱེད་རང་ལས་ཀ་རག་གི་མ་རེད། རག་གི་མ་རེད་བ། ད་ལས་ཀ་རག་གི་མ་རེད། ད་ཁྱེད་རང་ཡག་ཤོས་དེ་ག་རེ་རེད། ངའི་གྲོགས་པོ་གིས་ག་ཟེར་ན་ང་BSc་བྱས། མེ་ཌི་ཀལ་གྱི་པི་རི་པ་རེ་ཤན་བྱས་རེད་བ། ད་ང་ཌེན་ཊིསི་ཊི་རག་རེད་དེ་སྐབས་སུ། ད་ཁྱེད་རང་ཀེ་རི་ཡར་དེ་འདི་ཆགས་འགྲོ་གི་ར་འཕྲོ་བརླག་འགྲོ་གི་རེད། བོད་སྐད་སྦྱངས་ནས་ཕན་གྱི་མ་རེད། ཅའི་ནི་སྦྱངས་ན་ཡག་པོ་རེད། ཀོ་རི་ཡན་སྦྱངས་ན་ཡང་ན་ཇ་པ་ནི་སྦྱངས་ན་ཡག་པོ་རེད། དཔེ་ཡག་པོ་ཁྱེད་རང་ཕན་གྱི་རེད། འདི་མ་གཏོགས་བོད་སྐད་སྦྱངས་ནས་ག་རེ་ཡོད་རེད། བོད་པ་ཆ་ཚང་འདི་ཆགས་ཀྱི་རེད། ཊུར་ཨེན་ཊེ་ཝལ་གྱི་ལས་ཀ་ཡང་རག་གི་མ་རེད། ད་འདི་ཆོ་མི་འདུག་ཟེར་ར་ཁྱེད་རང་འཕྲོ་བརླག་འགྲོ་གི་རེད་ཟེར་ལབ་རོགས། ད་ཡིན་ན་རིན་པོ་ཆེ་གིས་བཀའ་ཕེབས་དུས་ད་འདི་རིག་གཞུང་འདི་འདི་རེད་ཤག་གཏིང་ཟབ་པོ་འདི་རེད། འདི་ང་འདི་དྲན་བསྡད་ཡོད་རེད་བ། ང་རང་ཚོ་ནང་པ་བྱས་ཕ་གི་ལྷ་བབས་འདི་ང་ཚོ་ནས་འདི་ལྷ་བབས་རེད་བ་ལ་སངས་རྒྱས་ས་ལབ་རེད་བ། ལྷ་བབས་ནས་ཡིན་པའི་ཆ་ནས་ད་མི་མང་པོ་ནང་པ་དཔེ་མང་པོ་ཡོད་རེད་བ། རིགས་འདི་ང་ཚོ་རིགས་རྒྱུད་ཤཱཀྱ་རིགས་རྒྱུད་བྱས། འདི་བོད་པ་ཡོད་རེད། བོད་པ་ལས་མང་ང་སེང་ཁོ་ཡོད་རེད་བ། སུ་རིགས་འདི་གི། དེ་ན་ནང་ཆོས་འདི་ག་འདྲ་ཡོད་མེད་ཟེར་ར་ཟེར་ད་ཧ་གོ་མ་རེད་བ། སོ་གི་དེ་སྨོན་ལམ་འདྲ་ཟེར་དེ་བུདྡྷ་དྷརྨང་སར་ནང་ག་ཆ་འདོན་བྱེད་ད་ག་རང་ནང་ཆོས་འདི་འགྲིག་འགྲིག་རེད་བ། ང་ཚོ་རིགས་གསུམ་དུ་བདག་པོ་ཡིན་པའི་སྐད་ཆ་རེད། འདི་དྲང་པོ་ངས་ལབ་གི་ཡོད། དེ་རྡ་རམ་ས་ལ་སླེབས་བྱས་རྡ་རམ་ས་ལ་དཔེ་འདི་ག་ས་དཔེ་མཛོད་ཁང་ལ་སླེབས། དཔེ་མཛོད་ཁང་རྗེས་ལ་ད་དེ་སེ་ར་སེ་ར་དུ་ཕ་དེ་བོད་སྐད་ལ་ཡག་ད་དེ་ཡོད་མ་རེད་བ། ས་ར་ལ་ཐེངས་མ་གཅིག་ཕྱིན། ས་ར་ལ་ཕྱིན་བྱས། ད་ས་ར་ལ་ང་ལ་དེ་ཨེ་ཌི་མི་ཤན་སྤྲད་རོགས་བྱེད་ལབ་པ་ལ། འདི་ཕལ་ཆེར་དེ་ད་ལྟ་དེ་ལབ་ན་སྐྱོན་མི་འདུག་ཕ་གི་སློབ་སྤྱི་ལ་ཕར་བཅར་བྱས་ང་ལ་དེ་གོ་སྐབས་སྤྲད་རོགས་བྱེད། མགོ་ནས་རྐང་པ་བར་དུ་སྤྲད་བྱས། ག་རེ་བྱ་ཡིན་པ་ཨ་ཙི་ལ་ཡ་ག་རེ་བྱ། ང་བོད་སྐད་སྦྱང་ཡ་ཡིན་ས། ག་ནས་ཡིན་པ། རྒྱ་གར་ཡིན་ས། དེ་ནས་དེ་ནས། ཡོད་མ་རེད་ཡོད་མ་རེད་གསུངས་སོང་། དྲང་པོ་ཞིག་དྲང་པོ་ལ་ཡོད་ད། དེ་འདྲ་ཡོད་མ་རེད་པ་ནི། ག་བ་ཡོང་གི་རེད་ས། མང་པོ་སྦྱང་དགོས་མང་པོ་དེ་དེ་རེད། ད་ལས་རེད་ངོ་ནས་དྲང་ནས་ད་ཡོང་ས་མ་རེད་བསམ་ནས། ལས་རེད་ད། ཡ་ལས་ད་ང་ནང་ལ་འགྲོ་ཡ་ཡིན་ཐག་ཆོད་རེད། ད་ཕ་ཡང་མི་འདུག་རེད་པ། དེ་ཡང་སྦྱང་ཡ་རག་མ་སོང་། ནང་མི་གི་པེ་ས་ཡང་སྤྲད་མ་སོང་། དེ་སྨ་སོ་སྤྲད་མི་འདུག་པེ་ས་ཡང་འབྱོར་རོ། ད་ཕར་འགྲོ་དགོས་བསམ་ནས། ཐེངས་མ་གཅིག་རོ་ལ། ང་ཕ་ད་ལྟ་དེ་བཀའ་ཤག་རོ། བཀའ་ཤག་བིལ་ཌིང་དེ་རིན་པོ་ཆེ་གར་ས་ཨོ་ཕིས། མར་སླེབས་རེད། ད་ལྟ་དེ་ད་དེ་མེ་ཇི་ཡམ་ཟེར་འདུག་མེ་ཇི་ཡམ་འགྲམ་ལ་སླེབས། ད་དེ་རིང་དུ་ལབ་ཤག་ང་ག་རེ་ཡིན་ན། རིན་པོ་ཆེ་ནང་ང་ལ་འགྲོ་ལོག་འགྲོ་ཡ་ཡིན། ད་མར་སླེབས་བྱས། और बेटा कैसे हो? དེ་ནས་འདི་ལབ་ར། ང་བོད་སྐད་ཟེར་མ་མ་ར། ठीक हूँ ठीक हूँ गुरु जी। ཏིས་ང་ན་རོ་དེ་ག་ཟེར་ཏེ་ཁ་ལག་མ་འཕྲོད་བྱས་ཀྲིང་མོ་ཟ། ཀྲིང་མོ་ད་ང་འགྲོ་གི་མི་འདུག་དེ་ག་ལ་དཱལ་དང་དེ་རིགས་རྒྱ་གར་ཡོད་ར་མ་ས་ལ་འདྲ་བོ་པ་དེ་ཁྱད་དགོས་ཀྱི་ཡོད་མ་རེད། ད་ཁག་པོ་ཞིག་ཆགས་སོང་དྲང་པོ་ལབ་ན། དེ་འདྲས་བྱས། ད་ང་དངོས་གནས་དྲང་གནས་ཕར་ལབ་ཡ་དེ་ག་རེ་འགྲོ་རིན་པོ་ཆེ་ད་ང་ལོག་འགྲོ་དགོས་བསམ་ནས་རོ། རིན་པོ་ཆེ་གིས་ཨ་ལས་कैसा चल रहा है ལབ་རོ། ठीक चल रहा है ལབ་ཡིན། འདི་ང་ནོར་རེད་འདི་ག་བསམ་རོ། ठीक चल रहा है ལབ་རོ། དེ་ཆ་ཚང་འགྲིག་པའི་སྐད་ཆ་རོ། ཨ་ལས་རིན་པོ་ཆེ་གིས་ཨོ་ཀེ། ཨ་ནི་ཁྱེད་རང་ཏིས་སྐམ་པོ་ཆགས་ཤག་འདི། ན་མེད་འགྲོ་སོང་། ཏིས་ན་སོང་སོང་། ག་རེ་བྱས་སོང་། ཁ་ལག་འཕྲོད་མི་འདུག་ཟེར། ཡ་ཡ་ཁ་ལག་སུས་བཟོ་གི་ཡོད། སུས་བཟོ་གི་ཡོད། འདི་ལབ་ཡིན། ད་ངོ་ནས་དྲང་ང་ལབ་ཡ་ང་འགྲོ་གི་ཡིན་ཟེར་ལབ་ཡ་རོ། ཡ་ཡ་ད་ཁྱེད་རང་ནང་ལ་ས་སང་ཉིན་ཨོ་ཀེ་ཨོ་ཀེ་རིན་པོ་ཆེ་ཕེབས་རེད། སང་ཉིན་ངའི་རུམ་ལ་དེ་རིན་པོ་ཆེའི་བཀའ་ཕེབས་ནས་ད་གེ་སི་ལེན་ཌར་འདི་ལས་ཟེར་རོ། འདི་སྐབས་སུ་དངོས་གནས་དྲང་གནས་ང་ག་རེ་ནང་ལ་ལས་བྱེད་རུམ་ལ། དངོས་གནས་དེ་རིང་ད་ནོར་ཤག་ང་ལོག་འགྲོ་ཡ་ཡིན་ལབ་དགོས་ཡིན་ལབ་མ་ཐུབ། ད་ག་རེ་བྱེད་དགོས་ན་བསམ་རོ། ད་དེ་དེ་རྗེས་ལ་ཡང་བསྐྱར་ས་ར་ལ་ཕྱིན། དགེ་བཤེས་ལྷག་རྡོར་ལགས་ལ། དང་པོ་དེ་ལ་ཡང་དགེ་བཤེས་ལགས་ང་འདི་ཡི་གེ་གཅིག་ཁྲིད་རོགས་བྱེད་ཟེར། ང་བོད་སྐད་སྦྱང་གི་ཡིན། དགེ་བཤེས་ལགས་ཡང་ཁ་ལས་ཁ་ཐུག་རོ། क्या क्या पूछता है, ऐसे मैं सिफारिश नहीं करता हूँ। ཁ་སང་ཞིག་དགེ་བཤེས་ལགས་ཡང་ད་རང་ཞུས་ཡིན་ནས་བྱུང་སོང་། सिफारिश नहीं करता हूँ, जा དེ་ལབ་རོ། ད་ཡང་ཡོད་མི་འདུག་རེ་བ་འདྲ་བོ་མི་འདུག་ད་དེ་ཧ་གོ་ཡ་གལ་ཆེན་པོ་རེད། དངོས་གནས་དྲང་གནས་ད་ག་ཟེ་དེ་མ་རེད། རྗེས་ལ་ཉི་མ་གཉིས་གསུམ་རྗེས་ལ་རིན་པོ་དགེ་བཤེས་ལགས་དེ། ཁྱེད་རང་ཅིག་ལས་སོང་ཅིག་དགེ་བཤེས་ལགས་ཅིག་ག་རེ་ཡིན་ན་དགོངས་ན་ཡང་། འདི་ཁྲིད་ཡི་གེ་ཁྲིད་ཡོད། ཡི་གེ་ཁྲིད་ནས་མ་ས་ར་ལ་ཕྱིན་ཅིག་ཨ་ནི་སློབ་སྤྱི་ལགས་ཀྱིས་ཨ་མ་ཡང་བསྐྱར་དེ་ཅིག་སྤྲད་སོང་། ཨེ་ཌི་མི་ཤན་སྤྲད་རོགས། ཡག་པོ་བྱས་ནས་སྦྱངས་ཡོང་དྲང་པོ་བྱས་ན། ད་ང་ཚོ་རྟགས་གསལ་བཏང་ཡ་དེ་མི་འདུག་འདི་ག་རེ་ཡིན་ན། ཁོ་ཚོ་ནང་ཆོས་སྦྱང་གི་འདུག་ཡ་ནང་ཆོས་འདི་ག་རེ་རྒྱ་རེ་རྒྱ་འདྲ་བོ་ག་འདྲས་ཡིན་ན་ནང་ཆོས་སྦྱང་སྟངས། ནང་ཆོས་སྦྱང་ཡ་དེ་ཅི་འདྲ་ལ་ཕྱིན་ཅི་ཡག་པོ་བྱས་ནས་སྦྱང་ཡ་འདུག་ད་དེ་ཞུ་དེ་འདྲ་བོ་ལག་པ་བརྡབ་ཡ་རྐང་པ་ཡ་ག་རེ་ཡིན་ན་དེ་ནང་ཆོས་སྦྱང་གི་འདུག་ནང་ཆོས་སྦྱང་སྟངས་ཡིན་འདྲ་ག་བ་ཡིན་ན་ཟེར་ལབ་ར། ཅི་དང་། ད་ཕ་ཡིན་འདྲ་མི་གཅིག་གི་འགྲེལ་བཤད་རྒྱབ་རེད། ཨོ་འདི་ནཱ་ལེནྡྲ་ཊྲེ་ཌི་ཤན་རེད། འདི་རིག་གཞུང་རེད། ང་ཚོ་འདི་འདྲའི་རྒྱུ་རེད། ད་ལོ་རྒྱུས་ཆ་ཚང་ལབ་ར། ད་འདི་ནང་ལ་ནང་ནོར་རིག་པ་འདི་འདྲ་ཡོད་པ་འདི་ན་བརྗོད་བྱེད། ད་འདི་ནས་སི་ཊར་ཊི་བྱས་ཡོད་དྲང་པོ་བྱས་ན། སྐད་རིགས་སྦྱང་ཡ་དང་ནང་དོན་རིག་པ་སྦྱང་ཡ། གལ་སྲིད་ན། རིག་གཞུང་འདི་ཐུན་མོང་མ་ཡིན་པ་ང་རང་ག་འདྲས་སུ་མཐོང་གི་ཡོད་ཟེར་ན། སློབ་སྦྱོང་བྱེད་ཡག་གི་ཁོ་རི་ཁུ་ལམ་ལབ་དགོས་རེད་པས། སིས་ཊེ་མེ་ཊིག་དང་པོ་དེ་བསྡུས་གྲྭ་སྦྱང་ཡ། དེ་ནས་བློ་རིག་རྟགས་རིག་ཨ་ནི་གཞུང་གསར། ཕར་ཕྱིན། དེ་ནང་ལ་དབུ་མ། མཛོད། འདུལ་བ། སྔགས། ད་ཁོ་རི་ཁུ་ལམ་ཕལ་ཆེར་ཕལ་ཆེར་འདི་འདྲ་བོ་ཡུ་ནི་ཝར་སི་ཊི་ནང་ག་བ་ཡིན་ན་དེ་འདྲས་སུ་མི་འདུག་དོན་ཡ་མི་འདུག་ཨ་ནི་ལོ་15་16་གི་རིམ་པ་རིམ་པ་ནས་གང་ལ་གང་འཚམ་ཟིན་གྱི་རེད་བ། ད་འདིའི་ཁོ་རི་ཁུ་ལམ་དང་རིག་གཞུང་འདི་ཧ་ལས་ཡ་རེད། ད་ལྟ་ཨ་ནི་ཌོག་ཊར་འཇམ་དབྱངས་ལགས་ཀྱིས་གསུངས་སོང་ང་། མང་ཆེ་བ་འདི་བྱང་ཆུབ་སེམས་དང་ག་རེ་ཟ་སྟོང་ཉིད་སྐོར། འདི་གལ་ཆེན་པོ་ཞེ་པོ་རེད། འདི་ནང་ཆོས་ཀྱི་རིག་གཞུང་ཡོད་ན་མེད་ན་འདི་རེད། མིའི་གི་སེམས་ཁྲལ་ལས་སུ་བྱུང་དུས་སྐབས་སུ། མི་གཅིག་ནང་ལ་རྙོག་དྲ་བྱུང་ན། མི་གཅིག་གྲོངས་ན། འདི་སྐབས་སུ་ཟེར་དྲ་ཟེར་དྲ་ཟེར་འདི་ཕན་གི་མ་རེད། སྤྱིར་བཏང་གི་རིག་གནས་ཆུང་བ་ལྔ་ཆེ་ཡ་ལྔ་འདི་ལབ་ཡ་འདུག་ད་འདི་ནང་ལ་ཕན་ཡ་གི་ཁར་ཐུག་ཕན་ཡ་ཕལ་ཆེར་ཕལ་ཆེར་ང་ཚོ་ནང་ཆོས་ཀྱི་འདི་གཏིང་ཟབ་པོ་ཡོད་པ་འདི་ཏན་ཏན་ཕན་གི་འདུག་འདི་སྐབས་སུ་སྤྱིར་བཏང་ང་དགག་པ་སྐད་རྒྱག་མེད། རྒྱག་པ་ཡ་གི་འདི་ཡོད། པ་རེད། དཔེར་ན་དཔེ་ཆ་བཞག་ན། ཟློས་གར་གྱི་འདི་སྐབས་སུ་སྐད་བཏང་ན་མི་གྲོངས་འདི་སྐབས་སུ། མི་སེམས་ཁྲལ་མི་གི་ནང་ལ་སྡུག་བསྔལ་འདི་ཕལ་ཆེར་སེལ་ཐུབ་ཀྱི་མ་རེད། ཕལ་ཆེར་སེལ་ཐུབ་ཀྱི་མ་རེད། འདི་སྐབས་སུ་དངོས་གནས་དྲང་གནས་ག་རེ་ད་ཕ་གི་བྱང་ཆུབ་ཀྱི་སེམས་དོན་དག་གི་ཌོག་ཊར་སཱབ་འདི་འདྲ་གསུངས་འདུག་འདི་ཕན་གྱི་རེད། མི་ལྷོད་ལྷོད་སེམས་ཡོང་གི་རེད། འདི་རིག་གཞུང་སེན་ཊར་ལ་འདི་མཐོང་ཡག་སུ་མི་འདུག་དངོས་གནས་དྲང་གནས་མི་འདུག་ད་ང་ལོ་18་ད་ལྟ་འགྲོ་བསྡད་པ་རེད། འདི་ད་རང་སྦྱང་རྒྱ་གར་ནང་ལ་ཡང་འདི་འདྲ་ཕྱིན། མི་ཕན་ཚུན་སྐད་ཆ་བཤད་སྟངས་འདི་ལབ་ཀྱི་འདུག་མང་པོ་ལབ་དགོས་བྱུང་འདི་རེད། སྤྱིར་བཏང་གི་གཏིང་ཟབ་པོ་འདི། རིག་གཞུང་འདི་ཕལ་ཆེར་ཕལ་ཆེར་ང་ཚོ་བཟོད་པ་སྒོམ་སྟངས་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་གསུང་གི་འདུག་དངོས་གནས་དྲང་གནས་ང་ཚོ་དགྲ་བྱེད་ཡ་འདི་གྲོགས་པོ་རེད་ཟེར་ག་དུས་ན་གསུང་གི་འདུག་ང་ཚོ་འདི་ག་དུས་ན་དགྲ་ལ་ལྷག་པར་དུ་འདི་ལ་སྡུག་ས་ཡོད་མ་རེད་བསམ་བསྡད་དགོས་རེད་བ། འདི་ནང་ལ་མ་རེད་མ་རེད་ཁོ་གྲོགས་པོ་རེད། འདི་བློ་ལ་སོང་གི་མ་རེད་བ། དཔེ་ལྡོག་ཕྱོགས་ཆགས་ཀྱི་འདུག་དཔེ་ལྡོག་ཕྱོགས་ཆགས་ཀྱི་འདུག་གྲོགས་པོ་སྤྱིར་བཏང་གི་དགྲ་ལ་ང་ཚོ་གྲོགས་པོ་འཛིན་ཡག་གི་ལས་ཀྱི་ཁོ་རང་མ་རེད། ཡིན་ན་ཡང་ད་དུང་འདི་རིགས་རིག་གཞུང་འདི་གཏིང་ཟབ་པོ་འདི་འདྲས་ཉར་བསྡད་ཡོད་འདུག་བ། བྱས་ཙང་སྤྱིར་བཏང་གི་རྒྱ་གར་ནང་བྱུང་རེད། ང་རྒྱ་གར་མི་ཆགས་བསྡད་ཡོད་རེད། ད་སྦྱང་ཡག་གི་ཡང་བསྐྱར་ང་བོད་པའི་སྤྱི་ཚོགས་ནང་ལ་སླེབས་རེད། རྒྱ་གར་ནང་བྱུང་བའི་དེ་དེ་ཆ་ཚང་སོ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 ་བདག་པོ་རྒྱག་མ་ཐུབ། ཨ་ནི་རྐྱེན་འདྲ་མི་འདྲ་བྱུང་རེད་བ་ལ། དེ་ན་ཆབ་སྲིད་ཀྱི་རྐྱེན་ཡོད་རེད། ཨ་ནི་ཕྱི་རོལ་གྱི་མི་གི་དེ་ཡོད་རེད། ད་འདྲ་མི་འདྲ་གི་རྐྱེན་བྱུང་། ཡིན་ན་བོད་པ་གི་དེ་བདག་པོ་ཡག་པོ་བྱས་ནས་ད་ལྟ་ཉར་བསྡད་ཡོད་རེད་བ། དེ་དངོས་གནས་དྲང་གནས་ཧ་ལས་ཡ་རེད། ག་དུས་ན་ལབ་ཀྱི་ཡོད། བོད་པ་རྒྱ་གར་ནང་སླེབས་ཡ། ཁོ་རང་གིས་ག་རེ་བྱས་ནས་སླེབས་པ་རེད། ག་རེ་བྱས་ནས་སླེབས་ཡོད་རེད། སོ་སོ་ལ་ལུང་པ་མེད་པའི་སྐད་ཆ་མ་རེད། སོ་སོ་ལ་དཔལ་འབྱོར་མེད་པའི་སྐད་ཆ་མ་རེད། རྒྱ་གར་ལ་དཔལ་འབྱོར་ཡག་ག་མཐུན་རྐྱེན་ཡག་ག་ཆ་ཚང་ཡོད་རེད་བ། ཕ་གི་རྒྱ་གར་ནང་སླེབས་དགོས་ཡ་རྒྱུ་མཚན་འདི། གཙོ་བོ་སོ་སོ་གི་རིག་གཞུང་བདག་པོ་རྒྱག་ཆེད་དུ་སླེབས་རེད། དེ་བདེན་པ་ང་དེ་མཐོང་གི་ཡོད། དངོས་གནས་དེ་ཡང་ནང་ཆོས་ན་འདྲ། སྨན་ཡིན་ན་འདྲ། ད་ལྟ་ནོར་བུ་གླིང་ག་ནང་ལ་གསོ་བ་རིག་པ་དེ་རེད་བ་ལ། དེ་ཡག་པོ་ཞིག་འདི་འདྲའི་མིག་དཔེ་ལྟ་ཡག་འདུག་མི་སླེབས་དུས་སྐབས་སུ་འདི་འདྲའི་བདག་པོ་རྒྱབ་ཤག་ཟེར་ལབ་གི་འདུག་དེ་དཔེ་ཆ་བཞག་ན་ང་ཚོ་ནང་པ་ཡིན། ནང་པ་ཡིན་པའི་ཆ་ནས་རྒྱ་གར་ནང་ལ་སློབ་གྲྭ་ལ་འགྲོ་བ་ཡིན་ན་ཕྱིན་པ་ཡིན་ན། དཔེ་ཆ་ད་ལྟ་ང་ཡུ་ནི་ཝར་སི་ཊི་ནང་ལྡི་ལི་ཡུ་ནི་ཝར་སི་ཊི་ལ་MA་བྱས་Buddhist Department རེད། PhD་ཡང་བྱས་ཟིན་པ་ཡིན། འདི་ནང་ལ་ནང་ཆོས་སྦྱང་ཡག་གི་དེ་ཕ་གི་མི་འདུག་གཙུག་ལག་སློབ་གཉེར་ཁང་རེད། ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་རེད། ཡིན་ན་དགེ་རྒན་ཡང་དེ་འདྲ་འདྲ་བོ་གཏིང་ཟབ་པོ་ལབ་ཐུབ་མི་འདུག་ཡོད་ཁོ་རང་ཡོད་མ་རེད། ད་འདི་ལ་ནང་ཆོས་གཏིང་ཟབ་པོ་སྦྱང་ཡག་འདི་གོ་སྐབས་ཡིན་ན་ཡང་མིན་ན་གདན་ས་ཡང་མིན་ན་འདི་ང་ཚོ་ད་ལྟ་གནས་སྐབས་རིང་མཚན་ཉིད་སློབ་གྲྭ་ཨ་ནི་ཝཱ་ར་ཎ་སི་གི་གཙུག་ལག་མཐོ་སློབ་དེ་འདྲ་རེད་ཤག་དངོས་གནས་དྲང་གནས་སྦྱང་ཡག་འདི། ད་ཕ་གི་ཌིག་རི་ལེན་ཡག་དེ་འདུག་རོབ་སི་རོབ་སི་སྦྱང་སློབ་གྲྭ་ལ་ཡང་འགྲོ་མ་དགོས་བྱས། ལོ་གཅིག་ལ་ཐེངས་མ་གཅིག་འགྲོ། ད་དེ་ནས་རྒྱ་གར་ཡུ་ནི་ཝར་སི་ཊི་ལ་མང་ཆེ་བ་དེ་འདུག་གཏིང་ཟབ་པོ་སྦྱང་ཡག་སོང་འདུག་ནང་ཆོས་དང་རིག་གཞུང་དེ་སྦྱང་ཡག་དངོས་གནས་དྲང་སྦྱང་ཡག་འདོད་པ་ཡིན་ན་བོད་པ་ནང་བཞིན་ཡོད་མ་རེད་ཡང་ལབ་ཀྱི་ཡོད། སྤྱིར་བཏང་གི་རྣམ་པ་ཚོ་མདུན་ལ་བསྡད་དུས་སྐབས་སུ་ང་བསྟོད་ར་བཏང་ཡག་དེ་མེད། ག་དུས་ཡིན་ན་ལབ་ཀྱི་ཡོད། ད་ལྟ་ང་རྒྱལ་བ་རིན་པོ་ཆེ་གི་ཟབ་ཆོས་ཞུ་ཡག་གི་གོ་སྐབས་དེ་རག་ཡག་བོད་པའི་རིག་གཞུང་ལ་བརྟེན་ནས་སླེབས་རེད། གལ་སྲིད་ང་ནང་ཆོས་མ་སྦྱངས་ན་བོད་སྐད་མ་སྦྱངས་ན་ལས་ཁོ་རང་ལས་ཀྱི་ཁོ་རང་མ་རེད། བོད་སྐད་སྦྱངས་ན་ཡང་ལས་ཐུབ་ཀྱི་མ་རེད། ནང་ཆོས་མ་སྦྱངས་ན། ད་འདི་ནང་ཆོས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ནང་ཆོས་འདི་ནང་དོན་རིག་པ་སྤྱིར་བཏང་གི་འདི་རིག་གཞུང་ནང་ནས་ཚེ་བ་ལྔ་ཡོད་རེད་བ། འདི་ནང་གི་གཅིག་ཆགས་བསྡད་ཡོད་རེད་བ་ལ། འོ་འདི་དཔེ་གཏིང་ཟབ་པོ་འདུག་ཡིན་ན་ཡང་འདི་ཧ་གོ་ཡ་ཆེད་དུ། སྤྱིར་བཏང་གི་གདན་ས་ནང་ལ་དཔེ་མང་པོ་ཡོད་ར། ད་ག་ནང་བཞིན་གྱི་ཨ་ནི་དགོན་པ་ཡང་དཔེ་མང་པོ་སྦྱང་ས་དཔེ་མང་པོ་འདུག་ཨ་ནི་འདི་ལྷག་པར་དུ་ང་ཚོ་མི་སྐྱ་འདི་སྦྱང་དགོས་འདུག་སོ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 ་ག་རེ་བྱས་ན་ཡང་ག་རེ་བྱས་པ་ཡིན་ན་ཡང་ཏིས་ཏིས་སྦྱང་ཐུབ་ན་ད་ལྟ་ཟླ་བ་གཅིག་གཉིས་གསུམ་ལོ་ཁ་ཤས་ཟུར་དུ་སྦྱངས་ན་ཕན་གྱི་རེད། ཕན་གྱི་འདུག་ད་ཕར་ལབ་ཡག་སུ་ཡོད་མ་རེད། གང་ཟེར་ན་མང་ཆེ་བ་གིས་མཁྱེན་གྱི་རེད། ད་ང་ཕར་ལབ་བཞག་ན་ལབ་བསྡད་ན་ཡང་ཆོས་ཟེར་ས་མ་རེད་བསམ་གྱི་འདུག་ཨ། འདི་ཁྱེད་རང་ཚོ་གི་འདི་རིག་གཞུང་རེད། ད་རིག་གཞུང་བདག་པོ་རྒྱག་རེད། ལས་ཡག་འདི་རྒྱ་གར་ནས་ལས་རེད། བར་སྐབས་ལ་འདི་དཀའ་ལས་དཀའ་ངལ་བྱུང་འདི་བདག་པོ་རྒྱག་མ་ཐུབ་ཡ། ད་ལྟ་འདི་རྒྱག་འདི་ནི་ང་ཚོ་འདི་འདི་སྦྱངས་བསྡད་རོགས། རྒྱ་གར་མི་མང་པོ་སླེབས་ཤག་དང་པོ་དང་པོ་སླེབས་ཡ་ང་རང་མི་དང་པོ་ཆགས་བསྡད་རེད། དང་པོ། ད་ལྟ་མི་100་ལྷག་ཟེར། དགོན་པ་ག་ས་ག་ལ་མང་པོ་བཏང་ཡོད། ད་ང་ཚོ་རྒྱ་གར་གྱི་ལབ་ན་ང་ཚོ་མ་ཇི་བུ་རི་རེད་ལབ་རེད། བོད་སྐད་སྦྱང་ཡ་དེ་ང་ཚོ་མ་ཇི་བུ་རི་རེད། ཐབས་ཤེས་ཡོད་མ་རེད། བོད་གོས་མ་སྦྱར་ན་སོ་སོ་ལ་རིག་གཞུང་དེ་བདག་པོ་རྒྱག་ཐུབ་ཀྱི་མ་རེད། ག་དུས་ཡིན་ན་ཡང་སྐུ་མདུན་གྱིས་ཧི་མ་ལ་ཡའི་རི་རྒྱ་གར་བ་ཁྱེད་ཚོ་དེ་བདག་པོ་རྒྱག་དགོས་འདུག་བདག་པོ་ག་འདྲས་རེད། དཔེ་ཆ་ཁྱེར་ན་བདག་པོ་རྒྱག་ཐུབ་ཀྱི་མ་རེད་བ། འདི་གཅིག་ལེན་བྱས་ཨ་ནི་རུམ་ནང་ལ་བཞག་ཁང་པ་ནང་བདག་པོ་རྒྱག་ཡོད་ཟེར་དེ་ནི་འདི་ཅང་གི་འཇུག་གི་མ་རེད། འདི་ནང་ལ་ག་རེ་གསུངས་ལབ་ཀྱི་ཡོད་ཟེར་དེ་འདི་ཕར་སྟོན་བྱས་ན་མི་མང་ལ་དེ་གི་ལབ་ཐུབ་ན་སྦྱང་ཐུབ་ན་ཟེར་ནས་འདི་རེད་བ་ལ། དང་པོ་དང་པོ་དེ་ཟངས་དཀར་ས་ལ་ང་ལོ་2015སྐུ་མདུན་གྱི་ནང་ཆོས་ངོ་སྤྲོད་ཡང་གསུང་ཆོས་དེ་གྲ་སྒྲིག་བྱས་ཡིན། འདི་སྐབས་སུ་སྐུ་མདུན་གྱིས་ཐད་ཀར་ང་ལ་གསུངས་མྱོང་། དེ་འདྲའི་འདྲ་བོ་གྲ་སྒྲིག་བྱེད་ཡ། མི་མང་ལ་ནང་ཆོས་ངོ་སྤྲོད་བྱེད་ཡ། ཨ་ནི་རིས་སུ་མ་ཆད་པ་ལ་བ་ལ་འདི་ནང་ལ་ནང་པ་གཅིག་པོ་ཡིན་པ་འདི་སྐད་ཆ་མ་ཡིན་པ་བྱས། ད་ག་རང་རྒྱ་གར་གྱི་རིག་གཞུང་བདག་པོ་རྒྱག་རེད་ས། ད་ག་རང་བོད་པའི་རིག་གཞུང་འདི་བདག་པོ་རྒྱག་རེད་ས། གསལ་པོ་གསུངས་སོང་། འདི་ནི་བྱེད་དགོས་འདུག་ནང་པ་ཆ་ཚང་ལ་ནང་པ་འགྱུར་དགོས་ཡ་དེ་ནི་ཁྱད་མེད། ད་དེ་འདྲའི་ཡག་པོ་བྱེད་དགོས། དེ་འདྲའི་འདྲ་བོ་ལས་ཀ་བྱས་ན་དེ་ཡོང་གི་རེད། གཙོ་བོ་དེ་ནང་རིག་གཞུང་ལ་ག་རེ་འདུག་ནང་པ་མ་ཡིན་པ་ལ་ཡང་ཕན་གི་འདུག་དཔེར་ན་ང་ཚོ་སེམས་ཁམས་རིག་པའི་སྐོར་རེད་བ་ལ། སའི་ཀོ་ལོ་ཇི། དེ་སུ་ལ་སུ་ཡིན་ན་ཕན་གི་འདུག་ང་ཚོ་སེམས་མ་སྐྱིད་པ་ཆགས་དུས་སྐབས་སུ་དེ་ཕན་གི་འདུག་བ། དཔེ་བཞག་བཞག་ན་ད་ལྟ་ང་ཚོ་ནད་ཡམས་འདི་རེད་བ་ལ། ནད་ཡམས་སྐབས་སུ་དངོས་གནས་དྲང་གནས་ང་ཚོ་སྐྱོབ་ཡ་དེ་སུས་ག་རེ་གིས་སྐྱོབ་རེད་ཟེར་ན། དངོས་གནས་དྲང་གནས་ང་ཚོ་བཟོད་པ་སྒོམ་ཡ་དང་སེམས་ལྷོད་ལྷོད་བྱེད་ཡ་དེ་སྒོམ་གི་སྒོམ་དེ་ནས་སྒོམ་ཕན་རེད་བ། སོ་སོ་སོ་དཔེ་ས་ག་ཚོད་ཡོད་ན་ཡང་ཕན་མ་སོང་། དྲང་པོ་བྱས་ན། འདི་སྐབས་སུ་སོ་སོ་ག་ག་ག་འདྲས་བསྡད་དགོས་འདུག་དེ་ཆ་ཚང་ནང་ལ་དཔེ་ཆ་ནང་ལ་འདུག་ཨ་ལ། འདི་སྐབས་སུ་སྒོམ་ག་འདྲས་རྒྱབ་འདུག་སོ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 ་སེམས་པ་དེ་སྤྱིར་བཏང་གི་ལྷོད་ལྷོད་བྱས་ནས་ག་འདྲས་བྱེད་དགོས་འདུག་ག་འདྲས་སུ་ཡོང་ས་རེད། དེ་ང་ཚོ་རིག་གཞུང་ནས་ལས་རེད་བ། ལྷག་པར་དུ་དེ་ནས་ལས་རེད་བ། ང་ཚོ་འདི་ག་ལོ་སའི་ཀོ་ལོ་ཇི་གི་སྦྱང་སྟངས་དེ་ནས་ལས་རེད། མི་མང་པོ་ལ་ཕན་སོང་། ནད་ཡམས་སྐབས་སུ་མི་མང་པོ་གིས་ཁྱེད་རང་འདི་ལབ་རོགས་བྱེད། འདི་སྐོར་འདི་སྐད་ཆ་ཟེར་རོགས་བྱེད། བི་ཌིའོ་ཆུང་ཆུང་འདི་ནས་བཏང་ན་ག་འདྲས་ཕན་གི་རེད། ང་ཚོ་སེམས་ག་འདྲས་སྐྱོ་གི་རེད། ག་འདྲས་ཡག་པོ་ཆགས་གི་རེད། ནད་ཡམས་སྐབས་སུ་མང་ཆེ་བ་གི་དཀའ་ལས་ཞེ་པོ་འཕྲད་རོགས། ང་ཚོ་དངོས་གནས་སུ་རེད། རེད་བ་ལ། ད་འདིའི་སྐབས་སུ་རིག་གཞུང་ཡིན་ན་འདྲ། འདི་ཆོས་ཡིན་ན་འདྲ། ག་འདྲས་སྐྱོབ་ཐུབ་ཀྱི་རེད། གསལ་པོ་ང་ཚོ་ཧ་གོ་སོང་ལ། འདི་མ་གཏོགས་སྤྱིར་བཏང་གི་དེ་བློ་ལ་སོང་ཡ་ཁག་པོ་རེད། ཆོས་ག་འདྲས་ཕན་གྱི་ཡོད་ན། ག་འདྲས་སྐྱོབ་ཀྱི་ཡོད་ན། ག་འདྲས་ང་ཚོ་རོགས་པ་བྱེད་ཀྱི་ཡོད་ན། དངོས་གནས་ཆོས་ལ་ད་ལྟ་ནད་ཡམས་ཀྱི་སྐབས་སུ་རོགས་པ་བྱས་སོང་། ང་འདི་དྲན་གྱི་ཡོད། ཁང་པ་ནང་ལ་སོ་སོ་བསྡད། འདི་སྐབས་སུ་སེམས་ནང་ལ་དངངས་སྐྲག་ཞེ་པོ་ཅིག་འདུག་ཨ། འདི་སྐབས་སུ་ག་རེ་སྦྱང་དགོས་ཀྱི་འདུག་འདི་སྐབས་སུ་བྱང་ཆུབ་སེམས་ཀྱི་དཔེ་ཆ་དེ་སྤྱོད་འཇུག་ཡིན་ན་འདྲ། ད་ག་ནང་ལ་རྒྱལ་སྲས་ལག་ལེན་སོ་བདུན་མ་ཡིན་ན་འདྲ། འདི་ཅིག་ལྟ་བྱས། སོ་སོ་ཅིག་ང་རང་འདི་ལྟ་བྱས། ཨ་ནི་ཡག་པོ་བྱས་ནས་མི་མང་ལ་ཡང་ལབ་ཡིན། མང་པོ་མང་པོ་ལ་ལབ་ཡིན། ཨོན་ལའིན་འདྲ་བོ་མང་པོ་ལ་སྐད་ཆ་ཡང་བཤད་ཡིན། འདི་སྐོར་ཨོ་དེ་འདྲས་བྱས་ན་འདི་ཕན་གྱི་རེད། འདི་ཕན་གྱི་རེད། འདུག་བསམ་བློ་བཏང་པ་ཡིན་ན་ད་ཕན་གྱི་འདུག་ཨོ་དེ་རེད། བྱས་ཙང་རིན་པོ་ཆེ་གི་རྗེས་དྲན་ལབ་ན་རེད། ད་ལྟ་བར་དུ་ལྷག་པར་དུ་རྒྱ་གར་ནང་ལ་ཨ་ནི་མི་མང་ལ་ད་ནང་ཆོས་དང་རིག་གཞུང་དེ་ཐག་ཉེ་པོ་ཁྲིད་པ་ད་འདི་ནི་རིན་པོ་ཆེ་རེད་ཤག་ང་ཚོ་ཕ་གི་ནས་རེད་ཟེར་ཐེངས་མཁས་པོ་ཅིག་ཧ་གོ་མ་རེད་པ། ཐེངས་མ་གསུམ་བཞི་ཕར་ཕེབས་བྱས་ང་གདན་འདྲེན་ཞུས། ཡུ་པི་བྱས། ར་ཇ་སི་ཐན་ས་ཆ་མང་པོ་ལ་གདན་འདྲེན་ཞུས། ད་འདི་སྐབས་སུ་ང་ཚོ་དང་པོ་དང་པོ་དགོན་པ་བཟོ་ཡག་གི་སྐུ་འདྲ་ཆེན་པོ་བཟོ་ཡག་དེ་ནས་འཆར་གཞི་ཡོད། རིན་པོ་ཆེ་གིས་ག་རེ་གསུངས་རེད། ཁྱེད་རང་ཚོ་ལ་སློབ་ཕྲུག་ཡོད་པས། བིལ་ཌིང་བཟོ་ཡག་གི་སྔོན་ལ་སློབ་ཕྲུག་ཡོད་པས། ནང་ཆོས་སྦྱང་མཁན་འདུག་གས། འདི་སྐབས་སུ་ཚེ་གྲྭ་ཟེར་གྲྭ་ཡོད་མ་རེད་པ། བིལ་ཌིང་བཟོས་ནས་ག་རེ་ཕན་གྱི་རེད། སཱན་ཏི་ནི་ཀེ་ཏན་ཁྱེད་རང་དཔེ་ལྟ། ངོ་བིལ་ཌིང་ཡོད་མ་རེད། ར་བིན་ནཱཐ་ཊེ་གོར་གྱིས་ག་འདྲས་བཟོས་འདི་སོ་སོ་གི་རིག་གཞུང་བདག་པོ་རྒྱག་ཡ་ཆེད་དུ། ཤིང་སྡོང་དང་ཤིང་ནགས་ཀྱི་འོག་ལ་འདི་ལ་བསྡད་བྱས་ཨ་ནི་སློབ་སྦྱོང་སྤྲད། འདི་ནི་སྤྲད་རེད། དང་པོ་ཁྱེད་རང་ཚོ་སློབ་ཕྲུག་བཟོ་དགོས་རེད། དེ་སློབ་ཕྲུག་བཟོ་ཡ་ལ་ག་རེ་བྱས་ནས་བཟོ་དགོས་རེད། སོ་སོ་གི་རིག་གཞུང་འདི་ནང་ཆོས་འདི་ག་འདྲས་འདུག་བདག་པོ་རྒྱག་ཡ་ཆེད་དུ་འདི་བཟོ་དགོས་འདུག་འདི་བྱས་ན་བིལ་ཌིང་རང་བཞིན་གྱིས་ཡོང་གི་རེད། དེ་ལོ་2005ནས་ང་ཚོ་འདི་འདྲ་བྱས་རེད། ཝཱ་ར་ཎ་སི་ནས་འདྲ། རྡ་རམ་ས་ལ་ནས་ད་ངའི་ངོ་ཤེས་པ་དགེ་བཤེས་དང་རིན་པོ་ཆེ་སྤྲུལ་སྐུ་མཁས་པ་མང་པོ་ག་ས་ག་ལ་གདན་འདྲེན་ཞུས་ནང་ཆོས་ངོ་སྤྲོད་གནང་རེད། ད་ག་རང་རེད། ད་ལྟ་ཌོག་ཊར་གྱིས་གསུང་ཡ་ནང་བཞིན་བྱང་ཆུབ་སེམས། གཙོ་བོ་དེ་བྱང་ཆུབ་སེམས་སྙིང་རྗེ་ལབ་ཡ་དེ་ག་འདྲས་རེད། དེ་སུ་ཕན་གྱི་འདུག་ཨ་ལ། མི་མང་ཁོང་ཚོ་ཁག་ཡོད་མ་རེད། སྤྱིར་བཏང་གི་ལས་ཀ་བྱེད་དགོས་རེད། ཞིང་པ་རེད་བ་ལ། ཤིང་པ་ཡིན་པའི་ཆ་ནས་ད་ཞོགས་ཀས་དེ་ལས་ཀ་ཡར་འགྲོ་མར་འགྲོ་མ་ཁོམ་བྱས་དགོང་དག་ཕར་དགེ་རྒན་གཅིག་ཁྲིད་བྱས་གྲོང་གསེབ་ནང་ལ་ད་རང་དེ་ཨ་ནི་ག་རེ་ལབ་དགོས་རེད། ང་ཚོ་ལལ་ཊེན་ལབ་དགོས་ར། བི་ཇི་ལི་ཡོད་མ་རེད་བ། འདི་སྤར་བྱས་མི་ཆ་ཚང་རུབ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 ་བྱས་བྱས་ཨ་ནི་ནང་ཆོས་མ་རེད་དེ་འདྲས་འགོ་བཙུགས་རེད་བ་ལ། ད་རིན་པོ་ཆེ་གིས་དེ་འདྲས་དེ་འདྲས་བྱེད་དགོས་རེད། དེ་འདྲས་ཁྱེད་རང་བྱེད་དགོས་རེད། འདི་ནང་ལ་ང་ཚོ་ནང་ཆོས་ཀྱི་དེ་གི་བསྒྱུར་ཡག་གི་ཐབས་ཤེས་འདང་མ་རེད་གསུངས་རེད་བ་ལ། ད་ལྟ་ང་ཚོ་ད་ནང་ལོ་15 20 འགྲོ་བསྡད་ཡོད་རེད། འདི་ནང་ལ་ཧ་ལམ་ཧ་ལམ་ང་ཚོ་ཌིས་ཊིག་མང་པོ་འདུག་དྲུག་བདུན་ཙམ་འདུག་ཨ། ཁ་ས་ཁ་ལ་ང་ཚོ་སེན་ཊར་ཆུང་ཆུང་བཟོས་རེད། ནང་ཆོས་ངོ་སྤྲོད་ཀྱི་སི་ཊར་ཊི་བྱས་རེད། ད་མི་འདི་ནང་པ་ཡིན་མིན་ཡིན་མང་ཆེ་བ་འདི་ཧ་གོ་འདུག་ག་འདྲས་ག་འདྲས་འདི་སྦྱང་དགོས་རེད། འདི་མ་གཏོགས་དཔེར་ན་ཨ་ནི་དགོན་པར་འཇམ་དབྱངས་ཆོས་གླིང་ལ་བུ་མོ་ཆུང་ཆུང་གསུམ་བཏང་ཡོད། ད་ལྟ་ཕར་ཕྱིན་གྱི་འདྲ་སླེབས་བསྡད་ཡོད་རེད། ད་ནང་བཞིན་གྱི་གདན་ས་ལ་ཡང་བཏང་ཡོད། ཨ་ནི་ཕོ་ཁན་སན་ཨིན་འདི་རུ་བ་སེན་ཊར་འདི་ལ་ཡང་ཕྲུ་གུ་མང་པོ་བཏང་ཡོད། འབར་མ་ལ་བཏང་། ཐའི་ལེན་ལ་བཏང་། རྡོ་རྗེ་གདན་དང་ནེ་པཱལ་ལ་བཏང་། ག་རེ་བྱས་བཏང་རེད་ཟེར་ན་ཨིན་ཇིའི་ཐོག་ནས་ལབ་ན་long term investment རེད་ཤག་འདི་ལོ་15 20 རྗེས་ལ་ཁོ་རང་མཁན་པོ་ཡིན་ན་འདྲ། དགེ་བཤེས་ཡིན་ན་འདྲ། ད་གང་ལ་གང་འཚམ་རིག་གཞུང་འདི་སྦྱངས་ནས་སོ་སོ་སྤྱི་ཚོགས་ནང་སླེབས་རེད། འདི་རྗེས་ལ་ནང་ཆོས་ངོ་སྤྲོད་གནང་ཡ་ཡིན་ན་འདྲ་ག་རེ་ཡིན་ན་ཡང་བྱེད་ཐུབ་ཀྱི་རེད། བྱས་ཙང་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ག་དུས་ན་རྒྱ་གར་ང་དགེ་རྒན་རེད། ང་དགེ་ཕྲུག་རེད་གསུངས་བསྡད་ཡོད་རེད་བ། ད་ད་ལྟ་གནས་སྐབས་རིང་ལ་དྲང་པོ་བྱས་ན་བོད་པ་དེ་ངའི་དགེ་རྒན་རེད། ང་དགེ་ཕྲུག་ཆགས་བསྡད་ཡོད་རེད་བ། དེ་འདྲའི་གྲངས་ཅིག་འདི་ནས་སླེབས་བསྡད་ཡོད་རེད་བ། བྱས་ཙང་འདི་རིག་གཞུང་མེད་ན་ཡོང་ས་མ་རེད། ད་ལྟ་ང་ཚོ་རུབ་རུབ་ཅིག་བསྡད་བསྡད་ག་རེ་ཀྱང་རིག་གཞུང་བདག་པོ་གི་ཡ་སྐད་ཆ་རེད། ཟེར་མཁན་ཡོད་མ་རེད། ང་སྐད་ཆ་ཡང་ཟེར་ཡག་པོ་ཟེར་གྱི་མེད། ད་ང་མཉམ་དུ་བསྡད་དགོས་ཡ་རྒྱུ་མཚན་འདི་རིག་གཞུང་རེད་ཤག་གལ་སྲིད་རྡ་རམ་ས་ལ་ལ་འདི་མཚན་ཉིད་སློབ་གྲྭ་མེད་ན་ག་ཕ་གི་གདན་ས་ལ་དེ་ཨ་ནི་དགོན་པ་ཡོད་རེད་བ། སློབ་སྦྱོང་བྱེད་ས་མེད་ན། ད་ད་ལྟ་རྒྱ་གར་ནས་མི་གང་ལ་སང་སློབ་སྦྱོང་བྱེད་བསྡད་ཡོད་རེད་བ། ཧི་མ་ལ་ཡ་རི་རྒྱུད་ཡིན་ན་འདྲ་ང་ཚོ་ཕ་གི་ཡུ་པི་ནས་དང་དེ་ནས་མང་པོ་ཡོད་རེད། ཕལ་ཆེར་བོད་ལ་འགྲོ་ཡ་ཁག་པོ་ཆགས་ཀྱི་རེད་བ། ཕར་སྦྱང་ས་དེ་རག་གི་མ་རེད། འགྲོ་ན་ཡང་ཁག་པོ་ཆགས་ཀྱི་རེད། ད་རིག་གཞུང་འདི་ནང་ལ་ཁྱེར་བྱེད་དེ་ང་ཚོ་བདག་པོ་རྒྱག་ཡ་དེ་ཡམ་དུ་རེད་བ་ལ། ད་ཁ་སང་ང་ལ་དྭགས་བར་ས་རྟ་དབང་ནས་ལེན། རྟ་དབང་ལ་རྟ་དབང་སྒོམ་འདི་ལ་ཁ་ས་གཅིག་པ་གཅིག་སང་རེད། ཁོ་ད་རང་དེ་ནས་དཀའ་ལས་འདྲ་ཞིག་བརྒྱབ་བྱས། ཨ་ནི་ནང་ཆོས་ངོ་སྤྲོད་དེ་གནང་ཡ་དང་དེ་ནས་མང་པོ་བྱས་བསྡད་ཀྱི་འདུག་ད་སྤྱིར་བཏང་ང་ཚོ་གཅིག་པ་ཡིན་པའི་ཆ་ནས་འདི་ག་རེ་བསམ་བློ་ཅིག་བཏང་དགོས་ཡ་འདུག་འདི་ནང་ལ་དབྱེ་བ་ཡོད་མ་རེད། སྐུ་མདུན་ང་ཚོ་གོ་སྐབས་སྤྲད་རེད། བུ་ཡིན་ན་བུ་མོ་འདྲ་ཡིན་ན་ད་ག་རེ་ཟ་སྐྱ་བོ་ཡིན་ན་ཡང་རབ་བྱུང་ཡིན་ན་སུ་ཡིན་ན་ཡང་གོ་སྐབས་འདུག་ཆོས་སྦྱང་ཡ་ལ་ཁྱད་པར་ཡོད་མ་རེད། དབྱེ་བ་ཡོད་མ་རེད། ད་དབྱེ་བ་མེད་དུས་སྐབས་སུ་གལ་སྲིད་དེ་མི་མང་གང་མང་མང་སླེབས་ཐུབ་ན་ཕལ་ཆེར་ཕན་གྱི་རེད་བསམ་གྱི་འདུག་ད་འདི་ང་རང་འདི་དུས་སུ་ལས་ཡ་ད་དེ་གང་ལ་གང་འཚམ་ལས་ཀ་བྱེད་ཡ་དེ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་རེད། གལ་སྲིད་རིན་པོ་ཆེ་ལ་ང་མ་འཕྲད་ན་མ་ཐུག་ན་ད་འདིར་ལས་ཡ་ཁག་པོ་ཆགས་ས་རེད། ད་རིན་པོ་ཆེ་གི་ལབ་རེད། ད་མི་ཚེ་ཁོ་རང་ཧིས་ཊི་རི་འདྲ་བོ་རེད་ཤག་ལོ་རྒྱུས་རེད་བ། ག་འདྲས་ག་འདྲས་ཕྱག་ལས་གནང་རེད། ག་འདྲས་ཡིན་ན་སེམས་རྒྱ་གར་ནང་ལབ་ཀྱི་འདུག་འདི་འདྲས་इतना सादा जीवन मुझसे विचार रखने वाले कोई गुरु नहीं देखा। ད་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ལ་ལས་ཤིག་ང་རང་འདི་དྲང་པོ་བྱས་ན་འདི་རེད། ད་ངས་ལམ་སྟོན་པ་ཡིན་ན་འདྲ། གུ་རུ་ཡིན་ན་འདྲ། ཊི་ཆར་ཡིན་ན་འདྲ། ག་རེ་ཡིན་ན་རིན་པོ་ཆེ་རེད། ད་རིན་པོ་ཆེ་གི་སྤྱིར་བཏང་གི་སེ་ར་སེ་ར་ང་ཚོ་སྐོར་འདི་ཟིན་གྱི་ནི་ཁོ་རང་མ་རེད། སྐད་ཆ་ཡང་ཡོང་གི་ལབ་ཟིན་གྱི་ནི་མ་རེད། རིན་པོ་ཆེ་ག་འདྲ་ཡོད་མེད་ད་གང་ལ་ག་ཚང་མ་མངོན་སུམ་དུ་མཐོང་བྱས་འདི་ནས་རིན་པོ་ཆེ་གི་བཀའ་ག་རེ་ཕེབས་ན་འདི་བྱེད་བསྡད་ཀྱི་ཡོད། ཨ་ནི། ད་རྒྱ་གར་ནང་ལ་ཞིག་འདུག་ར་ཧིམ་དཱས་ཀྱི་དོ་ཧ་ཅིག་བྲིས་འདུག་गुरु गोविंद दोऊ खरे, काके लागौं पाँव। बलिहारी गुरु आपने, गोविंद दियो बताए। ད་འདི་ག་རེ་ལབ་པ་རེད་ཟེར་ན་འདི་དཔེ་ཚིག་འདི་དོན་དག་ཆེན་པོ་རེད། གུ་རུ་དང་གོ་བིནྡ། བླ་མ་དང་ད་ང་ཚོ་ལྷ་ལབ་པ་རེད། ཡང་ན་བྷ་ག་ཝན་ལབ་པ་རེད། ཨ་ནི་སྤྱན་རས་གཟིགས་གང་ལྟར་ལབ་ན་གཉིས་ཀ་དེ་ཕར་ཡོད་རེད། མདུན་ལ་ཡོད་རེད། དང་པོ་སུ་ལ་ང་ཚོ་འདི་པྲ་ནམ་བྱེད་དགོས་རེད། ད་འདི་དོན་དག་ག་རེ་རེད། དངོས་གནས་དྲང་གནས་གལ་སྲིད་དེ་གུ་རུ་ཞིག་མེད་ན་ང་ཚོ་ཕར་འདི་སྤྱན་རས་གཟིགས་ཀྱི་ཡིན་ན་འདྲ། ད་སོ་སོ་སོ་གི་སུ་པི་རིམ་འདི་ཡིན་ན་འདྲ་ཕར་འགྲོ་ཐུབ་ཀྱི་མ་རེད། ད་ང་ཚོ་བི་རི་ཇི་ལབ་དགོས་ར། ཨོ་འདི་གི་རིན་པོ་ཆེ་གི་འདྲེས་གནང་བསྡད་རེད་ཟེར་ན་འཚམ་གི་ཡོད། གང་ཟེར་ན་རྒྱལ་བ་རིན་པོ་ཆེ་གི་ ཐུགས་ཀྱི་དམ་བཅའ་ཡིན་ན་དག་སྣང་སེམས་ལ་ག་རེ་ཡིན་ན་ཆ་ཚང་རྒྱབ་སྐྱོར་དེ་གནང་མཁན། ད་འདི་ནང་ལ་ང་ཚོ་མི་ཆ་ཚང་ཆགས་བསྡད་ཡོད་རེད། ང་འདི་ངོས་ལེན་བྱེད་ཀྱི་ཡོད། ཨ་ནི་ཁ་སང་རྟ་དབང་གི་ཆེད་རྟ་དབང་ལ་SEE Learning གི་པྲོ་གྲམ་ཨོར་ག་ནའི་ཛི་ག་ལོ་ད་མངའ་སྡེ་གཞུང་གིས་ལོན་ཆི་བྱས་རེད་བ། མངའ་སྡེ་གཞུང་གིས་བྱེད་དུས་སྐབས་སུ་འདི་ལ་གཙོ་བོ་སྐུ་མདུན་གྱི་SEE གི་པྲོ་གྲམ་ད་Secular Ethics འདི་ལས་དེ་རེད། SEE Learning Program འདི་ནང་ལ་Secular Ethics ནང་ལ་ད་ང་ཚོ་སྤྱི་ཚོགས་ནང་ལ་བསྡད་དུས་སྐབས་སུ་ག་འདྲ་འདྲ་བོ་མི་ཆགས་དགོས་ཀྱི་འདུག་འདི་ཡི་ནང་པའི་ཆེད་དུ་གཅིག་པུ་མ་རེད། སུ་ཡིན་ན་ནང་པ་ཡིན་ན་ཡང་མིན་ན་ཡང་ཧིན་དུ་ཡིན་ན་མུ་སི་ལིམ་སུ་ཡིན་ན་ཡང་ཆ་ཚང་ནང་ལ་སྤྱི་ཚོགས་ནང་ལ་བསྡད་དགོས་འདུག་འདི་ཆ་ཚང་ཆེད་དུ་རེད། ད་ཨི་མོ་ཤི་ནལ་ལབ་ཡ་ཅིག་ཀྱང་སྤྱིར་བཏང་གི་ཡོད་རེད། ད་ང་ཚོ་ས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 ོའི་སེམས་འདི་ག་འདྲས་ཆགས་དུས་སྐབས་སུ་ག་འདྲས་བྱེད་དགོས་འདུག་འདི་ཆ་ཚང་ལ་ཡོད་རེད། ཨ་ནི་སྤྱོད་པ་གི་སྐོར་གསུངས་འགྲོ་བ་ལ་ད་འདིའི་སྐབས་སུ་མི་མང་པོ་འཛོམས་འདུག་ནང་པ་མ་ཡིན་པ་ཡང་མང་པོ་སླེབས། ཨོ་ཕི་སར་མང་པོ་སླེབས་འདུག་ད་བྱས་ཙང་སྤྱིར་བཏང་གི་སྐད་ཆ་ཕར་བཤད་ཡ་དང་འདི་ཅིག་བཤད་ནས་བཤད་ནས་བཤད་ཐུབ་ཀྱི་མ་རེད། དེ་འདྲའི་མང་པོ་ཞེ་པོ་ཡོད་རེད། ད་ང་རང་ཡང་སྐད་ཆ་བཤད་ཡ་ལ་སྤྱིར་བཏང་གི་མཁས་པ་ཟེར་མཁན་མེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ནས་གང་ལ་གང་འཚམ་སོ་སོ་གི་བསམ་གཏན་རིན་པོ་ཆེ་གི་དང་རྒྱལ་བ་རིན་པོ་ཆེ་གི་ག་རེ་བཀའ་ཕེབས་ན་དེ་ནས་སྒྲུབ་ཡ་གི་ཐབས་ཤེས་གཏོང་གི་ཡོད། འོ་དེ་འདུག་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ད་དེ་རིང་འདི་ལ་ང་ཚོ་ནོར་བུ་གླིང་ཁ་གི་དེ་མཐོ་རིམ་སློབ་གཉེར་ཁང་གི་སློབ་མ་རྣམ་པ་ཕེབས་ཡོད་རེད། དེ་ནང་བཞིན་ནས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྡེ་ཚན་གྱི་ཨ་ནི་འགན་འཛིན་གྱིས་གཙོས་པའི་རྩོམ་སྒྲིག་པ་རྣམ་པ་ཕེབས་ཡོད་རེད། ད་དེ་རིང་གི་ད་ལྟ་གསུང་བཤད་དང་འབྲེལ་བའི་ཐོག་ནས་ད་ད་ལྟ་རྣམ་པ་ཚོ་ག་རེ་ཟེར་དགོས་རེད། ང་རང་ཚོ་སོ་སོ་གི་ད་བླ་མ་ལབ་ན་འདྲ། ཨ་ནི་དཔོན་པོ་ལབ་ན་འདྲ། ད་ཁོང་རྣམ་པ་གི་འཁྲུངས་ཚེས་དང་འབྲེལ་བའི་ཐོག་ནས་ནི་རླབས་ཆེན་གྱི་དགོངས་གཞི་གི་སྐོར་ལ་ནི་ང་ཚོས་ད་ལྟ་འདི་ལ་ད་བོད་ཀྱི་རིག་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བོད་པ་མ་ཡིན་པ་ཅིག་གི་ལྟ་སྟངས་ཀྱི་ཐོག་ལ་ང་ཚོས་ད་ལྟ་ད་བགྲོ་གླེང་གང་ལ་གང་འཚམ་ད་ལྟ་གཏམ་བཤད་གནང་ཡོད་རེད། ད་བགྲོ་གླེང་དང་འབྲེལ་བའི་ཐོག་ནས་རེད་བ། ཨ་ནི་རྣམ་པ་ཚོས་དྲི་བ་དེ་འདྲ་ཡོད་ན་ད་ལྟ་ཁོང་རྣམ་པ་གཉིས་ཀྱིས་གསུང་བཤད་གནང་བཤད་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་གསུང་ཡ་ཡོད་ན་འདྲ། ཨ་ནི་དྲི་བ་གནང་ཡ་ཡོད་ན་འདྲ། འོ་དེ་འདྲ་ཡོད་ན་ཨ་ནི་ཕུལ་རོགས་གནང་། ད་དེ་རིང་འདི་གོ་སྐབས་དཔེ་ཡག་པོ་རེད་ཨང་། དེ་ནས་ད་ལྟ་དེ་རྒན་རྒྱལ་དབང་རིན་ཆེན་ལགས་ལ་ཡང་ཞུ་ཡས་ཡིན། དེ་ནས་ད་ལྟ་དེ་རྒན་གྱིས་ད་ལྟ་དེ་ད་ལྟ་རྒྱ་མིའི་ད་རིག་གཞུང་དང་ད་ལྟ་ང་ཚོ་བོད་པའི་རིག་གཞུང་གཉིས་ཀྱི་ནང་ནས་བོད་པའི་རིག་གཞུང་དེ་གཏིང་ཟབ་པ་དེ་འདྲ་མང་པོ་གསུངས་སོང་། དེ་ནས་ད་ལྟ་དེ་གང་ལ་ཡང་ད་ང་རང་ཏོག་ཙམ་གོ་ནོར་འདྲ་བོ་ཅིག་རེད་མིན་ན། ད་ལྟ་ང་ཚོ་རྒྱ་མིའི་རིག་གཞུང་ཅིག་ཡོད་རེད་བ། རྒྱ་མིའི་རིག་གཞུང་དེ་ས་ལོ་5000་གི་འདུག་སེ་བྱས་ནས་ལོ་རྒྱུས་ཡོད་དེ་དེ་འདྲ་རེད། དེ་ཡང་དེ་ནས་ད་ལྟ་ག་རེ་ཚོ་རེད་དེ་དཔེ་རིག་གཞུང་རྒྱ་མི་ཁོ་རང་ཚོ་རིག་གཞུང་འདྲ་བོ་དེ་ད་ད་ལྟ་དེ་མི་གཅིག་གི་མི་ཚེ་ནང་ལོགས་འདྲ་བོ་ཕྱིན་པ་ཡིན་ན་སོ་སོ་ད་ཅིག་སོ་སོ་དགོས་མཁོ་འདྲ་བོ་ད་ཅིག་ལོངས་སྤྱོད་འདྲ་བོ་བྱས་དེ་ཙམ་བྱས་ན་དེ་ནས་འགྲིག་སྡོད་ཡ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གསུངས་སོང་། ད་དེ་ང་རང་ག་རེ་མཐོང་ཚོར་འགྲོ་དུས། དེ་ང་རང་དཔེ་དེ་རིག་གཞུང་འདྲ་བོ་བྱས་ན་ངའི་འདྲ་བོ་བྱས་ན་ད་དེ་འདྲའི་དཔེ་ས་ལོ་5000་ལྷག་གི་ལོ་རྒྱུས་ཡོད་དེ་ཆོ་དེ་འདྲའི་རིག་གཞུང་འདྲ་བོ་བྱས་ན་ད་དེ་རིག་གཞུང་དེ་ང་རང་འདྲ་བོ་བྱས་ན་དུས་ཚོད་དེ་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཡོད། ད་ལྟ་དེ་མི་གཅིག་གི་མི་ཚེ་ནང་ལ་ཡ་ད་སོ་སོ་དགོས་མཁོ་དེ་ཙམ་གྱིས་ཁོ་འགྲིག་བསྡད་ཡ་བྱོས་རོགས། དེ་ང་ཚོ་ནང་ཆོས་ནང་ལ་འདྲ་བོ་བྱས་པ་ཡིན་ན་ད་འདོད་ཆུང་ཆོག་ཤེས་དེ་འདྲ་བོ་རེད་ཆགས་ཀྱི་འདུག་ད་འདོད་ཆུང་ཆོག་ཤེས་ལབ་ཡ་དེ་ང་ཚོ་ད་ཅིག་ནང་ཆོས་ནང་ལོགས་ད་གཞི་རྩ་འདྲ་བོ་ཅིག་རྦད་དེ་ང་ཚོ་ཅིག་གྲུབ་མཐའ་སྨྲ་བ་བཞི་ནང་ཆོས་ནང་ལ་ཡ་ཀུན་རྫོབ་འདྲ་བོ་ཅིག་བྱས་པ་ཡིན་ན་ད་བྱེ་བྲག་སྨྲ་བ་ཁོ་རང་ཚོ་བཤད་ཡ་ཡོད་ན་མེད་ན་དང་པོ་དེ་འདོད་ཆུང་ཆོག་ཤེས་དེ་བཤད་ཡོད་དེ་བ་གི། དེ་ཡིན་དུས་གང་ལ་ཡ་དེ་འདྲའི་དེ་རིག་གཞུང་དེ་དེ་ནས་ང་རང་ངོས་ནས་དཔེ་དེ་འདྲའི་འདྲ་བོ་བྱས་པ་ཡིན་ན། དེ་ནས་དཔེ་དེ་ཤི་ན་ཡག་པོ་འདྲ་བོ་ཅིག་མཐོང་སོང་། ཡང་དེ་མ་ཡིན་པ་ཅིག་རེད་ད། ཁོ་རང་ཚོ་ད་ལྟ་ང་ཚོ་འདོད་ཆུང་ཆོག་ཤེས་ཅིག་ལ་ཤི་ཡ་བྱོས་ར་བ་དེ་རིག་གཞུང་དེ་འདྲའི་འདྲ་བོ་ཅིག་རེད་ད། ག་འདྲའི་འདྲ་བོ་ཅིག་རེད། དེ་ནས་དྲི་བ་གཉིས་པ་དེ། ཨོ་དགོངས་དག་དགོངས་དག་ང་དེ་དེ་འདྲ་མང་པོ་ཅིག་ཉར་ཐུབ་མེད། ཁ་ལས་ཁ་ཐུག་ཡིན། གཅིག་ཡིན་ན་གཅིག་འདོད་ཆུང་ཆོག་ཤེས་དེ་བཤད་ཤེས་ཀྱི་འདུག་རྒྱ་མིའི་རིག་གཞུང་ནང་ལོགས་ལ་ཡང་འདོད་ཆུང་ཆོག་ཤེས་བྱ་དགོས་རེད་ཟེར་ཞིང་། འོ་འདི་ཡག་པོ་རེད། འདིའི་ཆ་ནས་ངས་འདི་ལ་བཀག་འགོག་གང་ཡང་མེད། ཡིན་ནའི་ད་བདེ་སྐྱིད་ཀྱི་དམིགས་ཡུལ་བདེ་སྐྱིད་འདི་དམིགས་ཡུལ་ལ་བཞག་ནས་བདེ་སྐྱིད་སྒྲུབ་ཐབས་འདི་ཟས་ཙམ་གྱིས་ཚིམ་པ། གོས་ཙམ་གྱིས་ཚིམ་པ། སྡོད་གནས་ཙམ་གྱིས་ཚིམ་པ་ལབ་ན། འདི་དངོས་གནས་ཚུལ་ལ་རྒྱབ་འགལ་ཆགས་འགྲོ་དང་། ད་དངོས་གནས་ཚུལ་ལ་རྒྱབ་འགལ་ཆགས་ཀྱིན་ཆགས་ཀྱིན་ལ་ད་དུང་སོ་སོ་མགོ་སྐོར་བཏང་ནས་དཔེ་འདོད་ཆུང་ཆོག་ཤེས་བསྟེན་པ་ན་ད་འདི་ག་ཚུལ་མིན་ཡིད་བྱེད་རང་རེད་ད། རྒྱུ་མཚན་ག་རེ་རེད་ཟེར་ན། ཟས་ཀྱིས་འདང་གི་ཡོད་རེད། གོས་ཀྱིས་འདང་གི་ཡོད་རེད། སྡོད་ས་ནི་འགྲིག་བསྡད་ཡོད་རེད། ཡིན་ནའི་མིའི་ཚུར་སྐྱོན་བརྗོད་བྱེད་དུས་ལམ་སང་རླུང་ཚང་ལངས་ཚར་བ་ད། ལྷག་ཏུ་ ལྟ་འདོད་རླུང་འདུག་ཅིག་ག་ལ་རླུང་འདུག་བ་ཡིན་པ་ཡིན་ན། ད་ནི་ཕར་ཁ་གཏད་བཅག་བཅག་མ་ཐུབ། སོ་སོ་སེམས་པ་བུ་སུ་ཏོ་ཨ་ནི་རང་བཞིན་རྒྱབ་ཡ་ཆགས་འགྲོ་གི་འདུག་ད་ནི། བྱས་ཙང་དེ་འདོད་ཆུང་ཆོག་ཤེས་དེ་འགྲིག་གི་འདུག་ཡིན་ནའི་ཟས་གོས་གནས་ཙམ་ལ་འདོད་ཆུང་ཆོག་ཤེས་བྱས་པ་འདི་གིས་བདེ་སྐྱིད་སྒྲུབ་ཀྱི་རེད་པས་ཟེར་ན་དེ་སྒྲུབ་ཀྱི་མ་རེད་པ། ད་དེ་དངོས་གནས་སུ་ད་རྒྱས་འགྲོ་གི་མ་རེད་པ། ཡིན་ནའི་ད་རྒྱ་མི་མང་པོ་གཅིག་གི་བསམ་བློ་ནང་ལ་སོ་སོའི་རིག་གཞུང་དེ་འདྲའི་གཅིག་གི་བསླབ་བྱ་གི་ཐོག་ནས་ད་ད་གམ་ཙམ་ལ་བདེ་སྐྱིད་བརྩི་གི་ཡོད་རེད། ད་དེ་ནོར་བ་རེད། ད་དེ་ང་འདུག་ལྟོས་ས་ལྟོས་ཕྱོགས་ཀྱི་བྱས་ཡོང་དུས་ཙམ་བོད་བརྒྱུད་ནང་བསྟན་དེ་ཞེ་དྲག་ཟབ་པོ་རེད། ད་ཡིན་ནའི་རྒྱ་མི་ནང་ལ་རྒྱ་བརྒྱུད་ནང་བསྟན་ཡོད་རེད། དེའི་ནང་ལ་ཡང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡོད་རེད། ད་དེ་མེད་ཟེར་གྱི་མིན་ན་ཡང་དེ། ཡིན་ནའི་ད་ཅིག་བོད་པའི་ནང་བཞིན་ཞིབ་ཚགས་པོ་གསུངས་བསྡད་མཁན་དེ་དཔེ་ཞེ་དྲག་དཀོན་པོ་རེད། ད་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་ཚིག་གསུམ་དེ་ཡོད་རེད་མ་གཏོགས་བྱང་ཆུབ་སེམས་སྒྲུབ་སྟངས་ཅིག་ཡོད་རེད་པ། ཨིན་ཇི་སྒང་ལ་systematically དཔེ་སྔ་ཕྱི་གི་གོ་རིམ་བང་འགྲིག་པོ་དེ་འདྲ་ཅིག་གི་ཐོག་ནས་དཔེ་རིག་པ་དག་བཤད་བྱས་བསྡད་མཁན་དེ་ཞེ་དྲག་དཀོན་པོ་རེད། གཉིས་པ་དེ་གསུངས་དང་། ད་ལྟ་དྲི་བ་གཉིས་པ་དེ་ད་ལྟ་ང་ཚོ་དང་པོ་ནང་ཆོས་འདྲ་བོ་ཅིག་བྱས་ན་ད་ལྟ་ནང་ཆོས་དེ་ཡིན་པ་ཡིན་ན་བོད་ལས་ད་ལྟ་ང་ཚོ་རྒྱ་ནག་ལ་ཡ་ད་སྔ་ཡོད་རེད་པ། རེད། འོ་དེ་འདྲ་ཡིན་དུས་གོང་ལ་ཡ་ད་ང་རང་དུས་རྒྱུན་ག་རེ་དྲན་འདུག་ཚོར་དུས་ད་ལྟ་རྒྱ་ནག་གི་རིག་གཞུང་དེ་ང་ཚོ་བོད་ད་ནང་ཆོས་རིག་གཞུང་བོད་ད་ལྟ་དེ་ནང་ཆོས་དང་མ་འབྲེལ་བ་སྔོན་དེ་ལ་ཡ་རྒྱ་མི་དེ་འདྲའི་རིག་གཞུང་ད་ཁོ་ནང་ཆོས་དང་འབྲེལ་ཏེ་ཡོད་རེད་དྲན་འདུག་ཡོད་རེད་པ། དེ་ཡིན་དུས་གོང་ལ་ཡ་ད། དཔེར་ན། དེ་སྔོན་མ་སྔོན་མ་གི་དུས་ཚོད་ལ་ཡ་ད་དེ་ནང་ཆོས་དང་འབྲེལ་ནས་རྒྱ་མི་གི་རིག་གཞུང་དེ་ག་ཚད་ག་ཚད་ཙམ་གྱི་འབྲེལ་བ་ཆགས་ཡོད་རེད། དེ་གཅིག་པུ་ལ་ཡ་ཉམས་ཆག་འདྲ་བོ་ག་འདྲ་ག་འདྲ་འདྲ་བོ་འགྲོ་ཡོད་རེད། དེ་འདྲ་འདྲ་བོ་བྱས་ང་ཚོ་དེ་ཤེས་འདོད་དེ་རེད། རྒྱ་མི་གི་ཅིག་རྒྱ་ཡུལ་གྱི་ནང་ཆོས་དར་ཡ་དེ་བོད་ལས་ཞེ་དྲག་སྔ་བ་རེད། དེ་བདེན་པ་རེད་ད། ད་ལྟ་དང་པོ་དང་པོ་དགོན་པ་རྒྱ་ནག་ལ་ཕྱག་བཏབ་ཡ་དེ་བའི་མ་སི་ཟེར་གི་འདུག་སྟག་དཀར་པོའི་དགོན་པ། དེ་ཕལ་ཆེར་དུས་རིག་དུས་ཚིགས་བྱས་པ་ཡིན་ན་ཕལ་ཆེར་150་ཙམ་པ་ཅིག་རེད། ཕྱི་ལོ་150་ཙམ་པ་སྐབས་ལ་ཡིན་པ་ཡོད་ཕལ་ཆེར། དེ་འདྲའི་ཅིག་སྒང་བཙུགས་པ་རེད། ད་བོད་བརྒྱུད་ནང་བསྟན་དར་ཡ་དེ་དུས་རབས་བདུན་པ་བརྒྱད་པ་ནས་དར་བ་རེད་ད། ད་ལྟ་དེ་ཕྱི་ལོ་150་ཟེར་དུས་རབས་ད་གཉིས་པ་ཆགས་བསྡད་ཡོད་རེད་ད། ད་གང་ལྟར་ཡིན་ནའི་ལོ་500་600་སྔོན་ལ་ད་རེད། ཡིན་ན་ཡང་། བོད་བརྒྱུད་ནང་བསྟན་དེ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། རིག་པ་དག་བཤད་བྱས་ཏེ། ལྷག་པར་དུ་ཕྱྭ་པ་ཆོས་ཀྱི་སེང་གེ། ལྷག་པར་དུ་ད་དང་པོ་རྔོག་ལུགས་བྱས་ནས་ད་ཅིག་ཚད་མའི་གི་གཞུང་བསྒྱུར་ཡ་འགོ་བཙུགས་པ་ནས་བྱས་དེའི་རྗེས་ལ་ལོ་100་200་རྗེས་ལ་ས་སྐྱ་གི་ཡང་ས་ལུགས་བྱས་བྱས་ཚད་མའི་སྒང་ལ་དཔེ་དག་བཤད་བྱས་ཏེ། དེའི་སྒང་ལ་ཕྱྭ་པ་ཆོས་ཀྱི་སེང་གེ་ཁོང་ཚོ་ཕེབས་ནས་ཅིག་ཐལ་ཕྱིར་ཟེར་བྱས་ཡོད་རེད་པ། ད་དེ་འདྲའི་གི་དམིགས་བསལ་ཐོག་ནས་སྐད་ཡིག་གི་ཐོག་ནས་འདུག་སེ་མར་རྩོད་པ་རྩོད་བསྡད་དེ་གི་ཞེ་པོ་ཅིག་རྒྱ་བརྒྱུད་ནང་བསྟན་དང་མ་འདྲ་བ་ཞེ་པོ་ཆགས་བཞག་སྟེ། བྱས་ཙང་བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་སྟངས་དེ་རིག་པའི་དག་བཤད་བྱས་བྱས་རིགས་ལམ་གྱི་ཐོག་ནས་བྱེད་དགོས་རེད་མ་གཏོགས་ཅིག་དད་པ་གཙོ་བོ་བྱས་ནས་མིན་པ། ད་རྒྱ་བརྒྱུད་ནང་བསྟན་གཙོ་བོ་འདིར་ད་ཡང་དད་པ་རང་རེད་ད། བྱས་ཙང་རྒྱ་མིའི་རྒྱ་བརྒྱུད་ནང་བསྟན་ནང་ལ་ཡང་ཚིག་འདི་དཔེ་དེ་ཡོངས་གྲགས་རང་རེད། 离佛一字皆是魔说། སྟོན་པའི་གི་གསུང་འབྲུ་གཅིག་དང་འགལ་ན་བདུད་ཀྱི་ཚིག་རེད་ཟེར་ཕྱིར། སྟོན་པའི་གི་གསུང་འབྲུ་ཡོད་རེད་པ། འབྲུ་གཅིག་དང་འགལ་བ་ཡིན་ན་དེ་བདུད་ཀྱི་ཚིག་རེད་ཟེར་ཞིང་། དེ་དྲང་ངེས་དེ་འཇོག་མ་སོང་བ། ད་བོད་བརྒྱུད་ནང་བསྟན་དེ་བཤད་སྟངས་བྱས་པ་ཡིན་ན། བྱས་ཙང་རྙིང་པ་ཡིན་ན་ཡག་ག་ཡོད་པའི་ཁྱབ་པ་ད་མི་འདུག་ད། དོན་དག་གཙོ་བོ་དེ་རེད། གཙོ་བོ་བསླབ་མཁན་ལ་རག་ལས་ཡོད། བྱས་ཙང་བོད་བརྒྱུད་ནང་བསྟན་དེ་གཞི་བཙུགས་སྟངས་དེ་ཞེ་པོ་ཅིག་ཚགས་ཚུད་པོ། དད་པ་གཙོ་བོ་མིན་པ། རིགས་ལམ་གྱི་ཐོག་ནས་དག་བཤད་བྱས་ཏེ། དེ་འདྲ་ཞིག་སྒང་བཙུགས་པ་རེད་པ། ད་རྒྱ་བརྒྱུད་ནང་བསྟན་ལ་འདི་ཞེ་དྲག་དཀོན་པོ་རེད་ཡང་། འདི་ཁྱད་པར་འདུག་ད་ལྟ་རིག་གཞུང་དང་ནང་ཆོས་ལ་བྱ་བ། ད་ལྟ་སྤྱིར་བཏང་ང་ཚོ་རྒན་རྒོན་འདྲ་བོ་ཡིན་ན་རིག་གཞུང་འདི་ཚོ་དེ་ཧ་གོ་ར། ད་གལ་ཆེན་པོ་དེ་ན་གཞོན་འདི་ཚོ་ད་ལྟ་ང་ཚོ་དེ་ཧི་མ་ལ་ཡ་འདྲ་བོ་ཡིན་ན་བོད་ཀྱི་ཐེག་པ་ནང་པ་ཐེག་པ་ཆེན་པོའི་ཁས་ལེན་ར། ད་ང་ཚོ་ཕ་གིར་ག་རེ་ཡོད་ན་ན་གཞོན་ཚོ་འདི་བོད་ཡིག་ཡོད་པའི་སློབ་གྲྭ་ཞེ་དྲག་ཡོད་མ་རེད། ཨ་ནི་བླུག་མཁན་བོད་འདི་ནང་སློབ་གྲྭ་ནང་ལོགས་ལ་ཕ་མ་ཚོ་བླུག་མཁན་ཡོད་མ་རེད། ག་རེ་ཟེར་ན་གལ་སྲིད་བོད་ཡིག་སྦྱངས་ན་ཞེ་དྲག་གི་འདི་ཕན་ཐོགས་ཡོད་མ་རེད། མ་འོངས་པ་ལས་ཀ་རག་གི་མ་རེད། འདི་སློབ་གྲྭ་ནས་བཏོན་ཨ་ནི་སློབ་གྲྭ་གཞན་དག་བླུག་གི་འདུག་བ། འདི་སྐབས་སུ་ད་ཁོ་ཚོ་ལ་ན་གཞོན་ང་ཚོ་འདི་ང་དང་ད་ལྟ་ང་འདྲ་བོ་ཅོ་ཅོ་གཉིས་གསུམ་ཡོད་ན་ཁོ་ཚོ་ལ་བོད་ཡིག་ཤེས་ཀྱི་མ་རེད། ཁོ་ཚོ་ག་རེ་བྱས་ན་ཆུང་ཆུང་ནས་རྒྱ་གར་སློབ་གྲྭ་བསླབ། ཨ་ནི་རྒྱ་གར་གྱི་སློབ་གྲྭ་ནང་ལ་རྒྱ་གར་ཆོས་བསླབ་ཡིན་པ་ར། རྒྱ་གར་མ་ཧཱ་བྷ་ར་དང་ར་མ་ཡན་སྐོར་ལ་ཞིག་ར། ད་ཁོ་ཚོ་ལ་སྐད་ཆ་དྲིས་ན་ར་ཁོ་ཚོ་རྒྱ་གར་གྱི་བསླབ་དེ་ཚོ་ཆ་ཚང་དྲང་ཡོད་རེད། མ་ཧཱ་བྷ་ར་དང་ར་མ་ཡན་ནང་ལ་འདིར་བྱུང་རེད་དེ་སྒྲུང་ཆ་ཚང་ཤེས་ཡོད་རེད། ད་ནང་པ་ནང་ཆོས་སྐོར་སྐད་ཆ་དྲིས་ན་ར་ཅི་ཡང་ཤེས་ཡོད་མ་རེད། ཁོ་ཚོ་ཁ་ཡོད་མ་རེད། ཁོ་ཚོ་ཆུང་ཆུང་ནས་འདི་རྒྱ་གར་སློབ་གྲྭར་བསླབ། ཨ་ནི་རྒྱ་གར་ནང་རྒྱ་གར་སྐད་ཡིག་སྦྱང་། རྒྱ་གར་ཡི་གེ་སྦྱང་། ཨ་ནི་འདི་གང་ག་སྦྱང་འདུག་ད་ ད་འདི་སྐབས་སུ་ཁོ་ཚོ་ལ་ང་འགྲོ་ཁོ་ཚོ་ལ་འདི་བསླབ་བྱ་འདི་ཡོད་ན་ང་ཚོ་ནང་པ་ནང་ཆོས་འདི་འདྲ་ཡོད་རེད། ཨ་ནི་འདི་ཁྲིད་འདི་ཡོད་རེད་ཟེར་ཁོ་ཚོ་ཁས་ལེན་མི་འདུག་འདི་སྐབས་སུ་ཁོ་ཚོ་ལ་གང་འདྲ་བྱས་ནས་བསླབ་བྱ་རྒྱབ་དགོས་ཡོད་ན། ཨ་ནི་ཁོ་ཚོ་བོད་སྐད་ཧ་གོ་མ་ར། ནང་ཆོས་གལ་སྲིད་ཁྱོད་ནང་ཆོས་ངོ་སྤྲོད་བྱས་ཉན་དགོས་རེད་ནི་ཕན་ཐོགས་ཡོད་མ་རེད། ཁོ་ཚོ་བོད་ཡིག་ཧ་གོ་མ་ར། ག་རེ་བྱས་ནས་དེང་སང་ནང་ཆོས་ངོ་སྤྲོད་མང་ཆེ་བ་བོད་ཡིག་ནང་ལ་མ་གཏོགས་དབྱིན་ཇི་དང་གི་འདི་ནང་ལོགས་ཞེ་དྲག་ཡོད་མ་ར། དེང་སང་འདི་སྐབས་སུ་ཁོ་ཚོ་ལ་གང་འདྲ་བོ་ཅིག་བསླབ་བྱ་རྒྱབ་དགོས་ན་འདི་འདྲ་དེ་རེད། ནི་ད་ངས་ཁྱོད་རང་དྲི་བ་དེ་ནང་ལ་ཅིག་བོད་པའི་རིག་གཞུང་ལ་ཧ་གོ་རེད་ནི་ནང་ཆོས་ཧ་གོ་གི་མ་རེད་ཟེར་ཡ་དེ། དེ་རིང་ངས་ང་ཚོ་གཉིས་ཀྱི་བརྗོད་གཞི་དེ་རུ་རྒྱབ་འགལ་ཆགས་འདུག་ང་ཚོའི་གི་ཟེར་ཡ་དེ་བོད་པའི་གི་རིག་གཞུང་ཙ་ཀ་ཙི་ལྷ་མོ་དང་ཟློས་གར་དེ་ངས་འདི་ཟེར་གི་མེད། ད་དེ་བོད་པའི་རིག་གཞུང་ད་རེད། འདི་ཟེར་གི་མེད། བོད་པའི་རིག་གཞུང་ནང་གི་ད་ཅིག་སྙིང་པོ་ཟེར་ན་སྒོ་ང་ནང་གི་གསེར་རིས་ལྟ་བུ་དེ། བོད་བརྒྱུད་ནང་བསྟན་རེད། ང་ཚོ་ཕར་ཞིག་ཡོད་ད། དེ་བོད་པའི་རིག་གཞུང་ཡིན་པ་མ་ཟད་ནང་ཆོས་དང་བོད་པའི་རིག་གཞུང་གི་ཁ་ཁ་བྱས་མེད་པ་ད། རིག་གཞུང་ཟེར་དུས་ཙམ་པ་ད་ནང་ཆོས་ཀྱི་ལྟ་གྲུབ་ཟབ་པོ་དེ་གི་ཐོག་ནས་ཆགས་པའི་རིག་གཞུང་ཅིག་ཆགས་བསྡད་ཡོད་པ་ད། རིག་གཞུང་ཟེར་དུས་སོ་སོའི་གི་འཚོ་བའི་གོམས་གཤིས་དང་ཚང་མ་འབྲེལ་བ་ཡོད་དེ་ཡིན་ཕྱིར་རོ་ད། ཡིན་ནའི་ངས་ད་རེས་བདག་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐོར་བཤད་ཡོང་དུས་ཙམ་པ་ངས་སངས་རྒྱས་ལ་སྐྱབས་སུ་མཆི་བྱེད་དགོས་འདུག་འདི་འདྲ་གལ་བྱེད་དགོས་མི་འདུག་ཆོས་ལ་སྐྱབས་སུ་མཆི་ཟེར་ལབ་དགོས་འདུག་གལ་ལབ་དགོས་མི་འདུག་ངས་ག་རེ་ཟེར་ན་སོ་སོའི་ཉམས་མྱོང་ཨ་ནི་རིག་པ་དང་འབྲེལ་ནས་དཔེ་དང་སྦྱར་ནས་འདུག་བཤད་ཀྱི་ཡོད་པ། ད་དེ་སོ་སོའི་བསམ་བློ་བཏང་ཡ་རེད། ད་དེ་སོ་སོའི་བསམ་བློ་བཏང་ནས་སོ་སོའི་གི་ཅིག་འཚོ་བའི་ཉམས་མྱོང་སྒང་ལ་ཚུར་སྐྱེལ། སོ་སོ་ལ་ཕན་ཐོགས་འདུག་ན་གཞི་ནས་མི་ལ་བསླབ་བྱ་རྒྱག་ཡ་རེད། དེ་མ་གཏོགས་སོ་སོ་ལ་ཅིག་ཚོར་སྣང་གལ་གལ་མེད་པ་ལ་མི་ལ་བསླབ་བྱ་ལམ་སང་བྲལ་བ་རྒྱག་པ་ཡིན་ན་དེ་ཡོད་ཁོ་ར་ཡོད་མ་རེད། ཕ་གིའི་གོ་གི་མ་རེད་ལ། ང་མ་གཞི་ང་ཚོའི་ནང་ཆོས་སྤེལ་བའི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་དེ་དང་པོ་བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེ་གའི་དང་པོ་ཡོང་ས་དེ་བདེན་པ་རེད། དེ་ནང་པའི་གཞུང་ནས་ཡོང་པ་རེད། ཡིན་ནའི་དེའི་འགྲེལ་བཤད་རྒྱག་པ་ལ་ཡིན་གཅིག་མིན་གཅིག་སྐྱབས་འགྲོ་བྱེད་དགོས་གལ་མེད་པ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་བྱེད་དགོས་ཁོ་ར་མི་འདུག་སོ་སོའི་གི་ཅིག་དངོས་ཡོད་གནས་ཚུལ་དང་བསྟུན་ནས་རང་མི་ཁ་བཏང་དུས་ཙམ་སུ་ཅིག་འདུག་སེམས་པ་མ་དགའ་བ་ཅིག་ཆགས་དགོས་འདུག་ཨ་ནི་ཁ་གཏད་བཅག་ཐུབ་ན་ཁ་གཏད་བཅག་གི་རེད། རླུང་ཚ་པོ་ཡོད་དུ་ཡོད་ན། རླུང་ཚ་པོ་ཞིག་ར་མེད་པ་བྱས་ཁ་གཏད་བཅག་མ་ཐུབ་ན་སོ་སོ་སེམས་པ་བུ་སུ་འདུག་པ་རུ་ཞིག་ར་ཞིག་རྒྱབ་འདི་རེད་བ་ད། བྱེད་སྟངས་སོ་སོའི་གི་ཅིག་མཐུན་རྐྱེན་ག་ཚོད་ཡག་པོ་ཡོད་པ་ཡིན་ནའི། ཤེལ་སྒོ་སྲབ་པོ་ཆག་ཆོག་ཆོག་ཡོད་པ་ནང་བཞིན་རེད་ད། ང་ཚོའི་བདེ་སྐྱིད་དེ། Fragile ཨིན་ཇི་ངག་ལ་མ་སོང་ཞེ་པོ་ཅིག་སྲབ་སྲབ་རེད་ད། ག་རེ་ཟེར་ན་ང་ཚོ་མི་དང་མི་ད་social animal ང་ཚོ་ཅིག་ཁྱུ་ཚོགས་ཀྱི་ད་ཅིག་ཚོགས་པ་ཅིག་ལ་བརྟེན་དགོས་མཁན་གྱི་སེམས་ཅན་ཆགས་བསྡད་ཡོད་རེད། ཚོགས་པ་ཅིག་ལ་བརྟེན་དགོས་དུས་ཙམ་པ་མིས་ཁྱོད་རང་ལ་དགའ་གི་རེད། མིས་ཁྱོད་རང་ལ་དགའ་གི་མ་རེད། འདྲ་མི་འདྲ་ཐུག་གི་རེད་ད། མ་དགའ་མཁན་ཅིག་ཐུག་ཚར་བའི་རྗེས་ལ་བདེ་སྐྱིད་མེད་པ་ཆགས་ཚར་རེད་ད། དོན་དག་རྡོག་རྡོག་དེ་རེད་ད། དེ་འདྲའི་བདེ་སྐྱིད་འདི་ག་རེ་བྱེད་དགོས་ད་དེ། དབང་སྒྱུར་མེད་པ་ང་ཚོ་ལ་ཀོན་ཊོལ་ཡོད་མ་རེད། སྟངས་འཛིན་དགོས་རེད་ད། སྟངས་འཛིན་ཡོང་བའི་ཐབས་ཤེས་དེ་ལབ་ཀྱི་ཡོད་ད། སྟངས་འཛིན་ཡོང་མ་ཐུབ་པའི་ཐབས་ཤེས་ག་རེ་རེད་ཟེར་ན། སྟངས་འཛིན་ཡོང་མ་ཐུབ་པའི་དེ་རྒྱུ་མཚན་གཙོ་བོ་གཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། ང་ཚོ་གཞན་ལས་བདག་འདི་རྩ་ཆེ་བ་བརྩི་གི་ཡོད་ཙང་འདི་གིས་ཕོངས་དགོས་རེད། རྒྱུ་མཚན་ཡོད་མ་རེད་ལ་ཕོངས་ཕོངས་ཐག་ཆོད་འདིས་ཕོངས་དགོས་རེད་ད། འདི་ཁོ་རང་རང་བཤད་བསྡད་ཡོད་ད། ད་ལྟ་ང་ཚོ་གཅིག་བོད་པའི་རིག་གཞུང་ནང་སའི་ཁོ་ལོ་ཇི་འདི་ཞེ་པོ་འདུག་ཟེར་འདི་འདི་རེད་ད། ངས་ཞེ་པོ་འདུག་ཟེར་དགོས་རྒྱུ་མཚན་གཙོ་བོ་འདི་ཡིན། ནུབ་ཕྱོགས་ཀྱི་སའི་ཁོ་ལོ་ཇི། རྒྱ་རིགས་ད་ལྟ་དེང་དུས་ཀྱི་སའི་ཁོ་ལོ་ཇི། ཆ་ཚང་ང་ཟེར་དཔེ་ཁོ་ར་སེམས་པ་གཏིང་ཁོ་རང་ལ་ཡག་པོ་བྱས་ནས་སྲུང་སྐྱོབ་བྱས་ཏེ་ཁོ་བདེ་སྐྱིད་མ་ཐལ་ས་མཚམས་འདྲ་བོ་ཞིག་རེད། དེ་ལ་ཆ་ལེན་བྱེད་མཁན་སུ་གང་ཡོད་མ་རེད། དེ་ཁ་གཏད་བཅག་མཁན་ཁོ་ར་ཡོད་མ་རེད། དེ་བོད་པས་དེ་ལས་ལྡོག་སྟེ་བཤད་ཀྱི་འདུག་ད། དཔེ་ཟབ་པོ་རེད་བ་ད་དེ། འོ་དེ་ཟེར་གྱི་ཡོད་ད། འོ་སོ་སོ་ལ་ཅིག་ཉམས་མྱོང་ཡོད་པ་བཤད། སོ་སོའི་རྒྱུས་ཡོད་བཤད། ཨ་ནི་གཞི་ནས་མི་ལ་བཤད། སོ་སོའི་གལ་གལ་མེད་པ་མི་ལ་བཤད་ན་དཀའ་ལས་ཁག་པོ་རེད་ལོ། ད་ག་རང་མེད་འགྲོ་ལན། ཕལ་ཆེར་འདི་ལན་འདི་ད་ག་རང་ཡིན་ས་རེད། ལན་སྤྲད་རོགས། ཅིག་སོང་ད་ཡང་ང་ཚོའི་གི་རྒྱ་གར་དང་འདྲ་བའི་འདི་ཡང་ཉམས་མྱོང་ད་རེད་རེད། མ་རེད། འདི་དངོས་གནས་དྲང་རེད་ཤག་ད་སོ་སོ་གི་གལ་སྲིད་བདེ་བ་བྱུང་ན་ད་ང་ཚོ་འདི་ནང་ལ་ལེན་དགོས་ཀྱི་འདུག་ཨ། ལྷག་པར་དུ་ང་ཚོ་འདི་ཡག་ཐག་ཆོད་དེ་ཡག་ཤོས་དེ་ག་རེ་མཐོང་རེད་ཟེར་ན་ང་ཚོ་སྤྱོད་འཇུག་གི་རེད་བ་ལ། སྤྱོད་འཇུག་དེ་ཡག་པོ་མཐོང་སོང་། ཡང་སེ་ཡང་སེ་ཀློག་གི་ཡོད། ད་རྒྱ་གར་ནང་གི་ང་ཚོ་སྤྱི་ཚོགས་ནང་ལ་ག་བ་ལ་བསྡད་དགོས་དེ་ཡང་རག་ལས་ཀྱི་འདུག་འདི་གི་ཨིམ་པེག་ཤུགས་རྐྱེན་ཞེ་པོ་དེ་སྤྲད་ཡོང་གི་འདུག་ད་ལྟ་རང་གིས་གསུངས་པ་ལྟར་ད་རྒྱ་གར་གྱི་སློབ་གྲྭ་ཡིན་ན་ག་བ་ཡིན་ན་ཡང་སོ་སོ་གི་ལོ་རྒྱུས་དང་ར་མ་ཡན་དང་འདི་ནི་མང་པོ་ལབ་ཡ་འདུག་ཁོང་ཚོ་སྔ་མོ་བཟོ་བཟོ་གི་དེ་ནི་ཡོང་གི་འདུག་ད་འདི་ནང་གི་ག་ལ་བར་ད་ང་ཚོ་ཏིས་ད་ཁག་པོ་འདུག་ཏིས་ད་ཁག་པོ་འདུག་ཡིན་ན་ཡང་འདི་ནང་ལ་སོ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 ་བེད་སྤྱོད་མ་གཏོང་ན་ཟུར་དུ་མ་བསྟན་ན་དེ་ཁག་པོ་རེད། ཁག་པོ་ཆགས་ས་རེད་བསམ་གྱི་འདུག་ཁ་ཡོང་གི་ཡོང་གི་ཁོ་རང་འདུག་ཁག་པོ་ཡོང་གི་འདུག་ཨ་ལ། དེ་སོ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 ་ཏིས་སྤྱིར་བཏང་གི་ 24་ཨ་ཝར་ནས་ཏོག་ཙམ་བཏོན་པ་ཡིན་ན། དེ་ཚོ་ཁ་ཏོག་ཙམ་ལོགས་སུ་དེ་བཏོན་ན་ངེས་པར་དུ་དེ་ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ངས་ག་རེ་ལབ་དགོས་ཟེར་སོང་ན། ཏིས་ཀ་གུ་དེ། ཨ་ནི་ངས་ག་རེ་ལབ་དགོས་ཟེར་སོང་ན། ད་ལྟ་རྒན་ལགས་གཅིག་ལབ་སོང་། ཁ་ལོ། གཞན་གཅེས་འཛིན་དང་ཨ་ནི་རང་གཅེས་འཛིན་ལབ་ཡོད་དོ། ཨ་ནི་ག་རེ་ལབ་སོང་ལབ་ན། རྒྱ་མི་དེ་ཚོ་གིས་ཨ་ནི་སོ་སོ་གི་ང་ལབ་དེ་རྩ་ཆེན་པོ་འཛིན་གྱི། ཨ་ནི་བདེ་སྐྱིད་ཀྱི་རྩ་བ་དེ་ང་ལ་ནི་ཨ་ནི་ངོས་འཛིན་བྱས་ནས། ང་ལ་ངོས་འཛིན་བྱས་ནས། གལ་སྲིད་ང་ལ་གནོད་པ་བྱས་པ་ཡིན་ན། ཨ་ནི་ངའི་བདེ་སྐྱིད་ལ་གནོད་པ་བྱས་སོང་ཟེར་ནས། ཨ་ནི་ད་ཞེ་སྡང་དང་ང་རྒྱལ་ངོ་རྒོལ་རེད་ལབ་ཟེར་ར། ཨ་ནི་བོད་པ་དེ་ཚོ་གི་ཨ་ནི་རིག་གཞུང་ནང་ལོགས་ལ་ལབ་ད་སྤྱིར་བཏང་བོད་པ་ཚོ་ཧ་མ་སི་ད། ཨ་ནི་བོད་པ་ཚོ་གི་རིག་གཞུང་ནང་ལོགས་ལ་ཨ་ནི་ང་ལས་གཞན་བརྩི་དགོས་ལབ་སོང་། ཨ་ནི་ད་ལྟ་རྒན་ལགས་ཀྱིས་ཁོ་ལ་འགྲེལ་བཤད་ཞིག་བརྗོད་སོང་། འགྲེལ་བཤད་ང་དེ་ནང་ལོགས་ལ་ཁ་ལོ་སོང་། རྒན་ལགས་ཀྱིས་ང་ལབ་དེ་དཔེ་དེ་བདེ་སྐྱིད་ཀྱི་རྩ་བ་གི་ས་མཚམས་ནང་བཞིན་ཞིག་ལ་ངོས་འཛིན་བྱས། དེ་ལ་ངོས་འཛིན་བྱས། ཨ་ནི་ཨ་ཅོ་དེ་མགོ་ནས་འགྲེལ་བཤད་བྱས་ན་ང་ཡག་པོ་གོ་མ་སོང་། དེ་གཅིག་བོད་བརྒྱུད་ནང་བསྟན་ནང་ལ་མ་གཏོགས་གཞན་པ་ཕལ་ཆེར་ཧ་ལམ་ང་གོ་མ་མྱོང་ད། བདེ་སྐྱིད་ཀྱི་རྩ་བ་དེ་མ་མཐའི་ས་མཚམས་ཐ་མ་གི་གཅིག་ཕའུན་ཌེ་ཤན་ཨིན་ཇི་སྒང་ལ་ད་གཞི་འདྲ་བོ་ཞིག་ཡོད་རེད་པ། ད་བོད་ཀྱི་ཕའུན་ཌེ་ཤན་དེ་ཨིན་ཇི་མིན་ན་དེ་བཞག་ནས་ཨ་ནི་བདེ་སྐྱིད་ཀྱི་ཨ་ནི་ལེགས་པར་སྨིན་པའི་འབྲས་བུ་ད་ཨ་ཆིབ་མེན་ཊི་ཟེར་དེ་རུ་ད། དེ་སྒང་སག་སེ་སི་ཕུལ་ཨ་ཆིབ་མེན་ཊི་གང་ཡིན་པ་དེ། ང་ཟེར་དེ་ཡོད་པའི་ཐོག་ནས་གཞི་ནས་དེ་སྒང་འཛུགས་སྐྲུན་བྱས། དེ་སྒང་ལ་འདུག་སེ་མར་གནོན་པ་རྒྱབ་ཡོད་བཟོ་འདྲ་ཞིག་རེད། ཁང་པ་ལ་མ་སོང་ན་ཁང་པ་གི་གཞི་མ་བཅོས་པ་དང་གཞི་རྟེན་འདྲ་བོ་དེ། གཞི་རྟེན་དེ་ང་བྱས། ཨ་ནི་ཐོག་བརྩེགས་དང་པོ་གི་བདེ་སྐྱིད། ཐོག་བརྩེགས་གཉིས་པ་བདེ་སྐྱིད། དེ་སྒང་ལ་བརྩིགས་དགོས་ཡོད་བཟོ་འདྲ་ཞིག་དེ་ལྟར་ཡིན་པ་དེ་གསལ་པོ་རེད། ད་གིན་ངས་ཞུ་བ་ནང་བཞིན་གྱི་སའིཊ་མི་ཌི་ཡ་ཧོལ་ཌིང་གུ་རུབ་དེ་ནང་གི་ད་ཅིག་ཇེ་ནེ་རལ་མེ་ནེ་ཇར་དེ་ང་ལ་ག་ལབ་རེད། ད་ལྟ་བར་དུ་ཆུང་དུས་ནས་ད་ལྟ་བར་དུ་བསླབ་བྱ་ག་རེ་རྒྱབ་རེད། རྒན་པ་དེ་ཚོས་དེ་བསླབ་བྱ་ཚད་ཀྱི་མི་འདུག་ད་ཁོ་དེབ་མང་པོ་ཞིག་བཏོན་ཡོད། དེབ་དེ་ཚོ་གིས་ང་ཚོ་ལ་བསླབ་བྱ་ག་རེ་རྒྱབ་དགོས་རེད། དངོས་དང་བརྒྱུད་པའི་སྒོ་ནས་ང་ཟེར་དེ་སེམས་ཤུགས་མ་ཆག་པ། ང་ཟེར་དེ་ཞི་བ་ཅིག་ཡིན་པ། སོ་སོའི་གི་འཇོན་རྒྱུ་ཡོད་པ། སོ་སོའི་ལ་དེ་འདྲའི་བློ་ཁོག་ཡོད་པ། ཞི་བ་ཅིག་སོ་སོ་ལ་ཅིག་མགོ་སྐོར་བཏང་པའི་བཟོ་འདྲ་ཅིག་རོགས་ད། སོ་སོ་ཞེ་དྲག་མེད་ནའི་སོ་སོ་ཡོད་ཟེར་ཅིག་ལབ་བསྡད་ཡོད་རོགས་ད། སོ་སོ་ལ་ནུས་པ་ཡོད་པ། སོ་སོ་ཁ་གཏད་བཅག་མ་ཐུབ་མཁན་སུ་གང་མེད་པ། སོ་སོའི་འཇོན་ཐང་ཡོད་པ། དཀའ་ལས་བརྒྱབ་ན་སོ་སོས་ཀྱིས་བྱེད་ཐུབ་པ། དེ་འདྲའི་དཔེ་ཁོ་རང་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 ཟེར་སྒང་ལ་དཔེ་ལབ་བསྡད་ཀྱི་འདུག་ང་ལས་གཞན་རྩ་ཆེ་བ་ལབ་མཁན་སུ་གང་ཡོད་མ་རེད། དེ་འདྲའི་གི་རིག་གཞུང་ནང་ད་ལྟ་བར་དུ་ད་ཁོས་ད་ང་ལས་གཞན་རྩ་ཆེ་བ་རེད་ཟེར་གྱི་ཡོད་མ་རེད། གཞན་པ་ལ་ཕན་ཐོགས་ཆེ་བོ་རེ་ཡོད་རེད་ད་དེ། ཡིན་ནའི་ང་དང་བདག་དང་གཞན་ཟེར་ཞོར་བ་དང་། རྩ་ཆེ་ཆུང་ཆེ་བ་ཡིན་ན་སུས་རྩ་ཆེ་བ་རེད་ལབ་ན། ད་དེ་བོད་བརྒྱུད་ནང་བསྟན་དེ་ཞེ་པོ་ཅིག་རེད་ད། ནཱ་ལེནྡྲ་གི་ཆོས་བརྒྱུད་དེ་ཞེ་པོ་རེད། གཞན་དེ་རྩ་ཆེ་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་གཞན་ཟེར་དུས་གྲངས་མེད་རེད། བདག་ཟེར་དུས་གཅིག་མ་གཏོགས་ཡོད་མ་རེད། གཅིག་གི་དོན་དག་ལ་གྲངས་མེད་དོན་དག་གློད་ཀྱི་ཡིན་པས། ཡང་ན་གྲངས་མེད་དོན་དག་ལ་གཅིག་གི་དོན་དག་གློད་ཀྱི་ཡིན་པས། ད་འདི་ཁྱེད་རང་མཁས་དབང་ཡིན་ན། མཁས་དབང་དངོས་གནས་རྣམ་དཔྱོད་ཡོད་བསྡད་མཁན་རིག་པ་ཡོད་བསྡད་མཁན་གཅིག་ཡིན་པ་ནི་ཁྱོད་ག་རེ་གདམ་གི་རེད་ཟེར། ཡིན་ནའི་ང་ཚོས་ཀྱི་དེ་བློ་གཟུ་བོར་གནས་པའི་ཐོག་ནས་གཅིག་དེ་བློས་བཏང་། གྲངས་མེད་དེ་སྒྲུབ་དགོས་རོགས་སྤྱི་བཏང་བྱས་ན། ཡིན་ནའི་ང་ཟེར་དེ་གང་སླེབས་ཚར་ཡོད་ཅིག་ལ། གཞན་པ་གྲངས་མེད་ཡིན་ན་མིན། ང་གལ་ཆེ་བ་རེད་བསམ་དྲན་གྱི་འདུག་ད་དེ། འདི་ག་རེ་བྱེད་དགོས་རེད། སྐྱེ་བ་ཐོག་མ་མེད་པ་ནས་ཕྱིན་ད་ལྟ་བར་དུ་བདག་གཅེས་འཛིན་གྱི་སྐྱག་ལང་ཤོར་བསྡད་པ་དེ་རེད། ད་དེ་གཞན་གལ་ཡོད་མ་རེད། ད་བདག་གཅེས་འཛིན་ལ་སྙིང་རྗེ་ཉི་མ་གཅིག་ངས་ཞོན་ཙང་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་པ་ཕྱིན་ནས། བདག་གཅེས་འཛིན་སྐྱོན་དེ་ལ་བཤད་བསྡད་རོགས། ཨ་ནི་ཁོས་དྲི་བ་དྲིས་ལན་སྐབས་ལ་ཁོས་ང་ལ་ག་ལབ་རེད། བདག་གཅེས་འཛིན་ལ་སྙིང་རྗེ་གི་འདུག་ས། ཁྱོད་རང་གིས་ཕར་སྐྱོན་མང་པོ་ཞེ་པོ་ཅིག་སྐྱོན་འཛུགས་བྱས་བཞག་ས། བདག་གཅེས་འཛིན་ལ་སྙིང་རྗེ་གི་འདུག་ས་ལབ་རེད། བདག་གཅེས་འཛིན་མི་མ་རེད་ལེ། བདག་གཅེས་འཛིན་ཁོ་བསམ་བློ་གཅིག་རེད་ལེ། བསམ་བློ་འདི་གི་བྱེད་ལས་འདི་ག་རེ་རེད་ཟེར་ན། རྒྱལ་པོའི་གདུག་རྩུབ་ཅན་གྱི་གཤིས་ཀ་འདི་གི་བྱེད་ལས་འདི་ཡོད་རེད་ལེ། ཁོ་ལ་ག་ཚོད་བསྟོད་སོང་ན་ཁོ་སྤར་སྐད་ལངས་ཡ་ཅིག་ཡོད་རེད། ཁོ་ངར་སྐད་འདྲ་བོ་ཅིག་ལངས་ཡ་ཅིག་ཡོད་རེད། ཨ་ནི་དཔེ་མི་ཚུར་ཡག་པོ་བྱས་པ་དེ་ཡིན་ཤག་ཤག་དྲིན་དྲན་མེད་དེ་ངས། མི་ཚུར་ཏོག་ཙམ་སྐྱོན་བརྗོད་བྱས་པ་དང་ལམ་སང་ཁོ་ཤི་ཡ་བསམ་བསམ་རེད་ཤི། ཨོ་དེ་བདག་གཅེས་འཛིན་ཁོ་རང་གི་བྱེད་ལས་འདི་མ་གཏོགས་ཡོད་མ་རེད། དཔེར་ན་རྨོངས་པའི་བྱེད་ལས་ལ། དངོས་གནས་སུ་མ་མཐོང་ཡ་འདི་རྨོངས་པའི་བྱེད་ལས་རེད། འདོད་ཆགས་ཀྱི་བྱེད་ལས་འདི་ག་རེ་རེད་ཟེར་ན་ཁོ་གཅིག་དགོས་གཉིས་དགོས་ཟེར་འདི་རེད་བ། གཅིག་དགོས་ན་10། 10་དགོས་ན་100་ཟེར་འདི་རེད་བ། ད་ཁོ་བྱེད་ལས་འདི་རང་རེད། ཁོ་ལ་སྙིང་རྗེ་སྐད་ཆ་གང་ཡང་ཡོད་མ་རེད་ལེ། ལྷག་པར་དུ་ད་ལྟ་ནང་པའི་གཞུང་ནས་བདེན་པ་བཞིའི་སྐོར་གསུངས་དུས་ཙམ་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། འགོག་པ་ཟེར་དུས་ཁོ་སྤང་དགོས་པའི་སྐད་ཆ་རེད་མ་གཏོགས། ཁོ་སྙིང་རྗེ་ཟུར་དེ་བ་ཉར་ནས་ཁོ་སྙིང་རྗེ་ཟེར་ཁོ་ཚུར་ཡག་བྱས་ཀྱི་ཡོད་མ་རེད་ད་ཁོ་རེད། བདག་གཅེས་འཛིན་ཟེར་དུས་ཁོ་སྤང་བྱ་རང་རེད། ཁོ་འགོག་ས་གི་དེ་སྤང་བྱ་རང་རེད། ད་ཁོ་སྤང་དགོས་རེད། འོ་ད་དོན་དག་གཙོ་བོ་འདི་རེད། ངས་ད་ལྟ་ཞུ་ཡ་དེ། ད་ལྟ་Sight Media Holding Group དེ་གི་ད་ཅིག་General Manager ང་ལ་ག་ལབ་རེད། ད་ལྟ་བར་དུ་ང་ཚོས་ཏུ་བདེ་སྐྱིད་ཀྱི་ཁང་ཆེན་བརྩིག་དགོས་ཀྱི་ཡོད་ན། ང་ཟེར་དེ་དཔེ་རྩ་ཆེན་པོ་བརྩི་དགོས་པ། བློ་གཏད་བཅོལ་ས་ཚང་མ་ང་སྒང་ལ། དུས་ཚོད་ཆ་ཚང་ང་ཟེར་དེ་སྒང་ལ་བཏང་དགོས་པ། དེ་འདྲ་ཅིག་སྒང་ལ་ཨ་ནི་གཞི་ནས་མི་ཚེ་དེ་ཡག་པོ་ཡོང་ཡ། མི་ཚེ་དོན་དང་ལྡན་པ། རང་མགོ་ཐོན་ཡ། དེ་འདྲ་བསླབ་བྱ་རྒྱག་གི་འདུག་བོད་པའི་གི་དེ་དེ་ལས་ལྡོག་སྟེ། ང་ལས་གཞན་རྩ་ཆེ་བ་བརྩི། སོ་སོའི་བདེ་སྐྱིད་དགོས་ན་གཞན་རྩ་ཆེ་བ་བརྩི་དགོས་རེད། དེ་འདྲ་གི་བསླབ་བྱ་ཡང་ཡང་རྒྱག་གི་འདུག་ནན་ཏན་བྱས་བྱས་དེ་གསལ་པོ་ཞེ་པོ་ཅིག་དེ་བསམ་ཡུལ་ལས་འདས་པ་རེད་ཤག་ཡིན་ནའི་འདི་གི་ཆེད་ནས་སྤོབས་པ་ཉུང་རུ་འགྲོ་གི་མི་འདུག་གདེང་ཚོད་ཉུང་རུ་འགྲོ་གི་མི་འདུག་བློ་ཁོག་ཉུང་རུ་འགྲོ་གི་ཡོད་མ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན། དྲིན་དྲན་གྱི་བསམ་བློ་ག་དུས་ཡོད་པ་ཡིན་ན། སེམས་པ་གཏིང་ཁོ་རང་ནས་ཚ་ཧུར་ལས་དེ་ག་དུས་ནས་ཡོད་པ། དེ་གི་དངོས་གནས་ཚིམ་གི་འདུག་བདེ་སྐྱིད་ཟེར་དེ་དངོས་གནས་འདི་ར་འདི་ངོས་འཛིན་བྱེད་དགོས་ད། ད་དེ་སོ་སོ་ཀོན་ཊོལ་ཡོད་རེད་ད། ལྷག་པར་དུ་ནམ་རྒྱུན་དགྲ་བོ་དེ་སོ་སོ་གི་དགེ་བའི་བཤེས་གཉེན་བསྟེན་དགོས་རེད། དགེ་བའི་བཤེས་གཉེན་བརྩི་དགོས་རེད་ལབ་དུས་ཙམ་པ། དགྲ་བོ་མཐོང་པ་ཡིན་ནའི་སོ་སོ་ཁ་གཏད་བཅག་མཁན་སོ་སོ་སྐྱོན་བརྗོད་བྱེད་མཁན་མཐོང་པ་ཡིན་ནའི་འདི་ལ་དྲིན་དྲན། བཀའ་དྲིན་ཆེ། ཁྱོད་རང་གིས་ང་ལ་བསླབ་བྱ་ཅིག་རྒྱག་སོང་། བསླབ་བྱ་ག་རེ་རྒྱག་པ་རེད་ཟེར་ན། ཁྱོད་རང་ད་ལྟ་ང་ལ་བྱེད་སྟངས་འདི་གིས་ང་ལ་བསླབ་བྱ་ག་རེ་བློ་སྐྱེད་ག་རེ་རག་པ་རེད་ཟེར་ན། ངེད་ཀྱིས་བདག་གཅེས་འཛིན་ལ་མུ་མཐུད་ནས་བསྐྱར་ལངས་བཏང་པ་ཡིན་ན། ཨ་ནི་མི་ལ་ཁ་བཏང་ཆོག་ཆོག་མི་ལ་སྡུག་ཅག་བྱེད་མཁན། སྔ་ཕྱི་མ་གཏོགས་ང་འདི་འདྲའི་ནང་བཞིན་ཆགས་ཀྱི་རེད་ད། ད་ཁྱོད་རང་གིས་འདུག་སེ་ང་ལ་ད་ཅིག་མཛད་པ་བསྟན་པ་དེ། ཁྱོད་རང་ང་ལ་འདུག་སེ་བྱས་པ་དེ་གིས་ང་ལ་བློ་སྐྱེད་དཔེ་ཡག་པོ་རག་སོང་། བཀའ་དྲིན་ཆེ་ཟེར་བྱས། གང་ལྟར་ཡང་ངས་ཅིག་ཕ་གི་ལ་ཅིག་བཀའ་དྲིན་དྲན་བསྡད་ཡོད་དེ་ངས་ཅིག་ད་དེ་འདྲའི་རྒྱུན་རིང་པོ་བྱེད་དུས་ཙང་མི་ཚེ་སྙིང་པོ་རག་བསྡད་མཁན། ག་ཚོད་བྱས་པ་ཡིན་ན་སོ་སོས་བྱས་པ་འདི་ལམ་ཁ་སྒང་ལ་ཏག་ཏག་འགྲོ་དུས་ཙམ་པ་སྤོབས་པ་སླེབས་བསྡད་མཁན། བློ་ཁོག་སླེབས་བསྡད་མཁན་ཁྱད་མཚར་ཞེ་པོ་ཡོད་རེད། གཞན་པ་གིས་དེ་སྤོབས་པ་བློ་ཁོག་སླེབས་བསྡད་འདི་དང་མ་འདྲ་བ། གཞན་པ་དེ་སོ་སོའི་མགོ་སྐོར་བཏང་རྒྱུ་འདྲ་བོ་ཞིག་འདུག་སོ་སོ་མེད་ནས་ཞེ་པོ་ཡོད་ཟེར་མཁན་ཅིག་གཅིག་པོ་དེ་དངོས་གནས་ཆུང་དང་ཕན་བློ་ཁོག་ཡོད་བསྡད་མཁན་ཁྱད་མཚར་ཞེ་པོ་ཞིག་ཡོད་རེད། བྱེད་ཁག་པོ་ཡོད། གང་ཟེར་ན་ང་ཚོ་སྔོན་མ་གོམས་གཤིས་འདི་ད་ག་དུས་ནས་ང་ཟེར་འདི་རྩ་ཆེན་པོ་བརྩི་བསྡད་ཡོད་རེད་ད། འདི་ཧོབ་སྟེ་སྒང་ལ་ཕར་འགྱུར་བ་བཏང་ནས་གཞན་རྩ་ཆེ་བ་བརྩི་དགོས་དུས་དཀའ་ལས་ཁག་པོ་ཡོད། ལྷག་པར་དུ་སོ་སོ་ལ་མ་དགའ་མཁན་འདི་སོ་སོ་ལས་རྩ་ཆེ་བ་བརྩི་དགོས་བྱུང་ན་དེ་བས་ཀྱང་དཀའ་ལས་ཁག་པོ་ཡོད། འདི་བདེན་པ་རེད། ཡིན་ནའི་ཅིག་བྱེད་ཐུབ་ན། ད་བདེ་སྐྱིད་ཀྱི་འབྲས་བུ་འདི་སོ་སོ་ལག་ཏུ་ཡོད་པ་ནང་བཞིན་ད་ཟ་ཆོག་ཆོག་ཡོད་པ་ནང་བཞིན། ད་འདི་ནས་དུས་ཚོད་རྒྱུན་རིང་པོ་སྒོམ་ནས་ད་ཅིག་སྒོམ་པ་བསྟེན་བྱེད་དགོས། ང་འདི་ཡར་བྱ་བ་དེ། སྤྱིར་བཏང་གི་ད་ལྟ་དེ་གསུང་ཡ་དེ་ད་རང་རེད། ཡིན་ན་ཡང་ང་རང་ཚོ་སོ་སོ་གི་ག་རེ་ཟ་སེམས་སེམས་ཅན་གྱི་ལབ་ཡ་དེ་སོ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 ་ག་ལོ་དཀའ་ལས་འཕྲད་དུས་སྐབས་སུ་དེ་འདྲ་རེད་ཟེར་ན་འདི་མ་རེད། སེམས་ཅན་ནི་ག་རེ་བྱས་ནས་ལབ་པ་རེད་ཟེར་ན། སོ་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 དཔེ་དེ་ཡོག་ཆེ་ཁེ་ཁོ་ཅིག་མེད། ཨ་ནི་ཉམ་ཐག་ར་ཞིག་བསྡད་བསྡད་ན་འདི་ལྐུགས་པ་སྐད་ཆ་རེད་བ། འདི་སྐབས་སུ་ཤེས་རབ་བེད་སྤྱོད་བཏང་དགོས་རེད་བ། གལ་སྲིད་སེམས་ཅན་ནི་འདི་མི་ལ་སེམས་རོགས་པ་བྱེད་པ་ཡིན་ན་སྐུ་མདུན་ག་དུས་ན་གསུང་གི་འདུག་བ། གྲོགས་པོ་མང་པོ་ཡིན་ན་སོ་སོ་སོ་ལ་ཁེ་བཟང་ཡོད་རེད། སྐད་ཆ་ཟེར་ས་རག་གི་རེད། རོགས་པ་རག་གི་རེད། སོ་སོ་གི་དཀའ་ངལ་ག་རེ་ན་ཕར་ལབ་བདེ་པོ་འདུག་དཔེ་བཞག་ས་ན་གལ་སྲིད་འདི་ཡོ་བ་ནང་ལ་ཁྱེད་རང་གཅིག་པོ་བསྡད་བསྡད་ན། སྐྱིད་པོ་ཡོང་ས་རེད་པས། ཡོང་གི་མ་རེད་པ། ཨ་ནི་ཁ་ལག་ཡང་ཡག་པོ་སྤྲད། པེ་ས་ཡང་སྤྲད། ཨ་ནི་གཅིག་པོ་ལྷག་བསྡད་ན་ཡོང་གི་མ་རེད་པ། བྱས་ཙང་ང་ཚོ་ག་རེ་ཡིན་ན་ཡང་ནང་པའི་ཐོག་ནས་ག་རེ་ལབ་དགོས་རེད་ཟེར། ང་ཚོ་རྟེན་འབྲེལ་ཁས་ལེན་གྱི་རེད་པ། གཅིག་ནས་གཅིག་ནས་ང་ཚོ་འབྲེལ་བསྡད་ཡོད་རེད། འབྲེལ་བསྡད་ཡོད་རེད་པ། ད་ཁོང་ཚོ་བཀའ་དྲིན་ལ་བརྟེན་ནས་རེད་མ་རེད། ཁོང་ཚོ་གལ་སྲིད་འདིའི་བསམ་བློ་མེད་ན། འདི་གལ་སྲིད་མེད་ན་ང་ཚོ་སོ་སོ་སོ་གི་མི་ཚེ་འདི་འཚོ་ཐུབ་ཀྱི་མ་རེད་པ། འདི་ཡིན་པའི་ཆ་ནས་ཁོང་ཚོ་རྩ་ཆེན་པོ་རེད། འདི་དེ་བསྟན་འདུག་ར། བྱས་ཙང་བེད་སྤྱོད་བཏང་ཡ་དེ་ང་ཚོ་གཙོ་བོ་ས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 ོའི་ཤེས་རབ་བེད་སྤྱོད་བཏང་དགོས་འདུག་འདི་ཡིན་པའི་ཆ་ནས་སོ་སོ་མཁས་པོ་ཅིག་མ་བྱས། མཁས་ཡོད་མ་རེད། ང་ག་རེ་བྱས་ན་བྱས། མི་རྡུང་ན་རྡུང་། ག་རེ་བྱས་ན་བྱས། ང་དེ་བྱས་ཀྱི་མེད། དེ་འདྲའི་ལབ་དགོས་མ་རེད། མང་ཆེ་བ་དེ་སོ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 ་ནང་ཆོས་དེ་ཕུན་སུམ་ཚོགས་པོ་བཟོ་ཡ་ཆེད་དུ་རེད། སོ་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 དེ་འདྲ་བྱེད་ཀྱི་འདུག་ཨ་ནི་མཁས་པོ་ཅིག་ཡོད་མ་རེད། མི་ལ་འབྲེལ་བ་བྱས་པ་འདི་རེད་མི་འདུག་ཨ། དངོས་གནས་དྲང་གནས་མི་ལ་མང་ང་རོགས་པ་བྱས་ན་སོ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 ་མི་གི་ཡག་པོ་ལ། ཨོ་བུ་མོ་འདི་ཡག་པོ་རེད་ཤག་བུ་ཡག་པོ་རེད་ཤག་མི་འདི་ཡག་པོ་རེད་ཤག་ང་ལ་འདི་བྱས་སོང་། སོ་སོ་ཅིག་ལས་ཀྱི་འདུག་བ། པེ་ས་སྤྲད་ཡ་མེད་ན་ཡང་སྐད་ཆ་ལབ་ན་ཡང་འདི་ཙམ་གྱི་ཁོ་རང་ཅིག་ལབ་ཀྱི་འདུག་བ། སོ་སོ་ལ། འདི་ཡིན་པའི་ཆ་ནས་ཕ་རོལ་པ་ལ་ཡག་པོ་ཅིག་བརྩིས་ན། བྱས་ཙང་སྤྱོད་འཇུག་ནང་ལ་ཁ་ས་ག་ལ་འདི་གསུངས་འདུག་བ། ཁ་ས་འདི་ནང་ལ་གསུངས་སོང་བ། ས་འདི་ག་འདྲ་ར་བོ་རེད། འདི་ནང་ལ་ཚེར་མ་ཡོད་གི་འདྲ་བོ་འདི་རེད་ཤག་ནི་ས་འདི་ནང་ལ་ཆ་ཚང་ལ་ང་ཚོ་འདི་ཀོ་བ་འདི་གཡོག་ཐུབ་ཀྱི་མ་རེད། ཡིན་ན་ཡང་ཀམ་འདི་ཅབ་པ་ལི་གྱོན་ནས་རེད་བ། ཀོ་བ་འདི་གི་གྱོན་ནས་ང་ཚོ་ཆ་ཚང་འགྲོ་ཐུབ་ཀྱི་རེད། ད་འདི་ག་རེ་དོན་དག་འདི་ག་རེ་ལབ་ཟེར་ན། ང་ཚོ་ཆ་ཚང་འདི་ སྒྲ་རེད་སྒྲ་རེད་གོ་གཅིག་རེད་གཉིས་རེད་འདི་ལབ་དུས་ག་ང་ཚོ་ཕུ་སོ་ཏོ་ཆགས་ཀྱི་རེད་བ། བྱས་ཙང་མི་ལ་ཡག་པོ་གཅིག་བསམ་བློ་བཏང་ན་ཁོ་འདི་འདྲ་རེད་ང་གྲོགས་པོ་རེད་གཅིག་གཅིག་བསམ་བློ་བཏང་པ་ཡིན་ན་རྩ་ཆེན་པོ་རེད། ཁོ་རང་བལྟས་ན་འདི་བྱུང་རེད། ཁོ་རང་བལྟས་ན་ཁ་ལག་བྱུང་རེད། ཁོ་རང་བལྟས་ན་མོ་ཊ་བྱུང་རེད། རྩ་ཆེན་པོ་རེད་ལབ་ཀྱི་འདུག་བ། མང་ཆེ་བ་ང་ཚོ་ག་རེ་བླ་མ་རྩ་ཆེན་པོ་རེད་ཅེས་ད་དགེ་རྒན་རྩ་ཆེན་པོ་འདི་ཙམ་གྱི་མ་རེད། འདི་ད་ཡིན་ད་ཡིན་འདི་རེད། འདི་མ་ཡིན་ན་མི་ཆུང་ཆུང་ཡིན་ན་ཡང་འདི་ནང་ལ་ཀུ་ལི་ལས་ཀ་ཡིན་ན་ཡང་བྱེད་མཁན་ཡིན་ན་ཡང་རྩ་ཆེན་པོ་རེད། སེམས་ཁོ་རྩ་ཆེན་པོ་རེད་བ། འདི་ཁོ་རང་འདི་བརྩི་དགོས་འདུག་འདི་འདུག་བྱས་ན་ཡང་དེ་སོ་སོ་སོ་དེ་ཡོང་གི་རེད་བ་ལ། ཡིན་ད་ཡིན། གལ་སྲིད་དཔེར་ན་སློབ་སྦྱོང་བྱེད་དུས་སྐབས་སུ་ཡང་། ད་སློབ་སྦྱོང་སྐུ་མདུན་དེང་སང་འདི་དྲི་བ་ཡོང་གི་འདུག་བ་ལ། ང་ཚོ་འགྲན་བསྡུར་བྱེད་དགོས་རེད་བྱེད་དགོས་མ་རེད། ཀམ་པི་ཊི་ཤན་ཅིག་ལབ་ཡ་འདུག་བ། ད་འདི་འགྲན་བསྡུར་བྱེད་དུས་སྐབས་སུ་འདི་འགྲན་བསྡུར་ན་མི་གཅིག་ལ་ཕམ་ཡ་སྐད་ཆ་རེད་བ། གཅིག་འདི་ཕམ་རྐང་པ་འདི་འཐེན་ཡ་འདི་མ་རེད། ག་རེ་རེད་ཟེར་ན། མི་ཁོ་རང་ཡང་ང་ཚོ་འདི་བེད་སྤྱོད་བཏང་ནས་ང་འདི་འགྲན་བསྡུར་བྱེད་ཡོད་ག་རེ་ཟེར་ནས་མི་ལ་རོགས་པ་བྱེད་ཡ་ཆེད་དུ་གཞན་ལ་ཁོ་རང་རོགས་པ་བྱེད་ཡ་ཆེད་དུ་བྱེད་ཀྱི་ཡོད། ཅེས་པ་སི་ཆགས་ན་ཁ་གོ་གནས་ཐོབ་ན་འདི་ནས་རྗེས་ལ་འདི་ཅིག་བྱེད་ཀྱི་ཡིན། མི་ལ་མང་པོ་ཕན་གྱི་འདི་ཁོང་ཚོ་འདི་གཙོ་བོ་དེ་བརྩི་དགོས་འདུག་ཨ། འདུག་བྱས་ན་ང་ཚོ་དེ་ཟེར་འདི་གི་ང་ཚོ་ནང་ཆོས་ཀྱི་འདི་རིག་གཞུང་གི་དོན་དག་གཏིང་ཟབ་པོ་རེད་བ། འདི་ཧ་གོ་འདི་མ་གཏོགས་མང་པོ་གི་འདི་ཕུ་སོ་ཏོ་པོ་ཆགས་འགྲོ་གི་འདུག་ཨ་ལ། སོ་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 འདི་མ་མ་སྟངས་སོ་སོ་ཡ་མི་ཟེར་ན་ལ་ཡ་ཀྱང་སོ་སོ་ཕན་ཐོགས་ག་རེ་འདུག་བསམ་འདུག་ཨ། འདི་རེད་མི་འདུག་ཨ། ད་ལྟ་དེ་རྒན་ལགས་ཞུ་བ་ད་ལ་ཡ་ད་ལྟ་དྲི་བ་ཕལ་ཆེར་ཡ། ད་ངོ་མ་ད་ང་ཚོ་བོད་ནས་ང་གསར་པ་སྤུ་གུ་ཆུང་ཆུང་སྐབས་སུ་ནས་ང་ཚོ་ཕ་མ་དེ་ཚོ་ད་སྒྲུང་འདྲ་བོ་བཤད་ན་སྤུ་གུ་དེ་ཚོ་ལ་ཡ། ད་དེ་ང་ཚོ་དེ་ཕ་ཡུལ་འདྲ་བོ་དེ་ཚོ་འདྲ་བོ་བྱས་ན་རྒྱ་གར་ལ་ཁྲིད་དུས་རྒྱ་གར་འཕགས་པའི་ཡུལ་ཟེར་དཔེ་དེ་རྩ་ཆེན་པོ་འདྲ་བོ་ཤོད། ད་སྒྲུང་འདྲ་བོ་བཤད་ན་རྒྱ་གར་དེ་འཕགས་པའི་ཡུལ་རེད། དེ་ནས་རྒྱ་མི་དེ་མ་ཀླ་ཀློ་གི་ཡུལ་དེ་འདྲའི་འདྲ་བོ་ཅིག་རེད་ཟེར་དེ་འདྲའི་འདྲ་བོ་སྒྲུང་འདྲ་བོ་བཤད་ན་ཆ་ཚང་རེད། ད་དེ་ང་ཚོ་སྤུ་གུ་ཆུང་ཆུང་སྐབས་སུ་ནས། ད་རྒྱ་གར་འཕགས་པའི་ཡུལ་རེད་ལབ་ཡ་ཅིག་འཕགས་པའི་ཡུལ་ཟེར་དཔེ་རྩ་ཆེན་པོ་ཞེ་པོ་ཅིག་ད་དེ་དུས་སང་འདྲ་བོ་ཅིག་ན་བོད་ནང་ལོགས་ལ་ཡ་བརྒྱ་ཆ་ཕལ་ཆེར་90ཅིག་དེ་འདྲའི་འདྲ་བོ་ད་མང་ཆེ་ཅིག་དེ་འདྲའི་སེམས་པ་ནས་ཡོད་ཅིག་དྲན་གྱི་འདུག་ར། ད་ང་ཚོ་འདི་སླེབས་ནས་ཡང་ཏོག་ཙམ་ཅིག་གོ་འདི་སླེབས་ཚར་ནས་ད་ང་ཚོ་དང་པོ་སྤུ་གུ་ཆུང་ཆུང་སྐབས་སུ་དེ་ཡང་སླེབས་ཡོང་དུས་གོང་ལ་ཡ་ད་རྒྱ་གར་འཕགས་པའི་ཡུལ་དཔེ་དེ་ནང་པ་རྐྱང་རྐྱང་ཡིན་རྒྱུ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ང་ཚོ་དེ་འདྲའི་བསམ་བློ་འཁོར་ནས་འདིར་སླེབས་དུས་དེ་ནས་མང་ཆེ་བ་ནང་པ་སུ་ཆུ་ནས་ང་ཚོ་རྒྱ་གར་ནང་ལ་མཐོང་ཡ་མེད་རྒྱུ་འདྲ་བོ་མང་ཆེ་བ་ཁ་ཤས་ད་ཧིན་དུ་རྐྱང་རྐྱང་རེད་འདུག་ར། འོ་དེ་འདྲ་ཡིན་དུས་གོང་ལ་ཡ། དེ་ནས་དཔེར་ན་ད་ལྟ་འདྲ་བོ་བྱས་ན་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་དེ་ལ་ཡ་རྒྱ་གར་གཞུང་ཁོ་རང་གི་རིན་ཐང་ག་ཚོད་ཙམ་ཅིག་རེད་ར། ད་ལྟ་ག་ཚོད་ཙམ་ཅིག་བརྩིས་ཡོད་རེད། ད་དཔེར་ན་ང་ཚོ་བོད་པ་འདྲ་བོ་བྱས་ན་ད་དཔེ་ད་རྩ་ཆེན་པོ་དེ་འདྲ་བརྩིས་བསྡད་ཡོད་རེད། ཡིན་ཡང་དེ་ང་ཚོ་བོད་པའི་རིག་གཞུང་ཟེར་ན་ཡང་ད་རྒྱ་གར་ནས་མར་འདུག་བྱས་ནས་མར་ཆད་བསྡད་རྒྱུ་དེ་འདྲ་ཅིག་རེད་འདོད་རེད། དེ་ཡིན་དུས་གོང་ལ་ཡ་དེ་ནས་རྒྱ་གར་གཞུང་ཁོ་རང་གི་ད་ལྟ་རིན་ཐང་ག་ཚོད་ཙམ་ཅིག་རེད། ནང་པ་དེ། ཨོ་ད་རྒན་ཁྱོད་རང་གི་ད་རིན་ཐང་ད་ཧ་གོ་བར་ད་ནང་ཆོས་དུ་སྦྱོང་ཚར་བ། སྤྱིར་བཏང་གི་ནང་པ་རྒྱ་གར་ནང་ལ་འདུག་བྱས་པ་ཡིན་ན། ཁྱེད་རང་གིས་གསུངས་པ་ལྟར་འདི་རེད་ཤག་སྔོན་མ་སྔོན་མ་གི་འཕགས་པའི་ཡུལ་ལབ་ཡ་དེ། རྒྱ་གར་ནང་ལ་ད་དེ་སྤྱིར་བཏང་དེ་ཡོད་རེད། རྒྱ་གར་ནང་ལ་ནཱ་ལེནྡྲ་ཡོད་དུས་སྐབས་སུ་དེ་སྔོན་ལ་དེ་འཕགས་པའི་ལུང་པ་དེ་གཅིག་གི་ད་ལྟ་ཡང་བརྩི་གི་ཡོད་རེད། ད་རྒྱ་གར་གྱི་གཞུང་གི་དེ་འདྲས་བྱས་པ་ཡིན་ན་བརྒྱ་ཆ་18་ཡང་10་དེ་འདྲས་བརྩི་གི་འདུག་ད་ཡིན་ན་ཡང་འདི་ཙམ་གྱི་འདི་འགྲིག་པོ་མ་རེད་ངས་ལབ་དགོས་རེད། རྒྱ་གར་གྱི་རྩ་ཁྲིམས་ཅིག་ཡོད་རེད། འདི་ནང་ལ་ནང་པ་གལ་སྲིད་དངོས་གནས་བྱ་བ་དཔེར་ན་ང་རང་ནང་པ་དེ་ཡིན་པའི་ཆ་ནས་ང་རང་གི་མིང་ཀེ་ལ་ཤ་ནི་བོད་དུ་བྲིས་འདུག་བོད་དུ་བྲིས་པ་ཡིན་ན་དེ་ག་པར་འགྲོ་གི་རེད་ཟེར་ན་ནང་པ་ལ་བརྩི་གི་རེད། གཞན་ནང་པ་མ་ར་སི་ལ་གང་བསྡད་ཡོད་རེད། ཡུ་པི་ལ་གང་བསྡད་རེད། ཡིན་ན་ཁོང་ཚོ་རིགས་འདི་མིང་འདི་ལས་ཡོང་གི་རེད་བ། ད་དངོས་གནས་དྲང་གནས་ངའི་མིང་ག་རེ་འདི་ཕེ་མི་ལི་མིང་ཀེ་ལ་ཤ་ནི་ཤཱཀྱ། འདི་བྲིས་པ་ཡིན་ན་ང་ཧིན་དུ་ནང་ལ་འགྲོ་གི་རེད། མ་ར་སི་ནང་ལ་ད་ག་རང་རེད། ཡུ་པི་ནང་ལ་ད་ག་རང་རེད། ཧིན་དུ་ནང་ལ་འགྲོ་གི་རེད། ནང་པ་ག་ཚོད་ཡིན་ན་ཡང་ག་རེ་ཡིན་ན་ཡང་འདི་རྩ་ཁྲིམས་རོ་འདི་ནང་ལ་བལྟ་དགོས་འདུག་བ། འདི་ནང་ལ་ག་པར་འགྲོ་གི་རེད་ཟེར་ན་མའི་ནོ་རི་ཊི་ལ་འགྲོ་གི་རེད། ད་མའི་ནོ་རི་ཊི་ལ་སླེབས་ཡོང་གི་རེད། ད་ཡིན་ན་མི་མང་ག་རེ་བྱས་ནས་འདི་བྲིས་ཐུབ་ཀྱི་མི་འདུག་འདི་ལ་རི་ཛར་ཝེ་ཤན་ལབ་ཡ་ཅིག་ཡོད་རེད། རྒྱ་གར་ནང་ལ་ཐོབ་ཐང་ཡོད་རེད་བ། འདིར་ཤོར་འགྲོ་གི་རེད། འདི་རག་གི་མ་རེད། ད་ནང་པ་ཁོང་ཚོ་གཙང་མ་བྱས་ཨ་ནི་སར་ཊི་ཕི་ཀེ་ཊི་སྒང་ལ་ཁོ་རང་ནང་པ་མ་ཡིན་ལབ་རེད་བ། གོ་ཝར་མེན་ཊི་གིས་འདི་ཁས་ལེན་བྱེད་ཀྱི་མ་རེད་བ། བྱས་འདི་ཡིན་པའི་ཆ་ནས་ད་བརྒྱ་ཆ་ག་རེ་རེད། རྒྱ་གར་ནང་ལ་8་ཡིན་ན་9་མ་གཏོགས་ཡོད་མ་རེད། ད་དྲང་པོ་བྱས་ན་འདི་ལས་མང་ང་ཡོད་རེད། དཔེར་ན་ད་ལྟ་རྒྱ་གར་ནང་ལ་ཁྱེད་རང་ཚོ་ཁྱེད་རང་འདི་མཁྱེན་གྱི་ཡོད་ས་རེད། ཨམ་བེ་ཌ་ཀར་རིགས་མཁྱེན་གྱི་ཡོད་པས། ཨམ་བེ་ཌ་ཀར་རིགས་མང་ཆེ་བ་ནང་པ་རེད། ད་ཧི་མ་ལ་ཡ་ནས་གོང་ལྟ་བ་ལས་ན་ཕར་ཨ་རུ་ན་ཅལ་བར་དུ་ག་རེ་རེད། ནང་པ་རེད། ཡིན་ན་ག་རེ་རེད། ST་ལབ་ཀྱི་རེད་བ། ST་འདི་འདིར་བརྩིས་པ་ཡིན་ན་ནང་པ་ལབ་ཀྱི་མ་རེད། ཁོ་རང་རིགས་འདི་ཧིན་དུ་ནང་ལ་བླུགས་བཞག་གི་འདུག་བ། ད་འདི་བྱས་ན་ད་ང་ཚོ་འདི་སྤྱི་བཏང་གི་གྲངས་ཀ་དང་གཞུང་གི་ངོས་ལེན་བྱེད་སྟངས་འདི་རྦད་དེ་ག་རེ་ལབ་དགོས། ད་རྦད་དེ་ཉུང་ངུ་འདྲ་ཞིག་བྱས་འདུག་དེ་ནས་ད་ལྟ་དཔེར་ན་ང་རང་འདྲ་བོ་བྱས་ན་ད་ལྟ་དཀའ་ངལ་དེ་ག་འདྲ་འཕྲད་ཡོད་རེད་ཟེར་དུས། ད་ཕར་ཕྱོགས་ལ་ཡ་ནང་ཆོས་དེ་ཚོ་སྦྱངས་ནས་ད་ཕར་ཕྱོགས་ལོ་23་ཙམ་ཞིག་འདུག་བྱས་ནས་ཕར་ཕྱོགས་ནང་ཆོས་སློབ་སྦྱོང་བྱས་ད་ལྟ་དགེ་བཤེས་དེ་ཚོ་ཐོན་ཚར་རེད། ད་ད་ལྟ་ང་འདི་རྒྱུད་སྟོད་ལ་ཆོས་དུང་འདྲ་བཞེངས་པའི་སྐབས་སུ་ལ་ཡ་ད་ལྟ་ང་ཚོ་ནོར་བུ་གླིང་ཁ་ལ་ཡ་མཐོ་སློབ་ལ་ཡ་འཛུལ་དགོས་ཡ་བྱོས་ར། ད་དེ་ང་རང་དཀའ་ངལ་ག་རེ་འཕྲད་ཡོད་ཟེར་དུས། ད་གཞན་པ་དེ་ཅིག་སྐད་རིགས་འདྲ་བོ་དེ་འདྲའི་སྦྱོང་ཡ་འདྲ་བོ་དང་དེ་འདྲའི་ཅིག་དཔལ་འབྱོར་དེ་འདྲའི་མཁོ་སྤྲོད་བྱེད་ཡ་དེ་འདྲའི་བསམ་བློ་འཁོར་རྒྱུ་མ་ཚད་མེད། ཡིན་ན་ཡང་ད་དཀའ་ངལ་འཕྲད་ཡ་དེ་ད་ལྟ་རྒན་གསུངས་པ་ནང་བཞིན་ད་ལྟ་འགྲོ་རོགས་ཨམ་བི་ཀ་དེ་འདྲའི་ཁོ་ཞིང་ནང་སྲིད་ལ་ཡ་ང་ལ་ཡ་གྲོགས་པོ་མང་པོ་ཞེ་པོ་ཡོད་རེད། ད་ཁོ་ཚོ་དེ་འདྲའི་ང་ཚོ་པའི་འབྲེལ་བ་མང་པོ་ཡོད་ཅིག་དེ་འདྲའི་ཡོད་རེད། དེ་འདྲའི་ཡོད་དུས་གང་ལ་ཡ་དེ་ནས་འགའ་ཞིག་འབྲེལ་བ་མེད་ན་ཡང་། ང་ཚོ་ཁ་པར་འགྲོ་དེ་འདྲའི་རག་པ་ཡིན་ན་ཁོ་ཚོ་དེ་འདྲའི་བ་ཡང་དེ་སྐད་ཆ་དྲི་ཅིག་ཅིག་བྱས་ནས་ད་དཀའ་ངལ་ཅིག་འཕྲད་ཀྱི་འདུག་གཉིས་གཉིས་འཕྲད་ཀྱི་འདུག་དེ་ནས་ཅིག་ཚང་མ་ད་ཉི་མ་ཆ་ཆ་ཁ་པར་བཏང་ནས་ཁྱོན་ནས་ད་སྡོད་མ་བྱུང་འདུག་ག་ན་ཡ་ང་འདྲ་བོ་བྱས་ན་སྐད་ཤེས་ཀྱི་མ་རེད། སྐད་མི་ཤེས་ཀྱི་འདུག་ག་ན་ཡ་ད་ཡང་མིན་ན་ང་ཚོ་འཛིན་གྲྭ་གཅིག་པ་སྐད་སྒྱུར་བྱེད་ཀྱི་རེད། ཡང་མིན་ན་ང་ཚོ་ད་ཤག་ཚོ་ནང་ལོགས་ལ་ཡ་སྤུ་གུ་དེ་འདྲའི་རྒྱ་གར་སྐད་ཤེས་མཁན་དེ་ཚོ་ཕར་སྐད་སྒྱུར་འདྲ་བོ་དེ་འདྲའི་བྱས་ནས་ཅིག་བྱས་ཡོད་རེད་དེ་ཁོ་ཏག་ཏག་ཁྱོན་ནས་རེད་གི་མི་འདུག་དེ་འདྲའི་མི་རེད་འོ་ན་ཁོ་ན་ཡང་ད་ཁོ་ཚོ་ལ་ཡ་ཕར་ཅིག་ད་ཁོ་ཚོ་ལ་ཡ་ཕར་འགྲེལ་བཤད་རྒྱག་ན་ཡང་རྒྱག་སྟངས་དེ་ཡང་ཏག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 ་ཅིག་རེད་གི་མི་འདུག་གང་ཡིན་ཟེར་ན་ཡང་ཁོ་ཚོ་མང་ཆེ་ཅིག་ཡང་ད་ལྟ་ནང་ཆོས་སྦྱོང་བསྡད་པའི་བཟོ་འདྲ་ཡང་ཧིན་དིའི་ཆོས་དེ་བྱེད་བསྡད་པའི་བཟོ་འདྲ་ཅིག་དེ་ཏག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 ་ཅིག་ཁོ་ཕར་ཕྱོགས་ལ་ཡ་ཅིག་རེད་ཐུབ་མི་འདུག་ད་དེ་དེ་འདྲ་ཡག་པོ་བྱུང་ཡ་ལ་རྒན་ཁྱོད་རང་ག་འདྲའི་འདྲ་བོ་ཐབས་ལམ་འདྲ་བོ་ག་འདྲའི་ག་འདྲའི་འདྲ་བོ་ཅིག་ཡོད་རེད། ཁྱེད་རང་གི་འདི་བདེན་པ་རེད། རྒྱ་གར་ནང་ནང་པ་མང་པོ་ཡོད་རེད་ན་དགེ་རྒན་ཉུང་ཉུང་རེད། འདི་དཀའ་ལས་འདུག་ད་གང་ལ་ག་ཚང་མ་ད་ལྟ་སྐད་ཆ་ཟེར་དུས་སྐབས་སུ་ལ་ཡིན་པ། Long term investment མི་ད་མང་པོ་བཏང་འདུག་བཏང་ཡོད་རེད། དགོན་པ་ག་ས་ག་ལ་བཏང་ཡོད། ཁོ་ཚོ་ལོ་10་15་སྦྱངས། འདི་རྗེས་ལ་སོ་སོ་ལུང་པ་ལ་ཕྱིན། ཨ་ནི་ཧིན་དིའི་ཐོག་ནས་ཡིན་ན་མ་ར་ཐི་སྐད་ནས་ཐོག་ནས་ལབ་ཐུབ་ཀྱི་རེད་བ། ད་ཀོན་ཕ་རེན་སི་འོག་ན་བྱེད་ཡ་ཨ་ནི་དགེ་བཤེས་མང་པོ་ང་གདན་འདྲེན་ཞུས། དེ་ནས་མང་པོ་བྱས་བཞག་རེད། ད་ལྟ་ཡང་བྱེད་བཞིན་པ་ཡིན། ཡུ་པི་ནང་ལ། ཨ་ནི་ད་ནང་མ་ཧཱ་རཱཤ་ནང་ལ་ད་འདི་རྟག་པར་དུ་ཡོང་གི་མི་འདུག་ཨ། འདི་ཚོ་ཁོ་རང་ཁོ་རང་ཟླ་བ་གཅིག་ནང་ལ་འདི་ཟླ་བ་གཉིས་བར་ལ་དཀའ་ལས་ཁག་ཤོས་ག་རེ་འདི་སྐད་ཡིག་འདི་དཀའ་ལས་འཕྲད་ཀྱི་འདུག་ད་ང་རང་ག་ས་ག་ལ་འགྲོ་ཐུབ་ཀྱི་མ་རེད། མི་སེམས་ད་ཡོད་ན་ཡང་ད་ཡང་ནང་ཆོས་ཀྱི་འདི་ཐ་སྙད་འདི་ཏིས་ཁག་པོ་འདུག་ཐ་སྙད་འདི་སླེབས་ཐུབ་ཀྱི་མི་འདུག་ཐ་སྙད་འདི་མེད་ན་ཕ་གི་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། དགེ་བཤེས་ལགས་ཀྱིས་ད་ལྟ་གསུངས་པ་ལྟར་ནང་ཆོས་ལ་དོགས་པ་ཡོང་བ་རེད་བ། ལེ་ཝལ་ཟེར་བ་དོགས་པ་སླེབས་བཞག་སྟེ་ད་མི་མང་ལ་ངོ་སྤྲོད་བྱེད་ཡ་དེ་ཏིས་ཁག་པོ་ཆགས་ཀྱི་འདུག་སྐད་རིགས་ཀྱི་ཐོག་ནས། སྐད་རིགས་འདི་འདི་ག་ལ་བ་ད་ཆ་ཚང་དེ་རྒྱ་གར་མི་སླེབས་ཐུབ་ཀྱི་མ་རེད་བ། བྱས་ཙང་དགའ་ལྡན་གྱི་མཁན་རིན་པོ་ཆེ་མཉམ་དུ་ང་བཀའ་མོལ་བྱུང་སོང་། དེ་ནང་ལ་ཧི་མ་ལ་ཡན་རི་རྒྱུད་དགེ་འདུན་པ་མང་པོ་འདུག་ཨ་རུ་ན་ཅལ་ནས་སླེབས་ཀྱི་འདི་གར་ས་དེ་ལ་དྭགས་བར་དུ་ཁོ་ཚོ་གང་ལ་ཁ་ཚང་ཧིན་དི་གསན་གྱི་ཡོད་རེད། ལོགས་སུ་ཁོ་རང་ཟབ་སྦྱོང་སྤྲད་བྱས། རེད་བ་ལ་ཟབ་སྦྱོང་སྤྲད་བྱས་ཧིན་དི་དེའི་ནང་ལ་དེ་སི་ཡར་རྒྱས་བཏང་། ད་ག་རང་ང་ཚོ་ཕར་བཏང་བཞག་ན་དེ་ཡག་པོ་ཡོང་ས་རེད། དེ་འཆར་གཞི་ཅིག་ཡོད་རེད། སྐུ་མདུན་དེ་ག་དུས་རེད། ལོ་གཉིས་གསུམ་སྔོན་ལ་ཨོ་རང་ག་བཱད་ལ་ཆིབས་བསྒྱུར་གནང་རོགས། ཕ་གི་སྟོང་ཕྲག་6་7་ཟེར་དྲུག་མ་རེད། སྟོང་ཕྲག་ཕལ་ཆེར་50་60་མི་འཛོམས་རེད། དཔེ་མང་པོ་འཛོམས་རོགས། ད་མང་ཆེ་བ་ཨམ་བེད་ཀར་རའིཊ་གི་ཨམ་བེད་ཀར་གི་རྗེས་འཇུག་རེད་ཤག་ད་རྒྱ་གར་ནང་ལ་དཀའ་ལས་ག་རེ་འདུག་ཁོ་རང་ཚོ་ངོ་མ་གི་བསམ་བློ་བཏང་། ལོ་15་གི་བསམ་བློ་བཏང་བཏང་ད་ད་ལྟ་ལ་དཔེ་འགྱུར་བ་ཕྱིན་ཤག་དང་པོ་ང་འདིར་སླེབས་རེད་བ། ཟམ་གདོང་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་ནང་སེང་གེ་མཁྱེན་བརྩེ་རིན་པོ་ཆེ་བྱས། མི་འགྱུར་རིན་པོ་ཆེ། མི་ག་རེ་ལབ་ཀྱི་འདུག་ཨོ་ཁོ་ཚོ་ད་ཐེག་ཆེན་པའི་ཆོས་སྤེལ་ཡག་གི་བསམ་བློ་བཏང་གི་འདུག་འདི་དགག་པ་རྒྱག་འདི་དགག་པ་རྒྱག་རོགས། ཐེག་ཆེན་པས་འདི་སྤེལ་གྱི་རེད། ད་ཡིན་ན་སྐད་ཆ་ཉན་ཉན། དེ་རྗེས་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་གནང་། ལོ་2015་ནང་ད་ལོ་2012་ནས་སི་ཊར་ཊི་བྱས་པ་རྡ་རམ་ས་ལ་ལ་སྐད་བཏང་། རྡ་རམ་ས་ལ་འདི་ཁག་པོ་ཆགས་ཀྱི་འདུག་བ་ལ། ད་ཁོང་ཚོས་གི་ག་རེ་རེད། རྡ་རམ་ས་ལ་མི་ཉུང་ཉུང་མ་གཏོགས་སླེབས་ཐུབ་ཀྱི་མ་རེད། བསྡད་ས་དང་དེ་དཀའ་ལས་འཕྲད་ཀྱི་འདུག་ད་ང་རང་མི་གཅིག་ཕར་སླེབས་ཤག་ན་མི་མང་པོ་ཡོད་ས་ལ་མི་མང་པོ་ཕེབས་འགྲོ་གི་རེད། ད་ག་རང་འདི་གྲ་སྒྲིག་བྱས་ཡིན། ད་འདི་ནས་སོང་ནས་མི་མང་གི་ག་རེ་བསམ་བློ་འགྱུར་བ་ཕྱིན་རེད། རྦད་དེ། ཨོ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་མ་ཡ་ནི་དང་འདི་འདྲའི་སྐད་ཆ་རེད་མི་འདུག་ཆ་ཚང་མཁྱེན་གྱི་འདུག་དྷརྨ་པ་དེ་རེད་བ། ཚིགས་སུ་བཅད་པའི་ལེའུ་འདི་རེད་བ། ཚིག་ཚོམ་ལབ་རེད་བ། དེ་འདི་ཧིན་དི་ཡོད་ན་མེད་ན་འདི་ཐེར་བ་དེ་ནི་གི་ཐེབས་རེད་ཤག་དྷརྨ་པ་དེ་ལ་ཡ་ཡོད་ན་མེད་ན་རེད། དཔེར་ན་ང་ཚོ་སྤྱོད་འཇུག་རེད་བ། སངས་རྒྱས་ས་ལ་བའི་དྷརྨ་པ་དེ་གི་ངོས་ནས་ནང་ཆོས་ངོ་སྤྲོད་གནང་རེད་བ། ཆ་ཚང་འདི་བྲིས། དེའི་རྗེས་ལ་མི་རྦད་དེ་འགྱུར་བ་འདུག་སོང་། ཨོ། ཐེར་བ་དེ་ཊྲེ་ཌི་ཤན་གྱི་ཡང་མཁྱེན་གྱི་འདུག་མ་ཡ་ནི་གཅིག་པུ་རེད་མི་འདུག་དེ་ང་ཚོ་ཡང་ཡང་སེ་ཡང་སེ་གདན་འདྲེན་ཞུ་དགོས་འདུག་བླ་མ་ཡིན་ན་ད་ར་འདི་གདན་འདྲེན་ཞུ་དགོས་འདུག་དགེ་བཤེས་ཡིན་ན་ག་རེ་ཡིན་ན་ཡག་པོ་ཁོ་རང་ཚོ་ཆོས་གསན་ད་ལ་སྐྱོན་བཏགས་ཀྱི་མི་འདུག་ད་མ་ཧཱ་རཱཤ་ཊ་གི་མི་གི་སྐྱོན་ག་རེ་རེད་བསམ། ལམ་སང་ཁོ་རང་ཧིན་དུ་ལ་སྐྱོན་བཏགས་ཀྱི་འདུག་ཨ། དཔེ་དཀའ་ལས་འདུག་ཁོང་ཚོ་ནང་པ་ཡིན་ན་ནང་ཆོས་ངོ་སྤྲོད་བྱེད་ཀྱི་རེད་བ། ད་ཧིན་དུ་རང་ཡོད་མ་རེད། འདི་གཅིག་གི་གཉིས་ཡོད་མ་རེད། ད་རྙོག་དྲ་ལངས་ཀྱི་རེད་བ། ད་རྙོག་དྲ་ལངས་ད་ཡག་པོ་ཡོད་མ་རེད་བ། ད་དེ་བོད་པའི་བླ་མ་ལ་དང་དགེ་བཤེས་དང་གྲྭ་པ་ལ་ཁྱད་ཆོས་ག་རེ་འདུག་ ཆོས་ལུགས་གཞན་དག་གི་སྐྱོན་ལྟ་གི་མ་རེད། ནང་ཆོས་ག་རེ་ཡིན་ན་འདི་ཡག་པོ་ལབ་གི་འདུག་ཡང་ཡང་སེ་ཡང་སེ་ཕ་གིའི་དེ་ནས་ཞུ་རོགས་བྱེད། སྐད་བཏང་རོགས་བྱེད་ལབ་གི་འདུག་ད་དཀའ་ལས་ག་རེ་ཆགས་གི་འདུག་ཟེར་ན། ད་སྐད་ཡིག་འདི་དངོས་གནས་དཀའ་ལས་འཕྲད་ཀྱི་འདུག་བྱས་ཙང་སྦྱང་ཐུབ་ན་ང་ཚོ་པྲོ་གྲམ་ཡོད་རེད། འདི་ཅིག་བསམ་འཆར་གཞི་འདྲ་ཞིག་ཡོད་རེད། ཁོ་ར་ཟེར་འདི་ཅིག་ལབ་ཡ། ད་ཐ་སྙད་འདི་ཏིས་ཏིས་ལབ་ཡ། ད་ག་ལེ་ག་ལེ་ལབ་བྱས་ནི་ཏིས་ཡར་རྒྱས་འགྲོ་གི་རེད་བ་ལ། འོ་དེ་འཆར་གཞི་དེ་ཡོད། འཆར་གཞི་ཆེན་པོ་ཡོད། ད་ཡུ་པི་ནང་ལ་ད་འདི་འདྲ་ཡོད་མ་རེད། ཁ་ཤས་དེ་ཐོན། ད་ཕལ་ཆེར་ལོ་ཁ་ཤས་རྗེས་ལ་ཐོན་འགྲོ་གི་རེད་བ་ལ། འདི་འཇང་ཆོས་ལས་ནས་ཁ་ཤས་འདི་ག་ལ་མི་ལ་རིན་པོ་ཆེའི་དགོན་པ་ནེ་པཱལ་ལ་ཡོད་རེད་བ། འདི་ལ་མཁན་པོ་མིང་ཐོབ་འགྲོ་གི་རེད། ད་ལོ་10་15་སོང་སློབ་སྦྱོང་བྱས། འདི་རྗེས་ལ་ལས་ད་ཡང་ཁ་ཤས་ཁ་ཤས་ཡོང་བྱས་ནི་སྒོམ་གྱི་སྐོར་ནང་ཆོས་ངོ་སྤྲོད་འདི་ལས་སླ་པོ་བྱས་ནས་བྱང་ཆུབ་སེམས་འདྲ་བོ་ད་སྙིང་རྗེ་གི་སྐོར་དེ་ཕ་གི་གྲོང་གསེབ་དེ་བ་ལབ་གི་འདུག་ལགས། ད་དྲི་བ་དེ་དྲི་བ་མཐའ་མ་བྱས་ན་ཨ་ནི། ནི་ངའི་དྲི་བ་འདི་ད་དེང་སང་ད་ཡར་རྒྱས་ཀྱི་དུས་ཚོད་འདིའི་ནང་ལ་མང་ཆེ་བ་ད་གཞུང་གི་ལས་ཀ་དང་ཨིན་འདྲ་ལ་ད་མང་ཆེ་བ་འདི་བྱེད་ཀྱི་ཡོད་ར་ལ། ཨ་ནི་བྱེད་དུས་སྐབས་སུ་ད་སོ་སོ་ནང་ཆོས་སྦྱང་མཁན་ཅིག་ཡིན་ན་ད་དྲང་པོ་བྱས་དེ་སོ་སོ་ཧ་གོ་ར། ད་བོད་ཀྱི་རིག་གཞུང་ལ་ན་གཙོ་བོ་དེ་ད་གཞན་གཅེས་འཛིན་དང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ཆགས་ཀྱི་ཡོད་ར། དེ་དུས་བསམ་བློ་བཏང་དུས་སྐབས་སུ་ད་དཔེར་ན་ཆ་བཞག་ན་ང་ཚོ་ད་གཞུང་གི་ལས་ཀ་ཅིག་ལ་ང་ཚོ་ཕ་གིའི་པོ་སི་ཊི་འདྲ་བོ་ཅིག་ཐོན་ཡོད་ན་འོ་དེ་ནང་གི་འདི་བྱེད་ར། བྱེད་ནས་བྱེད་དུས་སྐབས་སུ་ད་དེང་སང་དྲང་པོ་བྱེད་མཁན་ཡག་པོ་བྱེད་ནས་ལྟ་ན་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་ཨ། ད་མང་ཆེ་བ་རྒྱབ་ལོགས་ནས་ད་པེ་ཤག་འདྲ་བོ་ལེན་ནས་ཁོང་ཚོ་གི་ལས་ཀ་འདྲ་བོ་སྤྲད་ཀྱི་འདུག་ཨ་ལ། ད་དེ་དུས་སྐབས་སུ་ད་ང་ཚོ་དྲང་པོ་བྱེད་མཁན་དེ་སེམས་ཞུམ་འགྲོ་གི་རེད་ད། ང་རང་དངོས་གནས་བྱས་ན་ང་རང་ཡོན་ཏན་ད་ག་རེ་ཡིན་ན་ལས་ཀ་འདི་ལ་ང་རང་རག་ཡ་འདྲ་བོ་ཅིག་ཡོད། ཡིན་ན་ཡང་ད་ཁོང་ཚོ་གི་ཡིན་འདྲ་བྱས་ནས་རག་མ་སོང་། ད་ངས་དྲང་པོ་བྱེད་རྒྱུ་དངོས་གནས་སེམས་ཞུམ་གྱི་འདུག་དེ་དུས་སྐབས་སུ་བསམ་བློ་ག་འདྲས་ཤིག་བཏང་དགོས་ཡོད་ན། སྤྱིར་བཏང་གི་ང་ཚོ་ནང་པ་ཡིན་པའི་ཆ་ནས། དྲང་པོ་བྱེད་དགོས་ཡ། ཆོས་བྱེད་དགོས་ཡ། ད་ལྟ་གནས་སྐབས་རིང་གི་ང་ཚོ་འདི་མི་ཚེ་ཙམ་གཅིག་པུ་མ་རེད། མང་ཆེ་བ་ང་འདི་བྱ་བསམ་གྱི་ཡོད། ཁོ་ཡག་པོ་བྱས་མ་སོང་། ད་ལྟ་འདི་འགྲིག་མ་སོང་། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་བ། དངོས་གནས་དྲང་གནས་ད་ལྟ་འདི་ཁྲ་རིག་རེད་ཤག་ད་ལྟ་འདི་མི་ཚེ་འདི་ནང་ལ་ནང་ཆོས་སྦྱང་ཡ། བྱང་ཆུབ་སེམས་སྒོམ་ཡ་འདི་ཁྲ་རིག་རེད། ག་རེ་བྱེད་འདུག་ཟེར་ན་ང་ཚོ་སྐྱེ་བ་ཕྱི་མ་འགྲོ་དགོས་རེད་བ། སངས་རྒྱས་གོ་འཕང་ཐོབ་དགོས་རེད་བ། ད་ལྟ་ཐོབ་ན་དེ་ཡག་ཤོས་རེད། ད་ལྟ་དེ་ཐོབ་འགྲོ་མཁན་ན་དེ་གཅིག་བྱས་ན་ཡོད་སྲིད་ཀྱི་རེད་བ། དེ་ང་ཚོ་ག་རེ་བྱེད་ན་ཟེར་ཟེར་ན་འདི་ཁྲ་རིག་བྱེད་པ་འདི་ང་རང་འདི་བསམ་གྱི་ཡོད། གནས་སྐབས་གལ་སྲིད་མི་ཚང་མས་ཀྱི་ཨོ་མི་ཚེ་འདི་ད་ག་རང་རེད། འདི་མ་གཏོགས་ཡོད་མ་རེད། ད་ག་རང་འདི་བྱེད་དགོས་འདུག་འདི་བསམ་བློ་བཏང་བསྡད་རོགས། གཅིག་པོ་འདི་བསམ་བཏང་བསྡད་རོགས། འདི་མ་ཡིན་པ་བྱེད། དངོས་གནས་དྲང་གནས་ང་ཚོ་ཕུགས་ཀྱི་བསམ་བློ་བཏང་སྟངས་མི་འདུག་ང་ཚོ་གནས་སྐབས་རིང་གི་བསམ་བློ་བཏང་འདུག་ཨང་ཆེ་བ་ད་ལྟ་གི་དཔེར་ན་ད་ལྟ་གི་ཨ་ནེ་ལགས་ཀྱིས་གསུངས་པ་ལྟར་འདི་འདྲའི་འདྲ་བོ་ལས་ཀྱི་འདུག་ཀ་རབ་ཤན་འདྲ་ཞིག་བྱེད་ཀྱི་འདུག་ཀ་རབ་ཤན་བྱེད་མཁན་མི་ལ་དཀའ་ལས་རེད་མ་གཏོགས་ཁོ་རང་མི་དགེ་བ་བསགས་དགོས་ན་སོ་སོ་དེ་ཚ་གི་མ་རེད་པ། སོ་སོ་དེ་བདེ་གི་མ་རེད། འདི་ང་ལ་ང་ཚོ་ཁོང་ཁྲོ་ལངས་བཞག་ན། ད་འདི་ནང་ལ་ང་ཚོ་དགེ་བ་བསགས་པའི་ཆ་ཚང་དེ་འཕྲོ་བརླག་འགྲོ་གི་རེད་བ། མེད་པ་ཆགས་འགྲོ་གི་རེད་བ། རེད་མ་རེད། བྱས་ཙང་ཆོས་འདི་རིན་པོ་ཆེ་ཀྱང་ཐེངས་མ་གསུངས་སོང་། རིག་བསམ་གཏན་རིན་པོ་ཆེ་གིས་ཧིན་དི་གི་ནང་ལ་གསུངས་རེད་བ་ལ། बुद्ध धर्म निर्माण उन्मुख है, समाज उन्मुख नहीं। ག་རེ་ལབ་རེད་ཟེར་ན་གལ་སྲིད་མཁྱེན་གྱི་ཡོད་ན། ནང་ཆོས་འདི་ཐར་པ་གི་དོན་དག་ཆེད་དུ་རེད། ཐར་པ་གི་གོ་འཕང་ཐར་པའི་ཐམས་ཅད་མཁྱེན་པ་གོ་འཕང་ཆེད་དུ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ཆ་ཚང་འདི་ནང་པའི་ཟེར་ཡ་འདི་ཆེད་དུ་མ་རེད། ད་འདི་བསམ་བློ་གལ་སྲིད་ང་རང་འདི་བསམ་བློ་བཏང་ཐུབ་ཀྱི་ཡོད། བཏང་གི་ཡོད། ཕལ་ཆེར་འདི་ཆེད་དུ་རེད་ཤག་ཡིན་ན་ང་ཚོ་དཔེ་འདི་ནང་པ་ཡིན་ན་ཡང་ཆོས་བྱེད་དུས་སྐབས་སུ་འདི་ད་རང་རེད། གནས་སྐབས་བསམ་བློ་བཏང་ཕུགས་རིང་པོ་བསམ་བློ་བཏང་མི་འདུག་ཕུགས་རིང་པོ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ཁེ་བཟང་ཅིག་མང་བ་རག་གི་རེད། དཔེར་ན་སེམས་གཅེས་འཛིན་དང་རང་གཅེས་འཛིན་གྱི་སྐྱོན་དང་ཕན་ཡོན་འདི་ང་ཚོ་ཕུགས་རིང་པོ་བསམ་བློ་བཏང་དགོས་པ་འདི་ཆེད་དུ་རེད་མ་གཏོགས་གནས་སྐབས་དེ་སྐབས་ཕན་གྱི་ཡོད་ས་རེད། ཡིན་ན་ཡང་གཏིང་ཟབ་པོ་ལ་བསམ་བློ་བཏང་ན་དེ་ཕལ་ཆེར་ཕན་གྱི་རེད་བསམ་གྱི་འདུག་འོ་དེ་འདི་ཡིན་ན་རང་ཚང་། ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་བདེ་སྐྱིད་བརྩི་ས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱེད་པ་གལ་ཆེན་པོ་རེད། ད་ཁྱེད་རང་གཞུང་གི་ལས་བྱེད་བྱས་གོ་གནས་མཐོ་བོ་ཡོང་ཡ་དོན་དག་ལ་ཏོག་ཙམ་དཀའ་ལས་རྒྱག་པ་ཡིན་ན། ཁྱེད་རང་གི་བསམ་བློ་གཏིང་ནས་ག་རེ་བརྩི་དགོས་རེད། གོ་གནས་མཐོ་པོ་དེ་བདེ་སྐྱིད་ཁོ་གཉིས་ངོ་བོ་གཅིག་འདྲ་བོ་བརྩི་དགོས་རེད། དེ་དངོས་གནས་སུ་ཡང་ཏག་ཏག་རང་བསྡད་དགོས་མ་ཐག་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་གི་དངོས་གནས་བདེ་སྐྱིད་བརྩི་ས་དེ་སེམས་ཀྱི་བདེ་སྐྱིད་བརྩི་དགོས་རེད། སེམས་ཀྱི་བདེ་སྐྱིད་ག་ནས་ཡོང་གི་རེད། དྲང་པོ་དྲང་བཞག་བྱེད་ཡ། མི་ལ་ཕན་ཐོགས་བྱེད་ཡ། དེ་འདྲའི་ཐོག་ནས་སེམས་ཀྱི་བདེ་སྐྱིད་ཡོང་བསྡད་ཡོད་རེད་པ། ད་ཁྱེད་ད་ལྟ་སེམས་པ་གུ་དོག་ཡ་བྱེད་ཡ་དེ་ག་རེ་ཟེར་ན་ཁྱེད་རང་བདེ་སྐྱིད་ ག་རེ་ལ་ངོས་འཛིན་བྱས་པ་རེད། ཏེས་གོ་གནས་ཏེས་ཡག་ལས་ཕན་ངེས་དེ་ལ་བདེ་སྐྱིད་པ་ངོས་འཛིན་བྱས་ནས་འདི་མ་རག་དུས་ནི་སེམས་པ་བུ་སྐོར་བོར་ད། དེ་རེད་བ་ད། ད་མི་དེ་གི་སྙིང་རྗེ་ཁོ་ཁོ་རབ་ཤན་བྱས་ནས་ཡར་སླེབས་ད་སླེབས་ཁོ། ད་ཅིག་ལྐོག་ཟ་རིང་ལུགས་རོ་བྱས་བྱས་ད་ཁོ་ཡར་གོ་གནས་ཐོབ་ད་སླེབས། ཡིན་ནའི་ཁོ་སྙིང་རྗེ་ད་རེད། ཁོ་རང་བསམ་བློ་ལ་ཁོ་རང་སྐྱིད་པོ་ཡོད་དེ་སེམས་པ་དེ་སྟོང་སང་འདྲ་བོ་ཅིག་ཡོད། ག་རེ་ཟེར་ཁོ་དངོས་གནས་ཀྱི་སོ་སོའི་རང་གི་ནུས་སྟོབས་དེ་འདྲ་བཏོན་ནས་ཡར་སླེབས་ཡོད་དེ་མ་རེད་བ་ད། བྱེད་སྟངས། རྒྱ་སྐད་ནང་ལ་ལབ་སྟངས་ཆོས་གསེར་དངོས་གནས་ཡིན་ན་སྔ་ཕྱི་མ་གཏོགས་གསེར་གྱི་མདངས་འདི་ཐོན་གྱི་རེད་ཟེར་ཞིག་ཡོད་རེད་ད་དེ། སོ་སོའི་གི་དངོས་གནས་འཇོན་ཐང་ཨ་ཕོ་རང་ལ་འཇོན་ཐང་ཡོད་ན་དཀའ་ངལ་ཡོད་མ་རེད། སྔ་ཕྱི་མ་གཏོགས་མི་ཧ་གོ་གི་རེད། ཡིན་ནའི་ཡང་ཁྱོད་རང་ད་ལྟ་ནོར་འཁྲུལ་གཅིག་ག་རེ་བྱུང་བ་རེད་ཟེར་ན་ཁྱོད་རང་གི་གོ་གནས་མཐོ་བོ་དེ་བདེ་སྐྱིད་ཡིན་པ་དེ་ལ་ངོས་འཛིན་བྱས་ནས་ད་དེ་མ་རག་དུས་སེམས་པ་བུ་སྟོར་དེ་བོ་དེ་ནོར་བ་རེད། ད་དེ་བདེ་སྐྱིད་དངོས་གནས་ང་ཚོ་ཤུགས་རྒྱག་དགོས་ས་དེ་སེམས་པ་གི་བདེ་སྐྱིད་དེ་ང་ཤུགས་རྒྱག་དགོས། ད་གོ་གནས་མཐོ་བོ་སླེབས་ནའི་རེད་མ་སླེབས་ནའི་རེད་སོ་སོའི་ཟ་སྐལ་གཏོང་མཁན་དེ་ཅིག་འགྲིག་བྱུང་ན་འགྲིག་གི་འདུག་བསམ་དྲན་པ་ཡིན་ན་དང་པོ་བསམ་བློ་འདི་ནས་བསམ་བློ་བཏང་སྟངས་འདི་རེད་ད། གྲ་སྒྲིག་འདྲ་བྱས་ན་གང་ལ་སླེབས་ནའི་འགྲིག་གི་འདུག་མ་སླེབས་ནའི་འགྲིག་གི་འདུག་གང་ལྟར་སོ་སོའི་ལས་ཀ་ལྷག་བསམ་རྣམ་དག་བྱས་དྲང་པོ་དྲང་བཞག་བྱས་འདྲ་བྱེད་ཀྱི་ཡིན། དཔེ་དམ་བཅའ་ཆགས། སེམས་ནང་གྲ་སྒྲིག་འདྲ་བྱས། དུས་ཚོད་མང་ཆེ་ཤོས་དེ་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་དེ་སྒང་ལ་བྱས་པ་ཡིན་ན་ཁྱོད་རང་ལ་དཀའ་ངལ་གཅིག་གི་འཕྲད་མ། གཅིག་དེ་བྱས་གཉིས་དེ། ཁྱེད་རང་ད་ལྟ་དྲང་པོ་དྲང་བཞག་བྱས་ནས་གོ་གནས་མ་སླེབས་དེ་གཅིག་བྱས་ན་སོ་སོས་ཁྱེད་རང་སྐྱེ་བ་སྔོན་མ་དེ་ཁོ་རབ་ཤན་བྱས་ནས་འདྲ་བྱས་ནས་མི་གཅིག་བཀག་བཞག་ཡོད་ད། མིའི་གོ་གནས་གཅིག་བཀག་བཞག་ཡོད་ད་དེ་ལས་རྒྱུ་འབྲས་སྒང་ལ་བསམ་བློ་བཏང་སྟངས་དེ་རེད་ད་ཡང་ད་ལྟ། ཨོ་དེ་ཡིན། ཨ་ནི། དེ། དགོངས་དག་ད་གིན་བུ་མོ་དེ་ལ་ཡང་སྣོན་པ་རྒྱབ་ཡ་ཅིག་ཡོད། ད་ལྟ་ང་ཟེར་དེ་རྩ་ཆེན་པོ་རྩིས་བྱས་ཡ་ཅིག་ཡོད་རེད་པ་ད། གཅིག་ད་དེ་རེད་ད་གིན་གོང་དུ་ཕོ་གསར་དེ་གིས་དྲི་བ་བཏང་བ་ནང་བཞིན། བོད་པའི་ནང་མི་མང་པོ་ཅིག་གིས་སོ་སོའི་སྤུ་གུ་དེ་རྒྱ་གར་སློབ་གྲྭར་བཏང་གི་འདུག་བོད་སྐད་སྦྱངས་ན་ག་རེ་ཕན་གྱི་རེད་ཕན་ཐོགས་ཡོད་མ་རེད། ད་དེ་རེད་ཡང་དེ་ནོར་བ་རེད་དེ། བདེ་སྐྱིད་རྩིས་སྟངས་དེ་ག་རེ་རེད་ཟེར་ན་བདེ་སྐྱིད་ཟེར་དེ། ཧ་ལམ་མ་སོང་ན་ཅིག་ལས་ཀ་ཡག་པོ་རག་ཡ། ཨ་ནི་ལས་ཀ་ཕོགས་ཆེན་པོ་རག་ཡ་འདི་སྒང་ལ་བདེ་སྐྱིད་ཁོ་རང་མཉམ་པ་རོགས་ཅིག་བརྩིས་ནས་བདེ་སྐྱིད་ལ་ངོ་བོ་གཅིག་བརྩིས་ནས། ཨ་ནི་གཞི་ནས་ཅིག་རྒྱ་གར་སློབ་གྲྭ་བཏང་ཡ་བོད་པའི་གི་སྐད་དེ་གལ་ཆེན་པོ་མེད་པ་འདི་བསམ་བློ་བཏང་དགོས་འདི་ནོར་བ་རེད། དངོས་གནས་ཀྱི་བདེ་སྐྱིད་དེ་དངོས་པོ་གཙོ་བོ་མ་རེད་པ་སེམས་གཙོ་བོ་རེད། ད་འདི་ཧ་གོ་གི་འདུག་དངོས་པོའི་གཙོ་བོ་བརྩི་སྟངས་དང་སེམས་གཙོ་བོ་བརྩི་སྟངས་ཇི་ལྟར་ངས་འཛམ་གླིང་ནང་མི་བརྒྱ་ཆ་100་ཐམ་པ་བདེ་སྐྱིད་འདོད་གོ། ཡིན་ནའི་བརྒྱ་ཆ་100་ཐམ་པ་སེམས་འདི་བདེ་སྐྱིད་གཙོ་བོ་བརྩི་གི་རེད་པས་ཟེར་ན་དགོངས་དག་ད་འདི་བརྒྱ་ཆ་5་ལས་ཉུང་བ་ཡིན་མ་གཏོགས་བརྒྱ་ཆ་5་ལས་མང་རྩ་བ་ཉིད་ནས་ཡོད་མ་རེད། ང་རང་གི་ངོ་ཤེས་པ་ནང་ལོགས་ལ། ད་བོད་པའི་དཔེ་དེ་རིག་གཞུང་ནང་ལ་དཔེ། ག་དུས་ན་བླ་མ་དེ་ཚོ་བསླབ་བྱ་རྒྱབ་སྡོད་གོ་རེད། གཞན་བསླབ་བྱ་བརྩི་གོ་རེད་ལབ་ཀྱི་ལབ་ཀྱི་ལབ་དེ་ད་བོད་པའི་ནང་མི་ནང་ག་ཚོད་འདུག་ཐོ། སོ་སོའི་སྤུ་གུ་རྒྱ་གར་སློབ་གྲྭ་བཏང་དགོས། ད་དངོས་པོ་དེ་གཙོ་བོ་བརྩི་གོ་རེད་ད་བདེ་སྐྱིད་དེ། ད་དེ་ཨ་ཁ་ཟས་དེ་རེད་ད་ཞིག་ད་དངོས་པོ་ད་ཕར་བཞག་ནས་མི་མང་ཆེ་ཤོས་བདག་དེ་གཙོ་བོ་བརྩི་གོ་རེད། གཞན་ལས་བདག་རྩ་ཆེ་བ་བརྩི་གོ་རེད། ད་དེ། ད་དེ་གཅིག་འགྱུར་བ་གཏང་དགོས་བ། ད་དེ་དོན་དག་རྡོག་རྡོག་དེ་རེད། ད་དེ་གཅིག་འགྱུར་བ་གཏང་དགོས་བ་དེ། ནས་དེ་རིང་ང་ཚོ་བགྲོ་གླེང་དེ་ནི་ད་ལྟ་ག་རང་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་ད་ཐོག་མ་དེ་ལ་ཨ་ནི་དེ་རིང་དངོས་གནས་དྲང་གནས་སྐུའི་གསུང་སྒྱུར་བ་རྣམ་པ་གཉིས་ཨ་ནི་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་ཞལ་བཞེས་ཐོབ་ནས་འདི་ལ་ཕེབས་ནས་བོད་ཀྱི་ད་དངོས་གནས་དྲང་གནས་རིག་གནས་ཀྱི་སྙིང་པོ་གི་ད། མཁྱེན་ཡོན་འདི་ཚོ་ཡང་ནས་གསུངས་པ་དེ་ལ་མཉམ་ཁོང་རིག་གི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོས་ག་རེ་ཟེར་དགོས་རེད། ད་སོ་སོ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ད་ཚེ་འདི་ལ་དངོས་གནས་དྲང་གནས་ད་བཙན་བྱོལ་ལ་འབྱོར་ནས་ད་ནོར་བུ་འདྲ་བོ་དེ་ཨ་ནི་ག་རེ་ཐོབ་སོང་བསམ་གི་ཡོད་ན། ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ལ་ཨ་ནི་དངོས་གནས་དྲང་གནས་ད་གཏམ་ཚུལ་གྱི་ཐོག་ནས་འབྲེལ་བ་བཞག་ཐུབ་ཡ་དེ་ཨ་ནི་སོ་སོའི་ནང་མི་ཕ་མ་སྤུན་ཀྱག་ཡུག་བཤད་རྒྱུ་དེ། ད་གྲུབ་འབྲས་ཆེ་ཤོས་ཅིག་ཡིན་བསམ་བསམ་འདྲ་བོ་ཅིག་དེ་དྲན་གྱི་ཡོད། ད་སྐྱེ་བ་ཕྱི་མ་དེ་ཚོ་ཡིན་པ་ཡིན་ན་སོ་སོ་ལ་རག་ལས་པ་རེད་བ། ད་ག་ཚོད་ཅིག་ཁྱེར་ར་ཡོད་མེད་དེ་སོ་སོ་ལ་རག་ལས་ཡོད་ཙང་ནི་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། རྩ་ཆེན་པོ་འདྲ་བོ་བརྩི་གི་ཡོད། ད་དེའི་ཉེར་ལེན་གྱི་ཐོག་ནས་དེ་རིང་སོ་སོ་གི་བླ་མ་གི་ད་འཁྲུངས་ཚེས་དང་བསྟུན་པའི་ཐོག་ནས་ད་དེ་རིང་དེ་འགོ་འཛུགས་འདྲ་བོ་ཅིག་བྱས་ནས། ད་མ་འོངས་པ་དངོས་གནས་དྲང་གནས་ཀྱི་ནི་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་ཐོག་ལ་ད་བགྲོ་གླེང་ཨ་ནི་ཞིབ་འཇུག་རྩོམ་ཡིག་ལ་སོགས་པ་དེ་འདྲའི་གི་ད་དངོས་གནས་དྲང་གནས་མཁས་པའི་ཚོགས་འདུ་ཚོགས་ཡག་གི་ཐོག་ལ་ནི་གོམ་པ་གཅིག་སྤོ་ཐུབ་ཡག་གི་ད་དེ་རིང་གི་འདི་འགོ་འཛུགས་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ཨ་ནི་རིན་པོ་ཆེ་གི་རྣམ་ཐར་གི་ནང་ལ་ང་ཚོ་མཇལ་ཡོང་དུས། ཨ་ནི་རིན་པོ་ཆེ་གི་ད་ང་ཚོ་བོད་པ་གི་རིག་གནས་གཅིག་པོ་ཅིག་ཡིན་ན་ད་ལོ་14་15་ཅིག་མ་གཏོགས་སྤུ་གུ་གི་གནས་སྐབས་ནས་བརྩིས་ན་གོ་སྐབས་ཆུང་ཡོད་མ་རེད་དེ། འདི་འདྲའི་མཁས་གྲུབ་ཆེན་པོ་ཅིག་ག་རེ་བྱས་ནས་ཆགས་རེད། ད་དངོས་གནས་དེ་རིང་སང་ཉིན་ང་ཚོ་བཤད་ཡ་འདུག་བ། ཞིབ་འཇུག་ཟེར་ཡ་ད་དངོས་གནས་དྲང་གནས་ཞིབ་འཇུག་བྱས་ན། ད་གྲུབ་རྟགས་ལ་གོ་ན་འདྲ། རྫུ་འཕྲུལ་ལ་གོ་ན་འདྲ། དངོས་གནས་དྲང་གནས་རྫུ་འཕྲུལ་ད་དེ་ཚོ་རེད་བ། ད་ཨིན་ཇིའི་སྐད་ཡིག་དེ་འདྲ་ཟིག་ག་འདྲ་ཟིག་མཁྱེན་རེད། ཧིན་དིའི་གི་སྐད་ཡིག་དེ་འདྲ་ཟིག་ག་འདྲ་ཟིག་མཁྱེན་རེད། མིའི་རྒྱ་གར་གི་སྤྱི་ཚོགས་ནང་ནས་ད་དཔེ་གཞུང་གི་མཚོན་པའི་མཁས་པ་ལ་སོགས་པ་གི་དེ་འདྲའི་གི་ད་ཆེ་བསྟོད། ཨ་ནི་དངོས་གནས་དྲང་གནས་དེ་འདྲ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་དེ་ག་བ་ཐུག་བསྡད་པ་རེད། རིན་པོ་ཆེ་འདི་འདྲའི་གི་ད་དངོས་གནས་དྲང་གནས་འདོད་ཆུང་ཆོག་ཤེས། སོ་སོ་གི་རྦད་དེ་ད་ལུས་ངག་ཡིད་གསུམ་གི་ཆུ་ཚོད་24་ལ་ག་རེ་གནང་དགོས་པ་ཐམས་ཅད་གོ་སོ་སོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་མཐུན་ཨ་ནི་བཀའ་བཞིན་སྒྲུབ་ཡ་གི་ཐོག་ལ་དཔེ་ནར་གཏོང་རང་བྱེད་ཡ་གི་དེ་འདྲའི་གི་སྐྱེས་བུ་ཆེན་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་དེ་ཚོ་ཐོག་ལ་ཨ་ནི་ང་རང་ཚོའི་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། མཛད་རྗེས་དེ་ཚོ་ཚང་མ་ལོ་མ་འོངས་པ་ཨ་ནི་ད་དཔེར་ན་ཆ་བཞག་ན་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་དགོས་ཡ་གི་རྒྱུ་མཚན། ཨ་ནི་ཅིག་བཙན་བྱོལ་བོད་མིའི་ཨ་ནི་འགོ་དམངས་གཉིས་ཆ་ཁྲིམས་ཀྱི་དབང་སྒྱུར་གྱི་ལམ་ལ་ཁྲིད་པའི་བརྒྱུད་རིམ་ཟེར་ཡ་འདྲ་བོ་ད་བརྗོད་གཞི་ལ་སོགས་པ་ཡོད་རེད་པ། དེ་ཚོ་གི་ཐོག་ལ་མ་འོངས་པ་ད་མཁས་པའི་ལྷན་ཚོགས་ལ་སོགས་པ་ནས་དེ་ཚོ་གི་ཐོག་ལ་རྩོམ་ཡིག་སྤེལ་ཡ་ཡིན་ན་འདྲ། དེབ་བཏོན་ཡ་ཡིན་ན་འདྲ། དེ་འདྲའི་གི་ད་ཅིག་གོམ་པ་ཅིག་སྤོ་ཐུབ་ན་བསམ་བསམ་འདྲ་བོ་ཅིག་སོ་སོ་གི་དེ་འདྲ་ཅིག་གི་ཐོག་ལ་སྨོན་ལམ་རྒྱག་གི་ཡོད། ཨ་ནི་དེ་རིང་གི་ད་སྡིངས་ཆ་འདི་བརྒྱུད་ནས་ད་རིན་པོ་ཆེ་གི་དངོས་གནས་དྲང་གནས་གི་སློབ་མ་མང་པོ་ཡོད་རེད། ད་ཁ་སང་ཁེ་ཉིན་འཁྲུངས་སྐར་ལ་ད་ང་ཚོ་སྤྱི་ཚོགས་བརྒྱུད་ལམ་ཁག་ལ་བལྟས་ན་ཤེས་གསལ་འདྲ་བོ་ཅིག་ནི་འཛམ་བུ་གླིང་གི་བོད་པ་ཡོད་ས་ག་བ་གང་ས་ལ་མཆོད་འབུལ་སྨོན་ལམ་ལ་སོགས་པ་ཨ་ནི་དགའ་དགའ་སྤྲོ་སྤྲོ་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ལ། ཨ་ནི་དེ་ལ་དཔག་པའི་འགྲོ་སོང་བ་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ལྷག་པར་དུ་ད་ཝཱ་ར་ཎ་སི་གི་སློབ་ཟུར་ཚོགས་པ་ལ་སོགས་པ་ད་ས་གནས་ག་བ་གང་ས་ནས་འཛོམས་ནས་དེ་འདྲ་བྱས་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་བྱེད་ཡ་ལ། ཨ་ནི་མ་འོངས་པ་དངོས་གནས་དྲང་གནས་ཨ་ནི་ང་ཚོ་རིན་པོ་ཆེ་གི་རྣམ་ཐར་འདི་ཚོ་མ་གསལ་བ་གསལ་བར་བཤད་པ། འདིའི་ཐོག་ལ་ག་རེ་ག་རེ་གནང་ཡ་འདུག་ཨ་ནི་རིན་པོ་ཆེ་གི་ལྟ་གྲུབ་དང་དགོངས་གཞི་དང་འདི་ཚོ་ད་རྒྱལ་བ་རིན་པོ་ཆེ་དང་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ལ་ང་ཚོ་ཅིག་ཚོགས་འདུ་ལ་སོགས་པ་དེ་ཚོ་ག་འདྲ་ག་ཚོད་ག་ཚོད་བྱེད་ཐུབ་ས་རེད། དེའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་བྱེད་ཟེར་ནས་ད་དེ་རིང་འདི་མཉམ་དུ་འབོད་སྐུལ་བྱེད་ཡ་འོ་དེ་འདྲ་ཅིག་ཡིན། ཨ་ནི་དེ་རིང་གི་ང་རང་ཚོས་ཅིག་ད་རྣམ་དཀར་གྱི་ལས་ཕྲན་བུ་ཞིག་བྱས་པའི་དགེ་བའི་རྩ་བ་ལ་བརྟེན་ནས་ནི་རྒྱལ་བ་ཡབ་སྲས་རྣམ་པ་གཉིས་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཡ། ནི་བོད་ཀྱི་དངོས་གནས་དྲང་གནས་ད་བླ་སྲོག་ཟེར་ན་ཡང་མི་འདུག་ནི་རིག་གཞུང་གི་ད་ལྟ་འདི་ཚོ་ཚང་མ་ལོ་མ་ཉམས་པའི་ཐོག་ནས་ད་ནི་བོད་ཀྱི་བདེན་མཐའ་གསལ་ཡ། འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་རྒྱ་ནག་ནང་ལ་འགྱུར་བ་འགྲོ་གི་ཡོད་དུས་ང་རང་ཚོ་རིག་གནས་ཀྱི་ཐོག་ལ་ད་ལྟ་གོང་དུ་རྣམ་པ་གཉིས་ཀྱིས་གསུངས་བསྡད་ཡ་སྐད་ཡིག་རིག་གནས་ཀྱི་ཐོག་ལ་སེམས་ཚིག་པོ་བྱས་ནས་བརྟན་པོ་བྱས་ནས་བསྡད་པ་ཡིན་ན་སུ་གཅིག་གི་ངོ་བོ་དེ་བསྒྱུར་ཐུབ་ཀྱི་ཡོད་མ་རེད། ཨ་ནི་དེའི་ཚེ་ཐག་གི་རིང་ཐུང་དེ་རྒྱ་ནག་གཞུང་བ་དེའི་ཚེ་ཐག་རིང་ཐུང་དེ་མེད་པ་དེ་གསལ་བོ་འདྲ་བོ་ཅིག་ཡིན་དུས་རང་བཞིན་མེད་ལ་ཆབ་སྲིད་ཀྱི་ཐོག་གི་བདེན་མཐའ་ཡིན་པ་ཡིན་ན་ཡང་ཨ་ནི་གསལ་ཡོང་ཡ་ཅིག་འོ་དེ་འདྲ་ཅིག་ཡིན་དུས་ང་རང་ཚོ་དེ་རིང་གི་རྣམ་དཀར་གྱི་དགེ་བ་དེ་ཨ་ནི་ག་རེ་ཟེར་དགོས་རེད། གྲུབ་འབྲས་ཡག་པོ་ཅིག་ཡོང་ཡ་གི་ཐོག་ལ་ཨ་ནི་བསྔོ་བ་སྨོན་ལམ་བྱེད་དགོས་ཡ་དེ་ཅིག་ཡིན། ཨ་ནི་དེ་ནས་ང་རང་ཚོ་ད་དེ་རིང་འདི་ལ་མཛད་རྣམ་གྱི་རྒྱལ་བ་རིན་པོ་ཆེའི་མཛད་རྣམ་སྡེ་ཚན་གྱི་འགན་འཛིན་ཤེས་རབ་རྒྱ་མཚོ་ལགས་ནས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ཁ་བཏགས་རེ་རེ་དང་ནི་རིན་པོ་ཆེ་གི་ད་ལྟ་དེབ་གསུང་ནི་ལམ་རིམ་ཤར་སྒོམ་གྱི་དེབ་རེ་རེ་ཕུལ་ཡ་འོ་དུ་སུ་ཞིག་ཡིན། དེའི་རྗེས་ལ་ཨ་ནི་ད་དེ་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ལ་ང་རང་ཚོ་ནོར་བུ་གླིང་ཁ་གི་སྒྲིག་འཛུགས་ཀྱི་ཐོག་ནས་འགན་འཛིན་ལགས་དང་བདེ་ཆེན་རྣམ་རྒྱལ་ལགས་དང་ཚེ་རིང་ཕུན་ཚོགས་རྣམ་པ་གཉིས་ཀྱི་ཐོག་ནས་དེ་རིང་གི་འདི་ལ་མཐུན་རྐྱེན་དང་དངོས་གནས་དྲང་གནས་ད་སོ་སོ་གི་ནང་ནང་བཞིན་ད་རེ་བ་རེད་དེ་ནང་ནང་བཞིན། པཱ་ལགས་ཀྱི་སྤུ་གུ་ལ་མཐུན་རྐྱེན་སྦྱར་བ་ནང་བཞིན་དངོས་གནས་དྲང་གནས་ག་རེ་དགོས་པ་ཡོད་ན་ག་རེ་བྱས་པ་ན་མཐུན་རྐྱེན་སྦྱར་སོང་། འོ་དེ་ལ་ནི་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་དེ་ག་རེ་ཟ་དོན་གྲུབ་ལགས་ཀྱི་གཙོ་བོར་གྱུར་ཁོང་རྣམ་པ་གི་དཀའ་ལས་ཞུ་རྒྱབ་སོང་ལས་ཀ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་ད་ལྟ་དེའི་ཚ་རྗེས་ལ་ད་ལྟ་དེ་ལ་ང་ཚོ་སྤྲོ་སྐོར་ཅིག་བཏུབ་ནས་གསོལ་ཇ་ཞིག་མཆོད་ལྷོད་ལྷོད་ཅིག་བྱས། ཨ་ནི་དེ་ནས་ང་ཚོ་ཚང་མ་ལོ་ཟ་ཁང་ལ་འགྲོ་ནས་ནི་ཉིན་གུང་ཞལ་ལག་ཡོད་དཀར་ཟས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ཨ་ནི་ང་རང་ཚོ་ཐད་གཏོང་དང་ཀེམ་ར་དང་འདི་འདྲ་ལ་དངོས་གནས་ཕྱག་རོགས་གནང་མཁན་ད་ལྟ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ད་ལྟ་སྐུ་ཞབས་བསྟན་འཛིན་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན་དེ་རིང་ནས། ཁོང་རྣམ་པ་གཉིས་ཀ་ང་ཚོ་ད་དེ་རིང་གི་དོན་བཞིའི་འཁྲུངས་སྐར་དང་། ཡང་སྐྱེ་བ་ཞིག་དང་། དཀྱིལ་མ་ནས་མ་རེད། ཨ་ཚོ་གོང་རེད། ཟུར་བས་ཟུར་རེད། ཧ་གོ་མེད་ད། ད་འདི་ང་ཚོ་གང་ཡིན་ན་ག་ཡིན་ན་དེ་ད། ད་ཕུ་ཁ་དེ་ཡ་ག་ནས་ད་དཀྱིལ་མ་ནས་ཁྱེད་མ་ད་ཅི་ལྟར་བྱ་རེད། ཡ་ད་ཅི་ལྟར་བྱ་རེད། ཨོ་ཡ། ཨོ་ཡ། ད་འདི་ལ་ཟེར་བ་དེ་ཡར་ཕུ་བཞག་ཆོས་འདི་ལ་ཕུ་བཞག་འཇང་ལ་ཡག་པོ་ཡོད་ས་རེད་ད། རེད་རེད། རྒྱ་གར་བཤད་གྲྭ་བཤད་ཡག་པོ་ཐེ་ཝན་ཡག་པོ་འདུག་ཐེ་ཝན་ཅིག་ཆར་ལོ། རྒྱ་གར་དེ་ན་ཀི་མན་རེད། ཨ་ཡ་དེ་ལ་ཞིག་ བློ་གསལ་ཡིན། བློ་གསལ་ཡིན། ཕྱི་ཟླ་7་པ་ལ་ཕར་འགྲོ་ཡིན་ན་མེད། ཕར་འགྲོ་ཡིན། ཚོགས་ཡིན་པ། དགའ་ལྡན། ཕྱི་ཟླ་7་པ་ལ་ཚོགས་ཡིན་པ། ཨ་ལེ་ལགས་སོ་ལགས་སོ། བློ་གསལ་ཡིན་སྐུ་དྲག་ཕྱིན་པ། ཨ་ལེ་ལགས་སོ་ལགས་སོ། རེད།